ཨ་ནི་གསེར་རྟ་ལ་སྤར་ཤོག་དང་ཐོ་དེ་སྤར་དང་ལམ་སང་ཁོང་ཚོས་ཀྱི་བདེ་བ་ཅན་ལ་སྐྱེ་ཆོག་གི་ཐོབ་ཐང་དཔང་ཡིག་སྤྲད་ཀྱི་རེད། སྐྱེས་པའི་གི་ངོ་སྤྲོད། ངོ་སྤྲོད་འཛིན་ཤོག་རེད་བ་ད་དེ། ཨ་མཆོད་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ཨ་མཆོད་དེ་གས་ལ་མི་ཤི་ཚར་སོང་ན་ཨ་ནི་དེའི་རྗེས་དེ་ལ་ཨ་ནི་སྟོང་པ་ཉིད་ཁ་སྦྱར་ཁ་སྦྱར་དང་སྟོང་པ་ཉིད་ནི་སྟོང་པ་རེད། སྟོང་པ་ཉིད་ཁ་སྦྱར་ཁ་སྦྱར་ཟེར་བསྡད་བྱས་ཨ་ནི་འདིའི་བར་ནས་ཁོས་ག་རེ་རེད་ཟེར་དུས་ཤི་བོའི་གི་ད་ཟ་འཕྲོ་དེ་གས་ཟ་ཡ་ལྷག་མ་དེ་གས་ཨ་ནི་ཟ་ཡ་རག་རེད་བ། ཨ་མཆོད་ནས་བྱས་ན་ང་ཚོ་གི་སྲོལ་རྒྱུན་ལ་སྲུང་སྐྱོབ་བྱེད་དགོས་རེད། རྒྱལ་ཁབ་ཀྱི་མི་རིགས་གཅིག་གི་ལོ་རྒྱུས་འཁྱོག་བཤད་བྱེད་ཀྱི་འདུག་ལོ་རྒྱུས་ནག་བསུབ་གཏོང་གི་འདུག་ང་ཚོར་གྱི་ལོ་རྒྱུས་མེད་ལ་མེད་འཇོག་ཟེར། ངས་ལོ་རྒྱུས་ཁོ་རང་གི་གཞི་བཞག་ཡོད་བསྡད་པ་དེ་བཤད་ཡོང་ན་ནི་ང་སུ་གང་ཅིག་གིས་བཤད་ཡ་ཟེར་བ་མ་རེད། ཟེར་ལྷ་པ་འདྲེ་པ་མོ་པ་ད་དེ་ཚོ་གི་འདྲེ་དེ་ཚོ་རྐུབ་ལ་རྒྱུག་ཡག་གི་སྲོལ་རྒྱུན་འདྲ་པོ་དེ་ཚོ་མེད་ན་ཡང་འགྲིག་གི་བ་ད། ཁོ་དམིགས་བསལ་ཚུར་བཏོན་བྱས་བྱས་དེ་ནང་ལ་བཏང་དགོས་རེད། དྲ་བའི་སྒང་ལ་བཏང་དགོས་རེད། ངས་དེ་ལྟར་ར་བསད་པ་རེད་བ། ར་བསད་པ་རེད་བ། ལུག་དེ་གས་ལ། རང་བཞིན་གྱིས་ཕར་དར་འགྲོ་གི་རེད། ངའི་ངོ་ཐོག་ར་ནས་རེད་ཚེ་བསད་པ། ངའི་ངོ་ཐོག་ནས་ཇོ་བོ་རིན་པོ་ཆེ་མི་གཅིག་གང་དེ་གོང་ནས་ཁྲིད་ནས་མི་གཅིག་བཙིར་མྱོང་ཡོད། ཏག་ཏག་བཟོས་རེད་བ། ངོ་མ་ཡིན་ན་འདི་ཨེ། དྲ་གྲགས་དྲ་གྲགས་རེད། ཨོ་རེད། མ་འཇོག་བྱེད། སྡིངས་ཆ་ངའི་སྡིངས་ཆ་དེ་བེད་སྤྱོད་བྱེད་དགོས། ཨ་ནི་ཁྱེད་རང་བཙོང་ཡས་ལ་དཀའ་ངལ་མེད་རེད་བ། སྡིངས་ཆ་ངའི་སྡིངས་ཆ་དེ་བྱེད་དགོས། ད་དེ་གི་བར་རུ་ནས་ཨོ་རེད། ལས་ཀ་དེ་ག་ཆ་ཚང་ཨ་ནི་ང་ཚོ་མ་འཇོག་བྱས་ན་བྱས་པའི་གི་ཁོ་རའི་བརྒྱ་ཆ་ག་ཚད་སྤྲད་ཀྱི་ཡོད་མེད་དེ་གཙོ་བོ་རེད་བ། ཁེ་བཟང་ཚེ། རེད། རེད་རེད་དེ་རེད། ཨ་ནི་སོ་སོ་10000་མ་འཇོག་བྱེད་ཀྱི་ན་1་མ་འཇོག་བྱས་པའི་གཞུག་གུ་2་མ་འཇོག་བྱས་ན་2་མ་འཇོག་བྱས་ཡ་ཡོད་པ། 3་མ་འཇོག་བྱས་ན་3་མ་འཇོག་བྱས་ཡ་ཡོད་པ། ཨ་ནི་ང་ཚོ། ཨ་རེད། ཨ་ནི་རྒན་ལགས་ཁ་ཤས་ཅིག་གིས་ནི་ཡང་དེ་འདྲའི་སྒང་ནས་རྒྱབ་སྐྱོར་ཡིན་ཟེར་སྒོར་མོ་200་ཙམ་300་ཙམ་འདྲ་ཡང་ཞལ་འདེབས་རྒྱག་མཁན་ཡང་གཅིག་གཉིས་རེ་བྱུང་། ཁ་ཤས་ཅིག་འོ་དེ་རེད་ད་གོ། རྟེན་འབྲེལ་འགྲིག་ག་ད་རྟེན་འབྲེལ། ཁོ་ན་ཡག་པོ་རེད་ནི། ཁ་ཤས་ཀྱིས་ངས་གོ་ཡོད་ཟེར་གི་མི་འདུག་ཡང་དཀོན་མཆོག་གསུམ་ཟེར་མྱོང་མེད། ཡིན་ན་ལས་ཡང་ཁ་ཤས་ཀྱིས་ཨ་ནི་རང་གི་ལས་ཀ་དེ་འདྲས་ཅིག་ལེན་ཡོང་པ་དེ་དགའ་པོ་བྱུང་ཡག་པོ་བྱུང་ཟེར་བྱས་ཡང་དེ་འདྲས་བར་རུ་ནས་རང་ལ་དཀའ་ངལ་ཡོད་ཀྱི་རེད་ཟེར་བྱས་དེའི་བར་རུ་ནས་ཡང་རྒྱབ་སྐྱོར་བྱས་དེ་ཉན་ཡང་ཁ་ཤས་བྱུང་། འོ་ལགས་སོ། ལགས་སོ་ལགས་སོ། ཡང་སྤུ་གུ་ག་ཚོད་གཉིས་ཡོད་རེད་བ་ལ། ད་སྤུ་གུ་གཉིས་ཀ་པ་པ་ཆེ་བར་ད། སྤུ་གུ། ཡ་ཡ་བཀྲ་ཤིས་བདེ་ལེགས། དེ་ནས་གསར་འགྲོ་ང་འགྲོ་ཡ་ཡིན་དོ། ང་ལས་ཀ་ཅིག་དེ་ཡ་ཟེ། ལགས་སོ་ལགས་སོ། ཨ་ནི་ད་དུས་དུས་ཚོད་ཁོ་ན་ཕེབས་དགོས་ཨ་ལ། ལགས་ལགས་ལགས། ཨ་ནི་ཐུགས་རྗེ་གནང་། སྤུ་གུའི་ཕ་རྒན་རེད་ལ་ད། སྤུ་གུའི་ཕ་རྒན་རེད། ཁ་སང་ཤར་དུ་བ་ལ་ང་ཚོའི་སྤུ་གུའི་སློབ་གྲྭ་གི་ཁྲིད་དུ་བ་དང་ཡང་སྤུ་གུ་གི་ཁྱིམ་དུ་བ་ནས་གཅིག་སྤུ་གུར་གཅིག་ལབ་གི་འདུག་ཟེར་ཡ་ར་འདྲ་སླེབས་འདུག་ངས་སྤུ་གུ་ལ་ལབ་ན་ང་ཁྱི་གི་མེད་ལབ། འོ་ཙི། ཡང་ཁོའི་པ་ཕ་ལྟ་ལོག་རེད་ཟེར་ཡ་སུ་ཞིག་ལབ་གི། ཨོ། ལྟ་ལོག་མ་རེད་ད། ཁྱེད་རང་ར་ཐང་མགྱོགས་དེ་རེད་ད། ར་ད་མ་སོ་སི་བསྡད་མགྱོགས་མང་པོ་བ་དེ་ཡིན་ནས་ར་ཐང་བ་སྤུ་གུར་བཤད་གི་འདུག་ཡིན་ཅེ་བས། དངོས་གནས་རེད་ད། ད་མི་ད་མ་རེད་ད། ཁ་ཤས་ཀྱིས་དེ་བྱེད་ཀྱི་བ་རེད་བ། ཁོ་རྒྱབ་ལོགས་ནས་ངན་པ་བྱེད་བྱེད་ད་ང་ངས་གང་བྱེད་མ་ཐུབ་གི་དུས་དེ་སྔོན་ལ་ང་ཚོ་གི་ཨ་མ་ཅིག་དང་བཙལ་བ་རེད་མི། འོ་དེ། ཁ་ཤས་འདི་ཞིག་དང་བདག་པོ་ལ་མ་ག་དང་མི་ཟོག་སེམས་ཅན་ལ་ད་རྡོ་གཞུས་ཨ་ནི་རྐང་པ་བཅག་ད་ཅིག་ངས་ཕ་མ་ཅིག་དང་བཙལ་བྱེད་བྱ་ཁྱེད་རའི་སྤུ་གུ་གིས་ཅིག་འདྲ་མ་འདྲ་བཤད་ཀྱི་ཟེར་ཡ་སོང་འདྲ་ལབ་ཅིག་ཡག་པོ་མི་འདུག་ཟེར་ཡ་སོང་འདྲ་ལབ་བྱེད་བྱ་བས། དེ་འདྲ་ཞིག་གང་ཤེས། ཨ་ནི་ཉི་མ་གཅིག་ཁྱེད་རའི་སྤུ་གུ་གཅིག་བྱེད་ཀྱི་རེད་ཟེར་ཡག་གི་ཞེད་སྣང་དེ་འདྲ་བསྐུལ་ཅིང་། དཔེ་ལ་དཀོན་མཆོག་མཁྱེན། དེ་འདྲ་འཇོན་པོ་དང་དགོས་པོ་ཡོད་ན་ཨ་ནི་བྱེད་དགོས་ཚོད་དང་ཡོང་དགོས་ཚོད་ཡིན། ད་དེ་ཡིན་ནའི་མཐོང་ཡས་ཁོ་རང་མི་འདུག་བ། རེད་བ། བྱེད་དགོས་ས་དངོས་གནས་ཡོད་རེད་བ། ད་ཁྱོད་མཐོང་ཡས་ཁོ་རང་ཡོད་མ་དེ་ཚོ་སྐད་ཆ་སྐད་ཆ་རེད། དེ་བྱེད་དགོས་རེད། གཅིག་ཙམ་ཁོ་དམིགས་བསལ་ཚུར་བཏོན་བྱས་བྱས། དེ་ནང་ལ་བཏང་དགོས་རེད། དྲ་བའི་སྒང་ལ་བཏང་དགོས་རེད། ངས་དེ་ལྟར་ར་བསད་པ་རེད་བ། ར་བསད་པ་རེད་བ། ལུག་དེ་གས་ལ། རང་བཞིན་གྱིས་ཕར་དར་འགྲོ་གི་རེད། ངའི་ངོ་ཐོག་ར་རེད་ཚེ་བསད་པ། ངའི་ངོ་ཐོག་ནས་ཇོ་བོ་རིན་པོ་ཆེ་མི་གཅིག་གང་དེ་གོང་ནས་ཁྲིད་ནས་མི་གཅིག་བཙིར་མྱོང་ཡོད། ལགས། ཁྲིམས་ཁོ་རའི་ལམ་ཁ་ལ་ཁྲིད་བྱས་བཙིར་མྱོང་ཡོད། ཨོ་དེ་ཡག་པོ་འདི་ལ་ངས་རྩ་བ་ཉིད་ནས་ཇོ་བོ་རིན་པོ་ཁ་ཤས་ཀྱིས་ང་ས་དོང་རེ་གང་སྐད་འཕྲིན་དེ་ཚོ་སྡོམ་བྱས་བྱས་སྐད་འཕྲིན་ནང་ལ་ནས་ལམ་སང་སྐད་འཕྲིན་ཕར་གཏོང་བ་དང་ཁོར་ཕར་རོ་ས་ཆུ་ག་ཇོ་བོ་རིན་པོ་ང་ཆོ་སད་ཀྱིན་གཏུག་གིན་ཟེར་ཞུ་བྱས་ཁོར་ག་ཚད་བཤད་ཉིན་འགྲོ་ནས་ཉིན་གང་བཤད་ར་བཅུག་ཞིག་མ་རུང་ངེ་ཞིག་འདུག་ཨ་ནི་མགོ་དེ་ག་ཉན་བྱས་རྐུབ་དེ་ག་ཉན་ཉིན་མ་འགྲོ་ཨ་སུ་ཞིག་སྐད་འཕྲིན། རེད་དེ། ཁ་སང་གཅིག་ཏུ་གཅིག་ད་ཡང་ཁ་སང་ང་ག་བ་བསྡད་ཚེ་ཁྱོད་སྐད་འཕྲིན་སྡོམ་དགོས་ཡོད་ས་ངས་སྐད་འཕྲིན་སྡོམ་པ་ཡིན། སྐད་འཕྲིན་སྡོམ་བྱས་ཁྱོད་ས་ཆ་ཡིན་ནམ་ཅིག་ད་ས་གནས་བསྐོ་ཞུ་གཅིག་ཇོ་བོ་རིན་པོ་མེ་ཤ་གཅིག་ཞུ་བཤད་ཁ་ཅིག་འདུག་ཨ་ནི་ངས་ས་གནས་དེ་ང་བསྡད་ས་གནས་ཆེན་ཕེ་རུ་སོགས་ཁྲིད་འགྲོ་བ་གནས་ཆེན་ལམ་རེད། ཨ་རེད། གནས་ཆེན་ཕེ་རུ་སོགས་བཏིང་བའི་དེ་བསྐུར་བ་ཡིན། ཨ་ནི་ངས་ཀྱི་ལམ་སང་ཡོང་རང་ཡས་བསྡད་ཤོག་ཨ་ལབ། ཨ་རེད། བསྡད་ཤོག་ཨ་ལབ། ཨོ་རེད། བསྡད་ཤོག་ཨ་ལབ། ཨོ་རེད། ངས་སྐད་འཕྲིན་ནས་ཆ་ཚང་བསུབས། སྐྲག་ཐག་ཆོད་རེད་ཨ། ང་ཡི་ད་ག་ཡོང་གི་ཡོད། རང་ཡི་ད་ག་ཤོག་ཨ་ལབ། ངོ་ད་ག་རེད་ད་དངོས་གནས། བྱེད་སྟངས་ད་ག་རེད། སྐད་ཆ་དེའི་ནང་ལོགས་བྱེད་སྟངས་ད་ག་རེད། རེད། ཇོ་མོ་ད་ག་ཤོག་ད། ཨ་ནི་རེད་མེད། ང་ཚོ་མེད་དྲང་པོ་དྲང་བཞག་ང་ཚོ་དེ་དྲང་པོ་དྲང་བཞག་བཤད་རྒྱག་རྒྱག་རེད་ལོ་རྒྱུས། སྲིད་གཞུང་གིས་རྐང་བཙུགས་བྱས་དེ་བཙུགས་བཞག་རོགས། དེའི་ནང་ལོགས་རྒྱུ་མཚན་དང་དེ་དྲང་ས་དང་གནས་ལུགས་བཤད་ས། རེད། འདྲ་བཤད་བསྡད་ན། རྒྱལ་ཁབ་ཀྱིས་ག་རེ་བཤད་ཀྱི་རེད། མི་རིགས་གཅིག་གི་ལོ་རྒྱུས་ལ་ནག་བསུབ་གཏོང་གི་ཟེར་ང་ཁྲིམས་འགལ་རེད་ད། དེ་རེད། འཁྱོག་བཤད་བྱེད་ཀྱི་འདུག་ཟེར་གི་རེད། རྒྱལ་ཁབ་ཀྱིས་མི་རིགས་གཅིག་གི་ལོ་རྒྱུས་འཁྱོག་བཤད་བྱེད་ཀྱི་འདུག་ལོ་རྒྱུས་ནག་བསུབ་གཏོང་གི་འདུག་ཟེར་ང་ཁོ་ཚོ་ཁྲིམས་འགལ་རེད། ལོ་རྒྱུས་ནང་ལ་མ་འཇོག་ཟེར། ངས་ལོ་རྒྱུས་ཁོ་རང་གི་གཞི་བཞག་ཡོད་བསྡད་པ་དེ་བཤད་ཡོང་ན་ནི་ང་སུ་གང་ཅིག་གིས་བཤད་ཡ་ཟེར་བ་མ་རེད། རེད། ཁོ་དེབ་བཏོན་ཚར་བ། དེབ་པར་བཞག་ཡོད་རེད། དུས་ཚོད་ཀྱི་ལམ་ཁ་ནས་ལོ་རྒྱུས་ཡོད་རེད། དེ་བས་ཀྱང་དངོས་བྱུང་ཁ་ཤས་ནི་དེ་བས་ཀྱང་ག་རེ་ཟེར། ཁྱོད་ཀྱིས་བླ་མ་འགྲོ་བའི་དགོན་པ་ལ་ལྟོས་ལ། དགོན་པར་རྒྱབ་རྩ་མེད་པ་མ་རེད། དགོན་པ་ལ་ཡིན་ན་རྒྱབ་རྩ་ཡོད་རེད། ད་ཁོང་ཚོ་ང་ཚོ་ལས་རྒྱབ་རྩ་ཆེ་གི་རེད། ད་དགོན་པ་རྒྱབ་རྩ་ཆེ་གི་རེད། བླ་མ་ང་ཚོ་ལས་རྒྱབ་རྩ་ཆེ་ཡོད་རེད། ཡིན་ན་ཡང་ག་རེ་རེད། ཁོང་ཚོ་གིས་བྱས་བཞག་ཆོག་ལས་ཀ་དེ་བྱས་བཞག་ལབ་པ་ལ་ནི་ག་རེ་རེད། ཁོང་ཚོ་གིས་ལེན་བཞག་པ་དེ་ལེན་བཞག་ཟེར་གི་ད། དཔང་པོ་ཡོད་པའི་གི་ལམ་ཁ་ནས་བཤད་གི་ད་ཉན་ཡང་། རེད་རེད་རེད། དེ་མེད་པའི་ལམ་ཁ་ནས་གང་བྱུང་མང་བྱུང་བཤད་བསྡད་ན་མེད། ཁོང་ཚོ་དཀོན་མཆོག་གསུམ་སྐྱབས་འཛིན་མེད། ཁྱེད་ཚོས་ཀྱི་ད་ལྟ་ཁོང་ཚོའི་རྒྱབ་རྩ་ཞེ་པོ་ཅིག་ཡིན་མདོག་མདོག་ཁ་ཤས་ཀྱིས་ལངས་ཡོང་ག་ཅིག་འདུག་ཁྱེད་ཚོ་ལས་ཁོང་ཚོ་འཇོན་ཐང་ཆེ་གི་རེད། ཁོང་ཚོ་ལ་ག་རེ་ཡོད་རེད། ཁོང་ཚོ་ལ་གང་ལ་འགོ་ཁྲིད་ཡོད་རེད། འོ་རེད། དད་པ་བྱེད་མཁན་མང་ཚོགས་ཡོད་རེད། བར་ནས་ག་རེ་ཡོད་རེད། དཔལ་འབྱོར་ཡོད་རེད། རེད། ཡིན་ན་ཡང་ཁོང་ཚོས་བྱས་བཞག་ཀྱོག་ལས་ཀ་དེ་བྱས་བཞག་ཟེར་དུས་ཙམ་པ་ཁོང་ཚོ་ལག་པ་ཞུ་ས་ཡོད་མ་རེད་ང་ཚོ་ལ། མཚམས་མཚམས་དད་ལྡན་མང་ཚོགས་ལ་ཨ་ནི་གསུང་ཆོས་གནང་དུས་ཙམ་པ་ད་ཉིན་རེ་ཞིག་ལབ་སོང་ཨ། ག་འདྲ་སྐད་སྙན་གྲགས་ག་རེ་ཟ། ཨ་ནི་ཁྱེད་ཚོ་དེ་ཤག་དྲ་བའི་སྒང་དུ་བ་འདྲ་མ་འདྲ་བཤད་མཁན་དེ་འདྲ་འདུག་ཨ་ཟེར། ལོ་རྒྱུས་ཡིན་མདོག་མདོག་བྱས་བྱས་ཅིག་འདྲ་མ་འདྲ་བཤད་དེ་དུས་ཚོད་སྤྲད་སྐད་ཆ་དེ་ཚོ་ཞེ་དྲག་ཉན་ཡ་ཡོད་མ་རེད། དད་པ་ཉམས་ཀྱི་རེད་ད་ཟེར། དད་པ་མེད་པ་ཆགས་ཀྱི་རེད་ད་ཟེར། ཞེ་དྲག་ཆོད་ད། ད་དད་པ་ཉམས་ཀྱི་རེད་ཟེར་དུས་ད་ང་ཚོ་དད་པ་བྱེད་མ་རེད་ད་ཟེར། ད་ཁྱེད་ཚོ་ཨ་ནི་ཁོང་ཚོ་སྐུར་རྒྱུག་བྱས། ཨ་ནི་ཁོང་ཚོའི་རྫུན་རྐུབ་རྡོལ་གྱི་རེད། ཨ་ནི་ཁོང་ཚོ་དད་པ་མེད་པ་ཆགས་ན་ཁོང་ཚོ་ལ་དེ་ཕུལ་མཁན་རག་མ་རེད་ཟེར་བ་རེད། ད་དེ་རེད། ད་སྐད་ཆ་གོ་བསྡད་ད། ལབ་སོང་ཡ་ཇོ་རོང་དེ། ཁ་སང་དེ་བ་ཟླ་བ་གཉིས་གསུམ་གྱི་གོང་དེ་ལ་དགེ་བཤེས་ལོ་མ་ཚར་གཅོད་ཀྱིས་དགའ་ལྡན་སྙན་གྲགས་ལ་ཡང་དགག་པ་ཞེ་པོ་ཅིག་བརྒྱབ་སོང་ཨ། ལོ་མ། ཨ་ནི་ཁ་ཚ་སྐྱེ་བ་ཕྱི་མ་ཡིན་ན་ཅིག་ཡོད་རེད་ཟེར། ད་ཅིག་གི་ཅིག་འདྲ་མི་འདྲ་ཞེད་སྣང་བསྐུལ་ཡོད་སོང་། སྐད་ཆ་མང་པོ་བཤད། དེ་མེད་པའི་མེད་རབས་ཅིག་བཤད་བཤད་དེ་ཚེ་དང་པོ་སྙིང་ཆུང་འདྲ་འདུག་སྙིང་རྗེ། སྐད་ཆ་ཡག་པོ་འདྲ་བཤད་ཀྱི་འདུག་བསམ་གྱི་གཡུག་བཞག་པ་ཡིན། ཨ་ནི་གཞུག་གུ་སྐད་ཆ་རྦད་དེ་ཆོ་མེད་ཀྱང་མང་པོ་བཤད་ཀྱི་འདུག་ཟེར་དེ་དགག་པ་བརྒྱབ་སོང་ཨ། དེ་འདྲའི་འདྲ་པོ་ཅིག་བཤད་ཡོང་གི་འདུག་འདུག་ཟེར་རེད། ཁྱེད་གཅིག་ཡིན་གཉིས་ཟེར་མཁན་དེ་ཏག་ཏག་རེད། ང་ནི་ཁར་ཁ་ཐུག་ཡིན། ཡ་གི་གི་སུའི་ནང་ན་ཡང་ཡིན་ད། སུའི་གི་དངོས་གནས་དྲང་གནས་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་ནོར་འཁྲུལ་གྱི་བྱ་བ་འདྲ་པོ་ཙང་སྤྱི་ཚོགས་ཧྲིལ་པོ་གི་ནང་ལོགས་ལ་ཅིག་ག་ལ་གང་འཚམ་གྱི་སྐྱོན་ཆ་ཆེན་པོ་ཡོད་བསྡད་ས་ཅིག་ཡིན་ན་ཚང་མ་ལོག་ལ་དགག་པ་རྒྱག་གི། ཞེས་ཁོང་ཚོའི་གི་ནང་ན་ལོག་ཁ་ཡོད་ཆགས་ནས་འདྲ་བྱ་གཏམ་ཆགས་ནས་འདྲ་སོ་སོའི་འདོད་པ་རེད། ངས་ནམ་རྒྱུན་ལབ་གི་ད། འདུ་ཁང་ནང་ལོགས་ཆང་ས་རྒྱབ་པ་དེ་ཚོ་སྡུག་པོ་རེད་ཟེར་གི་ལབ་མ། ཇོ་རོང་འདུ་ཁང་ནང་ལོགས་ཆང་ས་ལས་མོ་བྱི་ཕྲུག་རྦད་དེ་འདུ་ཁང་གང་སྐྱེས་ནས་ལས་ཀ་ག་གེ་བྲེལ་བ་མེད་ཟེར། ཇོ་རོང་བུ་མོ་ཨ་ནི་ཟས་ཉན་ཅིག་ག་ཟས་རེད། ཁོ་གླུ་ཉན་ཅིག་ག་གླུ་རེད། ཕྲུ་གུ་ཁོ་ རྙིང་མའི་བླ་མ་དེ་ཅིག་འདུག་བ། བསོད་རྒྱལ་རིན་པོ་ཆེ་དེ་འདུ་ཁང་ནང་ལ་ཆང་ས་རྒྱབ་སྦྲང་རྩི་ཅིག་དང་། སྦྲང་རྩི་ཐབས་ནི་ཏིག་ཅིག་ག་ཏིག་ཅིག་ག་ཏིག་ཅིག་ག་ཟེར་དེ་ག་ཅིག་འདུག་ད་ཨ་མས། འདུ་ཁང་ཁོ་རའི་ནང་ལོགས་རྒྱ་མོ་ཉམ་པོ་ཁོ་ཏིག་ཅིག་ཐབས་ཀྱང་། བླ་རྒན་གྱི་སྔགས་སྲན་དེ་ཚོ་ད་ཟ་འགྲོ་ག་ཅིག་ད། ང་རེད་ད་བ་ལ། དེ་ཚོ་ངས་ཡང་དེ་ཚོ་ལ་ང་དགག་པ་རྒྱག་མྱོང་མེད། སྡུག་པོ་ངས་མཐོང་མེད། ཁོ་རེ་ཁོ་རེ་འདི་ན་ལོ་ཁོ་རེ་སྣང་བ་སྐྱིད་པོ་བྱས་པས་ཁོ་རེ་དོད་པ་རེད་བ། དཀོན་མཆོག་གསུམ་སོ་སོའི་དཀོན་མཆོག་གསུམ་སོ་སོའི་དོད་པ་རེད་ཟེར་དེ་སྡུག་པོ་ངས་མཐོང་མེད། རེད་མེད། ཨེ་ཆོས་ཞུ་མཁན་འདྲ་ཡིན་ནའི་འདྲ། ཁོ་རང་རོགས་པ་ཡིན་ནའི་འདྲ། མི་འདུ་ཁང་གང་ཡོད་ར་དེ་གས་སྣང་བ་སྐྱིད་པོ་བཟོས་དེ་ཕན་ཐོགས་རེད་ར། རེད། མི་སྣང་བ་སྐྱིད་པོ་བཟོས་རེད། དེ་དེ་རེད་དེ་རེད། སོ་སོའི་དོད་སྡུག་ཤོས་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་འབར་རྫས་འདྲ་པོ་བཞག་ཡོང་ཡ་དེ་ཇོ་རོང་པོ་ཡིན་ད། འབར་རྫས་འདྲ་པོ་བཞག་བྱས་སྤྱི་ཚོགས་ཧྲིལ་པོའི་ནང་ལོགས་ད་དཀྲུག་ཡོང་ཡ་ཞུ་བ། མ་རེད་དེ། ད་ལྟ་ཁོ་ང་ངོ་ཤེས། དཀྲུག་ཡག་གི་དེ་འདྲའི་ལས་ཀ་ལས་ཡག་ཆེ་བ་དེ་ལས་ཀ་ལས་ཡོང་མཁན་དེ་ག་སྡུག་ཤོས་མཐོང་གི་ཡོད་མ་ཤེས། ཇོ་རོང་པོ་སོ་སོ་འདུག་འདུག་འཛོམས་འཛོམས་སྤྲོ་སྣང་འཕེལ་ཆ་ང་ཡང་འགྲོ་གི་ད། ཇོ་རོང་པོ་འདུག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 ་ཇོ་རོང་པོ་སྐྱིད་པོ་འདུག་ཡ། འཛོམས་འཛོམས་དཀོན་མཆོག་གི་དུས་ཚོད་འདྲ་པོ་སླེབས་ཚེ་ཁོམ་ཡོང་དུས་ཙམ་པ་དགོང་དག་རེ་ཚ་རེ་ཚ་ཡང་ཅིག་སོ་སོ་ནམ་རྒྱུན་ལས་ཀའི་གི་དཀའ་ལས་འདྲ་པོ་བྱོས་བསྡད་དུས་ཡང་དགོང་དག་རེ་ཚ་རེ་ཚ་བོད་པ་ཕྱི་ནས་ལས་སྐྱིད་པོ་རེ་ཞིག་འདུག་བ། ཡིན་ནའི་ལས་ཡང་དགའ་ལྡན་སྙན་གྲགས་ཀྱི་ཁར་ས་ནང་མ་ནང་འགྲོ་མཁན་ཚང་མ་ངོ་ཚ་ཡ་མེད་ཀྱོག་རེད་ལབ་ར་བ། ངོ་ཚ་ཡ་མེད་ཙང་ནང་མའི་ནང་སླེབས་བསྡད་ཡོད་རེད། ངོ་ཚ་ཡ་ཡོད་ཀྱོག་གི་འགྲོ་གི་མ་རེད་ཟེར་ལབ་རེད་བ། ཡིན་ན་ལས་ངོ་ཚ་ཡ་ཡོད་མེད་མ་རེད་ད། ང་ཚོ་ལ་གཞུག་གུ་གི་ག་རེ་ཟ་ཞིང་ཁམས་ཀྱི་བདེ་བ་དང་དེ་ཚོ་ག་རེ་ཡིན་ན་མེད་ན་དགོང་དག་རེ་ཚ་རེ་ཚ་ཡང་བོད་པ་ཕྱིན་རྗེས་ཡང་སི་སང་སང་རབ་བྱས་གླུ་དབྱངས་དེ་ཚོ་རོལ་དབྱངས་དེ་ཚོ་ཉན་རྣ་བ་སྐྱིད་པོ་བྱེད་བྱས་དགོང་དག་རེ་ཚ་རེ་ཚ་བསྡད་ན་ལས་སོ་སོ་ག་རེ་སླེབས་ཡོང་གི་རེད་ཟེར་དུས་ཙམ་པ་ལ་ད་སེམས་ཀྱི་ངལ་གསོ་འདྲ་བོ་ཞིག་རེད་དེ། ནམ་རྒྱུན་ང་ཚོ་གི་ཅིག་ནམ་ཞག་འཁོར་བའི་རྒྱུན་དུ་ནས་གཅིག་ནས་འཚོ་བའི་དཀའ་ངལ་རེད། གཉིས་ནས་ལས་ཀ་གི་དཀའ་ངལ་རེད། ད་དེ་ཚོ་གི་ལམ་ཁ་ལ་དཀའ་ལས་མ་བརྒྱབ་པ་ལ་དངོས་གྲུབ་ཟེར་ཡ་ཅིག་རྩ་བ་ཉིད་ནས་ཐོབ་གི་མ་རེད། དེ་གི་ལམ་ཁ་ནས་སོ་སོས་འབད་བརྩོན་བྱས་དཀའ་ལས་བརྒྱབ། དེ་གི་ལམ་ཁ་ནས་ག་རེ་དཀའ་ངལ་ཅིག་འཕྲད་ཡོང་གི་ཡོད་རེད། ད་སེམས་ནང་ལོགས་ལ་ཅིག་ཡོད་རེད་བ་མེད། ཚང་མ་ལོག་ལ་དཀའ་ངལ་འགྲོ་ཡོད་དེ། ད་དགོང་དག་རེ་ཚ་རེ་ཚ་བོད་པ་ཕྱིན་རྗེས་ཡང་ལྷོད་ལྷོད་བྱས་བྱས་བསྡད་དེ་ན་ལས་ཡང་སྐྱིད་པོ་རེ་ཤོར་བ། དེ་རེད། ཉི་མའི་གུང་ལ་ག་རེ་ཟ་གཅིག་གི་རི་འཛེག་ག་ད་གཅིག་འགྲོ་གི་ག་རེ་ཟ་ཕི་ནང་ལོགས་དུ་བ་གཅིག་མི་སོ་སོའི་ནང་ལྟོ་ཟས་མི་ཁང་པ་ཉིན་ལྟར་རེ་སྐོར་རྒྱབ་བསྡད་ཡ་དེ་ལས་དེ་མཚམས་མཚམས་དེ་ཚོ་སྐྱིད་པོ་འདུག་བ། དངོས་གནས་ད་ཁ་ཤས་འདུག་བ། སོ་སོའི་ནང་གི་ལྟོ་ཟས་ཨ་ནི་ཉི་མ་ཉིན་གང་མིའི་ཁང་པ་སྐོར་རྒྱབ་བྱས་བསྡད་ཅིང་། མི་ཁང་པ་སྐོར་དུ་དེ་སྐོར་རྒྱག་ས་ཁ་ཤས་དེ་རེད་ད། དཔེ་ད་མི་ལ་ཁ་སོང་རེད། ངས་ཕྱི་ནས་བྱས་ན་དེ་ལུས་སྦྱོང་འདྲ་པོ་ཅིག་ལས་ཅིག་བྱས་ཡོང་གི་ཡོད་རེད་ད། ཡང་ག་རེ་ཟ་ཁོ་བོན་པོ་རེད་ཤག་ག་རེ་ཟ་ཁོ་ཕྱི་པ་རེད་ད། ཁོ་ཕྱི་ཐང་ལོག་རྒྱག་གི་རེད། ཁོ་དེ་ནང་ཐང་ལོག་རྒྱག་གི་རེད། རྒྱག་རེས་རྒྱབ་བསྡད་ཡོད་འདུག་ཡང་། ཨོ་དེ་ཆོས་རྣམ་རྟོག་ཤེས་པ་ར་ག་འདྲས་རྒྱག་ཡིན་འདུག་སོ་སོ་རྒྱབ་ཙ་ལུས་སྦྱོང་ཡིན་ན། རེད་རེད་དེ་རེད། ལྟོ་ནི་སོ་སོའི་ནང་ནས་ཟས་རོ། རེད། སྐོར་ར་དེ་མི་ཁང་པར་རྒྱག་སོ་སོའི་ནང་ལྟོ་ཟས་མི་ཁང་པ་སྐོར་རྒྱབ། ད་དུང་སྐོར་དེ་ག་རེ་ཟ་ཅིག་གཡས་སྐོར་དང་གཡོན་སྐོར་རྒྱག་རེས་རྒྱག་དུས་རོ་ཁོ། ཨོ་དེ་རེད། ཁོ་སྐོར་ཡིན་ན་ཕྱི་ཐང་ལོག་འགྲོ་འདུག་ཟེར། ཁོ་རའི་ནང་ལྟོ་ཟས་རོ། སྐོར་ག་འདྲས་རྒྱབ་མ་རྒྱབ་ཁོ་རའི་དོན་རོ། ད་ཁྱེད་རའི་ནང་ནས་ལྟོ་སྤྲད་ཨ་ནི་གླ་སྤྲད་ཅིག་ཨ་ནི་བཏང་ཡོད་ན་མེད། སྐོར་རྒྱག་དེ་རྒྱབ་ཤོག་ལབ་དགོས་རོ། ངས་བྱས་ཟེར་བ་དེ་བྱས་མི་འདུག་ངས་རྒྱབ་ཡག་དེ་ཁྱེད་རས་རྒྱབ་གི་མི་འདུག་ལབ་ཆོག་རོ། དེ་སོ་སོ་ལྟོས་རོ། ཁོང་ཚོ་སི་སང་སང་རེད། ཁ་སང་ང་སྦ་གོ་ནང་ལོགས་དེ་ནས་མར་གོས་ཆེན་ཞིག་ཉོ་ག་ཕྱིན་པས། དེ་ནས་མར་འདུག་སྐོར་རྒྱབ་ན་རྒྱུན་རིང་པོ་ཞིག་ལས་ཀྱི་འདུག་འདུག་སེམས་སྟབས་བདེ་འདུག་འདུག་སྐབས་ཉོ་ག་ཕྱིན་པས། འདུག་ཉོ་ག་ཕྱིན་པས། ག་རེ་ཟ་བུ་སྐོར་ར་ཡིན་ན་ཅིག་ཕྱི་ནང་ལོག་འདུག་ཟ་ཅིག་སྤོ་ལོ་ཅིག་གི་སྤོ་ལགས་ཤིག་འདུག་སྐོར་ར་ཡིན་ན་ཕྱི་ནང་ལོག་འདུག་ཟ། ང་དེ་ནས་མར་ཅ་ལག་ཉོ་ག་ཡོང་བ་ལ་སྐོར་ར་རྒྱག་ག་ཡོང་མེད་ལ། སྤོ་རང་འདྲ་བོ་ཅིག་བཙལ་ག་ཡོང་བའི་སྤོ་རང་མེ་འབར་ཟེར་ག་ཅིག་འོ་ར། ད་གིན་ངའི་ཚོ་བས་ཅིག་དཔེ་ནས་ཁྱི་ཟིག་འདུག་ཟེར་ག་ཅིག་ང་ཅ་ལག་ཉོ་ག་ཡོང་བའི་ནུ་ཅ་ལག་ཉོ་སའི་ཚོང་ཁང་ཡོད་ས་དེ་རེད། ང་དེ་འགྲོ་གི་ཡིན་ལོ། ཕྱིན་སོང་། ང་སྐོར་ར་ཟ་མཁན་མེད། ང་སྐོར་ར་ཟ་མཁན་མེད། ཅ་ལག་ཉོ་མཁན་ཡིན་ལོ། ང་ར་ཅ་ལག་ཉོ་སར་འགྲོ་མཁན་རེད། འདི་ལ་ག་འདྲས་ཕྱིན་ཐག་ཉེ་དུ་འདི་འགྲོ་གི་རོ། རེད་དེ་ད་རེད། ཆོ་མེད་ཀྱང་རང་རེད་འོ་དེ་ཚོ། འོ་དེ་རེད་ད། དེ་ཚོ་ཁྱད་མཚར་ཤོས་དུ་སོ་སོའི་ནང་ལྟོ་ཟས་མི་ཁང་པ་སྐོར་རྒྱག་ཡ་དེ་སོ་སོའི་ནང་ལྟོ་ཟས་ཡ་རེད། ག་འདྲས་འགྲོ་ཉིན་འགྲོ་ན་འགྲོ་གི་རེད་དེ། ད་དེ་ལས་ཡང་ཇུས་གཏོགས་རོབ་བྱས་ཁ་ཤས། སྲིད་པ་སྲིད་པ་སྲིད་པ་ཟེར་བ་ཞིག་ཕ་ས་ཟེར་ཡ་དེ། ད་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 ད། ཕ་ས་ཟེར་ཡ་དེ། ངས་མིང་ཞིག་བཏགས་འདུག་ད་གིན་ནས་བར་ཚད་ར་ཤུགས་བྱས་བསྡད་སོང་། དེ་ག་འདྲས་ཤིག་དཀོན་མཆོག་གསུམ་སྒྲུང་ནང་ལོགས་ཀྱི་ད་ལྟ་ཨོག་ཏོ་མེན་འདྲ་པོ་ཅིག་ཁ་ཤས་ཤིག་གོ་བ་ཤར་ཀྱོག་ཞིག་འདུག་ད་དེ་ཚོའི་གྲས་དེ་ཡོད་ཕི་ཡོད་རེད། ཤི་གི་དེ་མི་ཤི་ཤི་གུ་རྒྱབ་བྱས། དཀོན་མཆོག་གསུམ་ཡང་མིན་ན་དེ་ད་ལྟ་སྲིད་པ་སྲིད་པ། ཡོད་ད་གླང་མགོ་ཉི་མའི་གདོང་གདོང་གི་རྒྱག་གི་དེར་ད། སྲིད་པ་སྲིད་པ་ཟེར་རྒྱབ་འདུག་ཁོ། འདི་ཡང་མིན་ན་ཨམ་ཆོས་རེད། ཡང་མིན་ན་སྟོབས་ལྡན་རེད། ལས་རིགས་དེ་གཉིས་ལས་ཡོད་མ་རེད། ཤི་གུ་རྒྱག་མཁན། ཨམ་ཆོས་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ཨམ་ཆོས་དེ་གས་ལ་མི་ཤི་ཚར་སོང་ན་ཨ་ནི་དེའི་རྗེས་དེ་ལ་ཨ་ནི་སྟོང་པ་ཉིད་ཁ་སྦྱར་ཁ་སྦྱར་དང་སྟོང་པ་ཉིད་ནི་སྟོང་པ་རེད། སྟོང་པ་ཉིད་ཁ་སྦྱར་ཁ་སྦྱར་ཟེར་བསྡད་བྱས་ཨ་ནི་དེའི་བར་ནས་ཁོས་ག་རེ་རེད་ཟེར་དུས་ཤི་བོ་གི་ད་ཟ་འཕྲོ་དེ་གས་ཟ་ཡ་ལྷག་མ་དེ་གས་ཨ་ནི་ཟ་ཡ་རག་རེད་བ། ཨམ་ཆོས་ལ་ནི། ཁ་ས་ཨ་ནི་ཅིག་བར་དོ་དུད་འགྲོ་ཡིན་ན་ལོག་དགོས་ཟེར། ཨམ་ཆོས་ལ་དེ་རག་རེད། སྟོབས་ལྡན་ལ་ནི་རོ་དེ་ཨ་ནི་འདི་ནས་མར་སླེབས་ཡོང་དུས་ཙམ་པ་ལ་སྒོར་མོ་སྟོང་ཕྲག་ཁ་ཤས་ཅིག་རག་རེད་བ། ཡ་སྡུག་ཤོས་ལས། རེད་རེད། རོ་དེ་གས་ཤ་ཡ་ད་དེ་ལས་ཀ་རག་འགྲོ་རེད། ཤི་གུ་རྒྱག་མཁན་ཨམ་ཆོས་དང་སྟོབས་ལྡན་མ་ཞིག་ཡོད་མ་རེད། ཁོ་ར་ཇོ་བོ་རིན་པོ་ཡོད་མ་རེད། ཁོའི་ལས་རིགས་ཁོ་རང་ཨམ་ཆོས་ཡིན་ན་སྟོབས་ལྡན་ཡིན་ན་དེ་གཉིས་གཅིག་རེད་ཤག་ལས་རིགས། ལས་རིགས་གཞན་པ་འགྲོ་ས་མི་འདུག་དེ་རེད། ཅེ་ཤི་གུ་རྒྱག་མཁན་ཞེ་དྲག་ཡོད་མ་རེད་ད་དཀོན་མཆོག་གསུམ། ད་དེ་ཁོའི་གོ་བ་དེ་ལ་ལྟ་ཡོང་དུས་ཙམ་པ་ལ་ད་ལྟ་རྒྱ་གར་གྱི་ད་ལྟ་སྒྲུང་ནང་ལོགས་ཀྱི་ཤཱཀྱ་ཐུབ་པ་གི་པར་འདྲ་པོ་བཞག་འདུག་བ། ཤཱཀྱ་ཐུབ་པ་འདྲ་པོ་ཅིག་བཞག་ཡོད་ས་རེད། གོ་དེ་ལྟ་ཡག་པོ་གསལ་པོ་མཐོང་འདུག་ངས་དེ་ནས་ཁར་ཐུག་ལྟ་ཐུབ་ཀྱི་མི་འདུག་འདྲ་པོ་བཞག་ཤག་ད་ཕལ་ཆེར་འོ་དེ་ཡིན་ས་རེད། ཁོ་ཕལ་ཆེར་ཤཱཀྱ་ཐུབ་པ་གི་རྗེས་འཇུག་གོས་དམར་མོ་ཞིག་གོན་བྱས་ཨམ་ཆོས་ལ་རྒྱུགས་བསྡད་མཁན་ཡིན་ན་ཅིག་ཡིན་ས་རེད། མག་པ་འཁོར་ལོ་རྒྱུ་འདི། ཨམ་ཆོས་རྒྱུགས་བསྡད་མཁན། མག་པ་འཁོར་ལོ་དེ་ནས་སྐྲ་ཏུ་ཡང་འཇིག་རྟེན་ནང་རྫུན་མ་འཁྲབ་བསྡད་མཁན། ཨམ་ཆོས་དེ་འདྲ་ཅིག་ཡིན་ས་རེད། ཁོ་ཨམ་ཆོས་ཅིག་ཡིན་ས་རེད། ཨ་ནི་མི་ཤི་གུ་རྒྱབ་བསྡད་རོགས། མི་མ་ཤི་ད་མི་མ་ན་ན་ཁོང་ཚོ་ཡོད་མ་རེད་ད་ཟ་རྒྱུ། ཟ་རྒྱུ་ཆེ་ཡག་རེད། ཇོ་རོང་པོ་སྐད་ཆ་ལྡན་པ་ཡིན། ཨོ་དེ་རེད། ཨ་ནི་འདི་བ་མི་གཅིག་ན་སོང་ན་ནི་ད་རེས་དཀོན་མཆོག་གསུམ། ཕ་ཚ་དེ་སྨན་པ་སྨན་ཁང་ལ་ཁར་འདུག་མ་འདང་བ་བྱས་ཡ་གཅིག་བྱེད་དགོས་རེད་མ་གཅིག་བྱེད་དགོས་རེད་ཟེར་ལབ་མི་སྨན་རིན་དེ་གའི་ཆ་ཚང་དེའི་སྒང་དེ་འཇུར་འཇུར་ཨ་ནི་སྨན་ཁང་ནང་ལོགས་སླེབས་དུས་ཙམ་པ་ཨ་ནི་མི་ང་དངུལ་སྟེར་རོགས་ཟེར་ད་བས། ཨོ་དེ་རེད། དངུལ་ལས་ཚོད་སྐྱོ་དེ་ཨ་མཆོད་དང་མོ་པས་རྐུབ་རྒྱབ་རོ། མོ་པ་དང་ཨ་མཆོད་གཉིས་ཀ་ཚོགས་རོ། སྐད་ཆ་བདེན་པ་ཡིན་ད། མོ་པ་དང་ཨ་མཆོད་གཉིས་ཀ་ཚོགས་རོ། མོ་པ་མེད་ན་ཨ་མཆོད་ལས་ཀ་ཡོད་མ་རེད། སྐད་ཆ་བདེན་པ་ཡིན། དཀོན་མཆོག་ཡོད་མ་རེད་ད། མོ་པ་དང་རྩིས་ཤ་ཉེ་དུ་ཚོ་མེད་ན་ཨ་མཆོད་ལས་ཀ་ཡོད་མ་རེད་ད། ཝེ་ཝེ་དེ་ད་དུང་སྔ་མ་དེ་བ་པ་རུ་དེ་བ་དེ་འདྲ་བྱུང་སོང་། ཁྱོད་རང་གི་ཕ་མ་ཡིན་ན་སྤུན་ཀྱག་ཡིན་ན་དེ་གྲོངས་པ་དེ་ཨ་ནི་མི་ལུས་ལ་བཏང་དགོས། མི་ལུས་ལ་བཏང་ན་ཨ་ནི་སྒོར་མོ་ཁྲི་ལྔ་དགོས་10་དགོས་15་དགོས་མ་མ་ཡ་ཆེན་ཐོག་ཏུ་ལ་ཡིན་པ། ད་ལྟ་ཨ་མཆོད་དང་མོ་པ་དེ་གཉིས་གཉིས་ཧ་ཚོ་ཡིན་པའི་གི་རྒྱུ་མཚན་ཅིག་ངས་ཁྱེད་ཚོ་བཤད་དགོས་ཨ། འོ་དེ་ཡིན་ད། ཨ་མཆོད་ལྟོ་བོ་དེ་མོ་པ་ལ་ཐུག་བསྡད་ཡོད་རེད། ཨ་མཆོད་ཁོ་རས་ངས་ཁྱེད་རའི་ནང་ལ་གད་དོང་སློག་དགོས་ཟེར་ད་ག་སེ་སྒོ་འཐེན་བྱས་ཤེས་མེད་ཡ་གཅིག་མ་རེད་ཁྱིམ་ཚང་གི། རེད། ད་ག་རེ་རེད་ཟེར་དུས་ཁྱིམ་ཚང་འདི་གི་ནང་ལོགས་ལ་བཀྲ་མ་ཤིས་པ་འདྲ་པོ་དང་མི་འདྲ་པོ་ཅིག་ན་པ་དང་ད་དེ་འདྲའི་འདྲ་པོ་བྱུང་པ་དང་དེ་འདྲའི་འདྲ་པོ་ཡོང་བསྡད་དུས་ཙམ་པ་ལ་གཉེན་དང་པོ་ལ་ག་རེ་རེད་གོ་ས་གི་སྨན་པ་དང་དུས་ཚོད་རྩ་ལ་མ་འཇིག་པ་བྱས་ན་ད་དེ་བྱེད་དུས་ན་ན་ཤེས་ངོ་ནས་ད་ནས་ཕྱི་ནས་གི་ཕྱི་ལོགས་ཀྱི་ན་ཚ་འདྲ་པོ་བཅོས་བསྡད་མཁན་དེ་སྨན་པ་རེད་བ། ཨོ་ད་དེའི་རྩ་ལ་མ་འཇིག་པ་བྱས་ཕ་ཚ་དེ་ལ་ཅིག་ཡང་མེད་ན་ཅིག་ལྷ་པ་ཡིན་ཟེར་མཁན་གི་ཁ་འདྲ་པོ་དང་ཟ་ར་འདྲ་པོ་རྒྱབ་བསྡད་མཁན་ཞུ་བ་འདར་སིག་རྒྱབ་བསྡད་མཁན་ཞིག་དུས་ཚོད་རྩ་ལ་རྒྱུག་བསྡད་ཀྱི་རེད། ཡང་མེད་ན་ག་རེ་རེད་ཕྲེང་ང་ལག་པ་རེ་ཞིག་སྐད་ཆ་ཅིག་འདུག་ཟེར་གི་ཅིག་རྩིས་རྒྱག་ནས་སྙེ་མ་འདུག་བ་ཡིན་ན་ཉ་རའི་ནང་ལོགས་ཏག་སེ་ཞིག་མོ་རྒྱག་མཁན་ཤོར་ཆོག་རོང་། འོ་དེ་རེད། ཨ་ཅག་ཆོ་རེ་ཏག་སེ་མོ་རྒྱག་མཁན་ཞིག་དེ་འདྲའི་རྩ་ལ་རྒྱུག་བསྡད་ཀྱི་རེད། ཡང་མེད་ན་རྩིས་ཡིན་ན་བཤད་དགོས་ཟེར་མཁན་དེའི་རྩ་རྒྱུག་འགྲོ་གི་རེད། ད་དེའི་རྩ་ལ་རྒྱུག་ཡོང་བསྡད་དུས་ཙམ་པ་ཁོ་ག་རེ་ཅིག་རེད། ཨོ་ས་ག་ཅིག་རེད། ཨོ་སྨན་ཁང་དང་དེ་ཚོ་མ་ཤེས་ཅི་ག་རེ་ས་ཅི་ཅི་ཨ་མཆོད་ད་ཁྱེད་ཚོའི་ནང་ལ་ཨ་ནི་དགེ་བཤེས་རྒྱག་དགོས་འདུག་ཟེར་ཡ་འདྲ་པོ་ད་ཅིག་གི་ཡང་མིན་ན་ཨ་ནི་8000་འདྲ་པོ་80000་པ་འདྲ་པོ་ཀློག་དགོས་འདུག་ཟེར་ཡ་ད་ཅིག་འདྲ་མ་འདྲ་ཅིག་ཕབ་ཡོང་གི་རེད་བ། ཆུ་གསུམ་རྒྱག་དགོས་འདུག་ཟེར་ཡ་འདྲ་པོ་མང་པོ་ཅིག་ཡི་གེ་རེ་པོ་ཅིག་ག་ལ་བྲིས་ཅག་ཕབ་ཡོང་གི་རེད། དེ་གས་ཕབ་ཚར་སོང་ན་ཁྱི་ཨ་ནི་དེ་ནས་མོ་པ་གི་ཀླད་ཟས་ཚར་རེད། ཡང་མོ་པ་ལ་དངུལ་སྤྲད་དགོས་རེད། འོ་རེད། མོ་པ་ཀླད་བསྐྱལ་ཚར་བའི་གི་རྗེས་ལ་ཡང་ཨ་མཆོད་ཀྱི་དང་། ཨ་ནི་ཨ་མཆོད་ཀྱི་ནད་པ་དེ་ཕ་ཚ་བས་ཉལ་ཆེ་ཆ་ཨ་ནི་5000་བོད་ཚ་བས་དེ་དཀོན་མཆོག་གསུམ་ཆང་དུ་ཚོ་བས་དེ། ད་དེ་བ་གཅིག་འདྲ་མ་འདྲ་ར་བོ་ཆེ་ཆེ་ཕག་རྩེད་མོ་རྒྱག་རྩེད་ཆེ་རྩེད་ཆེ་ཡང་དངུལ་དེ་ག་ཁྱེར་ལོག་འགྲོ་གི་རེད། ད་དེའི་བར་མཚམས་ནས་ནད་པ་ལ་ཁྱད་ཆོས་གཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་གཅིག་ནད་པ་གི་ཕྱི་ལུས་ཀྱི་ན་ཚ་དེ་ཚོ་ད་རྩ་བ་ཉིད་ནས་བཅོས་ཐུབ་ཀྱི་མ་རེད་ཁོང་ཚོས། ཁོ་རང་བཞིན་གྱིས་དྲང་དྲགས་པ་རེད་མ་གཞི། ཕྱི་ལུས་ཀྱི་ན་ཚ་དེ་ག་རེ་བསྟེན་དགོས་རེད་ཟེར་དུས་ཙམ་པ་ལ་ང་ཚོ་ནང་ཆོས་ཟེར་ཡ་དེ་ནང་སེམས་ཀྱི་སྨན་ཡིན་ཟེར་ཡ་མ་གཞི་ཕྱི་ལུས་ཀྱི་སྨན་འདྲ་པོ་ཆགས་ཀྱི་མ་རེད་བ། དེ་རེད་བ། ད་འདི་ཡིན་དུས་ཕྱི་ལུས་ཀྱི་ན་ཚ་དེ་སྐད་ཕན་གྱི་མ་རེད་དེ། ད་ཡིན་ན་ལས་ཁོའི་སེམས་ནང་ལ་སྡུག་བསྔལ་ད་འོང་སྣང་དག་མེད། འོ་ད་དངོས་གནས་དྲང་གནས་ཅིག་རྒྱལ་པོ་དེ་ག་གནོད་བཞག་ནི་རྒྱལ་པོ་དང་བཙན་དེ་ཚོ་ད་རྒྱལ་དུས་བཙན་དུས་དེ་ཚོ་རྒྱབ་བཞག་ཡོད་ཅིག་བྱས་སོ་ད་སྣང་དག་མེད་ས་ཅིག་མི་ཁོའི་སེམས་ར་ཅིག་ལས་ཚ་ཅིག་དེ་རུ་ར་ཅིག་འགྲོ་བསྡད་ཀྱི་རེད་དེ། ད་ཡོངས་རྫོགས་ནས་ལས་ཚ་ཅིག་ན་ཚ་དེ་ད་ག་དེ་ཡོད་དུས་ཁོ་ན་ཚ་དེ་ག་ཞི་གིན་འདྲ་པོ་བྱེད་ཅིང་ཡང་ཤུགས་ཆེ་རུ་འགྲོ་བསྡད་དུས་ཨ་ནི་སྨན་ཁང་ལ་ཡར་འགྲོ་དུས་སྨན་ཁང་ལ་སྐྱེལ་ཡ་རྒྱུན་རིང་ཕྱི་དྲགས་ཤག་ཟེར་ལབ་ཅིང་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་འགྲོ་བསྡད་ཀྱི་འདུག་ཁ་ཤས། ཁ་ཤས་སྨན་ཁང་ལ་ཡར་འགྲོ་བསྡད་དུས་ཙམ་པ་ཨ་མཆོད་དང་མོ་པའི་རྩ་ལ་དངུལ་ཆ་ཚང་སྐྱེལ་ཨ་ནི་གཞུང་དེ་དངུལ་སྟེར་རོགས་ཟེར་ཨ་ནི་ཤོག་རྒྱབ་ཡོང་བ། འོ་དེ་རེད། འདུག་སེ་རེད། ད་དུང་འདི་མོ་པ་ཁ་ཤས་ཨེ་འདྲས་ཞབས་བརྟན་ཤུགས་ཆེན་པོ་ཕབ་ཨ་ནི་གྲོང་པ་དེ་ད་ག་འདྲས་བྱས་ན་དགའ་གི་རེད། ང་ཚོ་ལ་དེ་བ་ཅིག་མཆོད་མེ་དེ་འདྲས་ཞུ་ཡས་ངོ་ཤེས་པ་མེད་ག་བྱས་ན་དགའ་གི་རེད། ཨ་ཙི་ད་ངས་དེ་ངས་བྱས་བཞག་འོ་ས་ཆ་ཡང་སྤོ་གི་དེའི་བར་རུ་ལ་ཡང་ངོ་སྤྲོད་འདྲ་བྱས་ཡང་མིན་ན་སྤོ་གི་ཅིག་ཅིག་ཏོག་ཁུངས་འདྲ་བྱས་ཁྱི་འདུག་ད། རེད། སྔོན་མ་ད་ལྟ་བཤད་རུང་དེ་ཚེ་བཙོང་མཁན་ཞིག་རེད། ངས་ཁྱེད་ཚོར་དེའི་ལོ་རྒྱུས་བཤད་འོ་ཚེ་བཙོང་མཁན་ཅིག་ཨ་ཡ། ད་ལྟ་དངོས་སུ་ང་རང་ཡང་དེའི་འཁྲིས་ལ་ཐེངས་མ་གཅིག་འགྲོ་མྱོང་། ང་དེ་འདྲས་ལ་སྔོན་མ་ནས་དད་པ་དང་དེ་འདྲ་རྩ་བ་ཉིད་ནས་མེད་ཡིད་ཆེས། ཡིན་ན་ཡང་ག་རེ་ཟེར་དུས་དེ་དུས་ཙམ་པ་ལ་ང་ཚོའི་ཕ་ཡུལ་ནས་ཨ་ནི། ད་གཅིག་ང་ཚོའི་སྤུན་ཀྱག་འདྲ་པོ་ཞིག་སླེབས་སོང་འགྲོ་བསྡད་པ་རེད། གཅིག་དེ་ང་ཚོའི་ཕ་ཡུལ་གྱི་ལུང་པ་ཕ་ཚིག་ནས་ནས་ང་དེ་དུས་ཙམ་པ་ཚེམ་བུ་རྒྱབ་བསྡད་ཡོད། གཅིག་དེ་ང་ཚོ་ངའི་ཚེམ་བུ་རྒྱག་ས་བསྡད་ཡོད། འདིའི་བར་མཚམས་ནས་འོ་དེ་ཚོ་ན་ཡོང་དུས་ཙམ་པ་ལ་ཤེལ་རོང་དུ་བ་ཅིག་དང་ལྷ་ཞེ་པོ་ཆེ་བ་རེད་ས། ཨ་ནི་བྱུ་རུ་ཅིག་དང་ཁ་ཐུག་རྒྱུག་ཡོང་གི་རེད་ཟེར་འདུག་ཁྱེད་ནང་ནས་བྱུ་རུ་དང་མུ་ཏིག་དང་རྒྱུག་ཡོང་གི་ས། ཞེ་པོ་ཆེ་བ་རེད་ས། ཨ་ནི་མི་དེ་དུས་ཙམ་པ་ལ་རོགས་པ་བྱེད་དགོས་རེད་ཟེར་གི་འདུག་ཨ་ནི་རོགས་པ་ཡིན་ན་གྲོགས་རེད་ཟེར། ངས་ཉི་མ་དང་པོ་དེ་ཕྱིན་མིན། ཕྱིན་རྗེས་འོ་ཨ་ཅག་ཞིག་འདུག་འོ་དེ་ཅིག་འོ་ཁ་ར་པོ་དང་མིག་འདྲ་པོ་ཟེར་དེ་ཉིན་ཅིག་འདི་འདྲའི་འདྲ་པོ་བྱས་ཀྱང་ཁྱེད་ནང་ལོགས་ནས་ཨ་ནི་ཅིག་ང་ཚོ་གི་ཨ་མ་དེ་དུས་མཁྲིས་པའི་ན་ཚ་རེད་ཤག་ངའི་ཨ་མ་ད་ད་ཡིད་ཆེས་གེགས་རིང་མ་རེད་དོན་དག་ར་པོ་བཤད་མེད་པས། ཨ་མས་ཡིད་ཆེས་ཞེ་པོ་ཅིག་ཡོད་དོན་དག་ར་པོ་བྱས་ཀྱང་ཕྱིན་སོང་། ཨ་ནི་ཁ་ཁ་བཞག་བཞག་པའི་ཏོག་ཙམ་འཇིབ་ཡིན་ན་ཅིག་བཏབ་པ་ཡིན་ཟེར་ལབ་བྱས་ཁྱེད་ནང་ལོགས་ནས་ཅིག་སྐྱུག་སོང་མེད་རྡོ་ཅིག་ད་ཁྱེར་ལག་པའི་ནང་དུ་བཏོན་སོང་རྡོ་སོང་ཅིག་ཡ་ཟེར་གི་མཁྲིས་པའི་ནང་རྡོ་བཏོན་ཡོད་ད་ཟེར་ཅིག་ཨ་མ་ལ་སྤྲད་སོང་། སྤྲད་ཅིག་ཨ་ནི་ཤོག་གུ་དེ་དཀྱིལ་ལ་བྲིས་ཟེར་ཅིག་ཤོག་གུ་སྤྲད་ཤོག་གུ་དཀྱིལ་ལ་ཡར་བྲིས་ཅིག་ཨ་མས་ཕ་གིའི་ནང་དུ་བླུགས་སོང་། ཨ་ནི་དེ་ལ་མེད། ཨ་ནི་དེ་ནས་ཡང་ང་ལོ་དེ་བྱེད་དུས་ཙམ་པ་ནང་ལ་ཡར་སླེབས་ས། ནང་ལ་ཡར་སླེབས་ཅིག་ང་དང་ངའི་ ཨ་ཅག་ཡིན་ན་ཅི། དེ་དུས་ཤོག་གུ་དཀྱིལ་དེ་རྡོ་དེ་ཡར་བཏོན་བྱས་འདུག་སེ་བལྟས་བལྟས་མི་ཞུ་མར་བས་རེད་དགོང་དག་རེད་ནང་སླེབས་དུས། ཨ་ནི་འདུག་ཞུ་མར་རེད་བས་གློག་གི་གློག་གདངས་རེད་ད་འདུག་ཞུ་མར་དེ་སེར་འདུག་བ་འདུག་སེ་ཡ། ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། རྡོ་དེ་གི་སྒང་ལ། དཀར་དྭངས་མེད་པའི་ཞུ་སྙིང་བེ་ལ་ས། ཇོ་བོ་རིན་པོ་ཟུར་དུ་བ་བེ་ལ་ས་འདུག་མཁྲིས་པ་གི་རྡོ་ཟེར་ན་དེ་ག་འདྲ་ཡིན་ན་ཟེར། ང་མཁྲིས་པ་གི་རྡོ་ཟེར་མཐོང་མྱོང་མེད། གཞུག་གུ་མི་ཉན་ཨེམ་ཆི་དེ་འདྲ་ངོ་ཤེས་ཤག་མཁྲིས་པ་གི་རྡོ་ཟེར་ཡ་དེ་རྡོ་རང་རེད་པས་ལབ་པས། ཨོ་མ་རེད་ད་ཟེར་འདུག་མཁྲིས་པ་གི་རྡོ་ཟེར་ན་ཁོ་དེ་འདྲས་སུ་ཞིག་ལབ་ལོབ་ཞིག་རེད་ཟེར་འདུག་མ་གཞི་དེ་རྡོ་རང་མ་རེད་ཟེར་འདུག་ཨ་ནི་ངས་དེ་དུས་ཙམ་པ་ཏག་ཏག་ཨ་མས་འདི་བརྐུས་ཅིག་ཁྱེར་ནས་སྐད་ཆ་དྲིས་འདི་རེད་པས་ལབ། དེ་རྡོ་རང་འདུག་བ་ཟེར་འདུག་རྡོ་ག་བ་དྲུག་དྲུག་རེད་ཟེར་འདུག་དེ་མཁྲིས་པའི་རྡོ་ཞིག་ད་མ་རེད་ཟེར་འདུག་མཁྲིས་པ་གི་རྡོ་བཏོན་ཡོད་ཟེར་འདྲ་ཞིག་ད་སྤོ་ཅིག་ལ་ཚེ་བཙོང་འདུག་བ། ཨ་ནི་དེར་བསྡད་ཡ་འདི་ད་ཉི་མ་བདུན་གཅིག་ལས་མི་འདུག་བདུན་གཅིག་ལས་མི་འདུག་ཟེར་དུས་ཙམ་པ་ལ་ངས་ལོ་བདུན་གྱི་ཚེ་བཙོང་དགོས་ཟེར་ལབ་བྱས། གོང་ཚད་འདྲ་པོ་བརྒྱབ་དུས་གཡག་གཅིག་དང་ག་ཚད་སྤྲད་ཡོད་རེད་ཟེར། གཅིག་སྤྲད་ཡོད་རེད་ཟེར། དངུལ་འདྲ་པོ་ཡོད་ཨོ་ཙི་སྤྲད་ཤིང་། ལོ་བདུན་ཚེ་ཉོས་རེད་ཟེར། ལོ་བདུན་ཡིན་ན་ཅིག་ཚེ་ཉོས་ཡོད། སྤོ་གཅིག་དེ་ལོ་དྲུག་ཉོས་པ་ན་ཅིག་དང་གཅིག་གིས་ལོ་བདུན་ཉོས་པ་རེད་ཟེར། ནང་ལ་ཡར་སླེབས་བྱས་ཉི་མ་བདུན་ནས་གྲོངས་པ་རེད། ད་སྤོ་འདི་འདྲས་ཉལ་མ་སྡོད་ཟེར་ས། སྐྲ་ལང་ཟིན་འདུག་འདུག་སེ་བསྡད་དགོས་ཟེར་གོ། ད་སྤོ་འདི་འདྲས་ཉལ་མ་སྡོད་སྨན་ཁང་རང་ཕྱིན་ན་མ་ཤི་ཤི་ཡོང་ཟེར་དུས། ང་ཤི་ན་ལྷ་ཡི་ངོ་ཚ་སྲིད་ཟེར། ཨ་ནི་ཉི་མ་བདུན་ནས་གྲོངས་འདུག་བ། ལོ་བདུན་གྱི་ཚེ་བཙོང་མཁན་དེ། ཚེ་བཙོང་མཁན་ཤེས་རུང་དེ་གཅིག་བྱུང་བ་རེད་ཞུ་བ་ཡ། ཨ་ནི་མོ་ཁ་བུ་དེ་ཤུགས་ཆེ་དྲགས་པ་ན་གཅིག་བྱས་ཀྱང་། ཐེངས་མ་གཅིག་བཀྲ་ཤིས་རྒྱལ་ལོ་དེ་བ་ཅིག་སླེབས་ཤག་ས། བཀྲ་ཤིས་རྒྱལ་ལོ་དེ་བ་ཅིག་ལྕགས་ཁང་ཁང་པ་ཞིག་ན་སླེབས་ཤག་ས། རྐང་པ་བཅག་ཤག་ས། ཁམས་པས། ཁམས་པས་རྩ་ཁ་བླུད་བརྒྱབ་ཞུ་བ། ཁམས་པས་ཧ་གོ་དེ་རྫུན་མ་ཡིན་པ། དེ་འདྲས་བྱས་བསྡད་མཁན་ཡོད་རེད། དེ་ནས་ང་མང་པོ་མཐོང་མྱོང་ཡོད་ད་དུས་ཚོད་ཀྱི་རིགས་དེ། ད་ངས་ལོ་ཕྱི་ཐང་ལོག་བྱས་ང་ཡང་ལྷ་ཕབ་མཁན་གཅིག་ད་ལྟ་བསྡད་ཡོད་རེད། ཁྱེད་ཚོ་ད་ལྟ་བསྡད་ཡོད་ན་མེད་ན་མི་ཤེས་རོགས། ང་ད་2000དུ་བ་ཡིན། ཕལ་ཆེར་བསྡད་མེད་འགྲོ། ད་ད་དུང་མཚོ་སྨན་གླིང་བསྡད་ཡོད་རྒྱུ་ཞིག་རེད། མཚོ་སྨན་གླིང་གི་དེ་ནས་མར་འདུག་སེ་རྒྱུག་ད་ད་ལྟ་དཔལ་ལྡན་རྫོང་སི་དེ་ཁྲིད་དེ་ནས་ཡང་སྤྲང་ལར་ཅིག་ཟིན་ནས་ཡང་ཐོག་གང་འགྲོ་ཡ་ཞིག་འདུག་ཨོ། ད་ལྟ་རྒད་པོ་འདི་ཁྲིད་དེ་ཡང་དཔལ་ལྡན་རེད་སོང་ཉན་འདུག་དེའི་བུ་དེ་ནས་བུ་ལ་ཡར་འཛུལ་བྱས་ཨ་ནི་མཁའ་འགྲོ་ལ་ག་བ་ཞུ་ཡོད་རེད་ཟེར་བ་ཅིག་ད་ཡར་འགྲོ་ས་ཡོད། འདི་དུས་ཡར་ལས་ངས་ལོ་ནས་ཆ་ཚང་སྐྱག་རྫུན་བྱས་བྱས་བཤད་ཀྱི་རེད། ག་ཤིང་མོ་ཇོ་རོ་མོ་ངས་མོ་ཊ་ཅིག་ཡོད་ལ། ཨོ། དེ་པོ་རང་མཁའ་འགྲོ་དེ་སྐུ་ཡག་མོ་སྟོན་སོང་། དེ་དངོས་གནས་དེ་འདྲ་ཡིན་ས་རེད་ཤག་མ་གཏོགས་དེ་གོ་བ་དེ་ན་བསྡད་སྐྱོ་གི་མི་འདུག་ཁོ་རྒྱ་གར་གྱི་ཁྲིམས་ཐང་ལུང་ཐང་བྱེད་པ་ཅིག་ཡོད་ན་སོ་སོ་གྱི་དཔལ་འབྱོར་ཟེར་ནས་འདི་དུ་ག་རེ་བྱས་ན་འགྲོ་ཆོག་གི་རེད་བ། དེ་ཡིན་ནའང་དེ་གོ་བ་རེ་རེ་བསྡད་སྐྱོ་གི་མི་འདུག་སྔོན་མ་སྟོད་ལུང་དུ་བ་ཡོད་རེད་ཟེར་གི་འདུག་གཞུག་གུ་དཔའ་རིས་ཁུལ་དུ་བ་ཞིག་ཡོད་རེད་ཟེར་གི་འདུག་གཞུག་གུ་རྡོ་དིལ་དུ་བ་ཁྱེད་རེད་ཟེར་གི་འདུག་ཡིན་ནའི་གོ་བ་དེ་ན་དུ་རྡོ་དིལ་དུ་བ་ཡོད་ས་རེད་ཤག་ཡོད་ཡ། ད་དེ་ན་ཡིན་ན་ཁོ་རང་ཁྲིམས་ཐང་ལུང་ཐང་བྱེད་པ་ཀྱི་ལས་ཀ་དེ་འདྲ་ཡོད་ས་མ་རེད། ཨ་ནི་ངའི་ཨ་མ་དེ་ཏི་ཙི་ཏི་ཙི་ན་ཡ་ཡོད་རེད། གཞུག་གུ་ནས་ཁོ་དུ་བ་འགྲོ་དགོས་ཟེར་གི་འདུག་ཡ། སྐུ་མཁྱེན་ཨ་མ། ད་རང་སྒོར་མོ་འཕྲོ་བརླག་མ་བྱེད་དུ་བ། དེ་འདྲ་བྱས་ན་འགྲོ་ན་ད་ཕན་པོ་ནི་ཡོད་མ་རེད། ག་རེ་བྱེད་དགོས་རེད་ལབ་པ་ཡིན་ངའི་ཨ་མ་ལ། ང་དེ་འདྲ་ཁས་ལེན་ནས་དེ་འདྲ་མ་རེད། ང་གཅིག་གི་ན་ཚ་ཁྱིམ་མི་དགུ་སྒྲིལ་ནི་ཁོག་པ་ནང་ལ་བླུགས་དེ་ཙམ་པ་ན་ཚ་འགྱུར་དོ་རེད་ཟེར་ནས་ད། འོ་ད་དེ་ཚོ་དངོས་གནས་སྐྱག་རྫུན་རེད་ཤག་ནི་དེ་འདྲས་ཡིན་ཡོ། ན་ཚ་འགྱུར་ཡོད་ན་ཀྲུང་གོ་རྒྱལ་ཁབ་ཀྱི་སྨན་ཁང་ཟེར་ནས་དུ་དགོས་ཀྱི་མི་འདུག་ག་ཡང་། རེད་རེད་རེད། འཛམ་བུ་གླིང་སྤྱིའི་ ཀྲུང་གོ་རྒྱལ་ཁབ་ལ། ཀྲུང་གོ་རྒྱལ་ཁབ་ལ་དགག་པ་རྒྱག་ནི་རེད་ཤག་མ་གཏོགས་དེ་ཚོ། ཨ་ནི་ཀྲུང་གོ་རྒྱལ་ཁབ་ཀྱི་ས་ལ་བསྡད་ཀྱང་ཡག་པོ་ཅི་འདྲ་རྒྱལ་ཁབ་ལ་ལྟ་སྟངས་ཡག་པོ་དེ་འདྲ་བྱེད་ནི་རེད་མི་འདུག་ག། ད་རྒྱལ་ཁབ་ཙམ་གྱིས་མ་རེད། ད་ལྟ་འཛམ་བུ་གླིང་སྤྱིའི་སྒང་ལ་ན་ཚ་ཁ་ཤས་བཅོས་ཐུབ་ཀྱི་མ་རེད། ཁོང་ཚོས་འཇིག་རྟེན་གཅིག་ལ་བཅོས་ཀྱི་ཡོད་ཟེར་ཡ་དེ་ཡིད་ཆེས་དགོས། ཁོང་ཚོ་སྨན་ཁང་འགྲོ་བསྡད་ཀྱི་འདུག་བ། ཇོ་བོ་རིན་པོ་ཆེ་སྔོན་མ་ད་ལྟ་དེ། དེ་བྱས་ཙང་དེ་ཁོང་ཚོ། འདི་ལབ་ཡོང་དུས་ངས་ས་གནས་ནས་ཚང་མ་བཤད་ཡ་ཡོད་ད་ང་། ད་ལྟ་ཤེལ་རོང་གི་འདི་བཤད་ཡ་ཡོད། མཚོ་སྨན་གླིང་འདི་བཤད་ཡ་ཡོད། དེ་ནས་ག་རེ་རེད་ཟེར་དུས་སྙེ་མོ་གི། སྙེ་མོ་གི་འདི་ང་ཡང་ཐེངས་མ་གཅིག་དངོས་སུ་རང་གི་ད་ང་ཚོའི་རོགས་པ་ཅིག་ལྷག་པའི་གནས་ཚུལ་རེད། འཇིབ་རྒྱག་མཁན་ཞུ་བ་ཐག་པ་དུས་ཐག་པ་ཞིག་བསྒྲགས་བྱས་འདུག་ས་ཆ་ཆ། ས་ཆ་ཕུ་ཚེ་ནག་པོའི་སུ་ཞིག་བཏོན་ཡོང་ཉེན་ཆེ། འཇིབ་ཡིན་ན་རྒྱག་ཡོད། དེ་འཁྲུལ་པ་ཅིག་འདུག་ཟེར་ནས་ད་རང་དར་ང་ཚོའི་གི་རོགས་པ་ཞོག་རེད། འདི་གི་ཨ་མ་དེ་ན་བསྡད་ཡོད་རེད། སྐད་ཆ་བདེན་པ་ཡིན། ཨ་མ་དེ་ན་དུས་ཙམ་པ་ལ་ཨ་ནི་ཕར་འགྲོ་བསྡད་དུས་ཨོ་ཟེར་ད་ག་རེ་རེད་ཟེར་དུས་ཕི་ནས་གི་ཡོང་གི་མ་རེད་ཟེར། ཁྱེད་ཚོའི་གི་ཁྱིམ་ཚང་རང་གི་ནང་ལོགས་ལ་ད་གནོད་པ་དེ་འདྲ་ཞེ་པོ་འདུག་ཡོང་དགོས་རེད་ཟེར་ལབ་བྱས། ང་ཚོའི་རོགས་པ་དེ་འཕན་པོ་ནས་རེད། འཕན་པོ་ལ་འདུ་འཛི་ཡོད་དགོས་རེད་ཟེར་ལབ་བྱས། ཨ་ནི་དེ་དུས་ང་ཚོའི་རོགས་པ་ལ་མོ་ཊ་དང་དེ་གའི་ཚང་མ་ཡོད་རེད། འཕྲུལ་འཁོར། ཡོད་རེད། མ་རེད། ག་རེ་རེད་ཟེར་དུས་ཨོ་ཟེར་ཁྱེད་ཚོ་མོ་ཊ་ཡོང་གི་མ་རེད་ཟེར། མཁའ་འགྲོ་ལགས་མཁའ་འགྲོ་ལགས་ཀྱིས་ཨ་ནི་ད་སྤུན་ཀྱག་ཁོང་ཚོ་གི་གཅིག་ཉེ་རུ་དུ་ཟིན་ཟེར་དེའི་མོ་ཊ་མ་ཞིག་བསྡད་མ་རེད། ཨ་ནི་དེ་ལབ་བྱས་མོ་ཊ་གི་བདག་ལ་དེ་སྒོར་མོ་1500ཡིན་ན་2000ཡིན་ན་གཅིག་ལེན་རེད། འཕན་པོ་རྩེ་གཅིག་ལ། ད་དཔེ་ཡར་སླེབས་བྱས་བྱས་དེ་ནས་མ་ལ་ཨ་ནི་སྐྲ་འདྲ་པོ་ཅིག་པ་གཅིག་བྱེད་ག་བྱས་བྱས་ཨ་ནི་འདི་པ་ས་ད་ཚ་སི་དེ་དེ་མུ་རེ་ཁ་ཁ་ཞིག་འདུག་ཚ་གཡོག་བྱེད་མཁན་དེ། ལགས་སོ་ལགས་སོ། གྲོགས་པོ་དེ་འདྲ་རེད་རེད་ཤག་དེ་འདྲ་བྱེད་ཀྱི་འདུག་ལྷ་གཡོག་འདྲ་པོ་ཅིག་རྒྱུག་བསྡད་ཀྱི་འདུག་ཁྱོ་ག་རེ་ག་རེ་ཡིན་ན་དེ་ལྷ་གཡོག་འདྲ་པོ་ཞིག་རྒྱུག་བསྡད་པ་དེ་འདི་རྩིས་པོ་ཞུ་འདུག་ཨ་ར། ཞབས་དག་རྒྱག་དགའ་བོ་ཞུ་འདུག་ཨ་ནི་དཔེ་ལས་ཞབས་དག་ལས་ཚེ་བསྡད་པ་རེད། བསྡད་ཚོད་དེ་བྱས། ཨ་ནི་དེ་དུས་ཙམ་པ་ལ་ག་རེ་རེད་ཟེར་དུས་ད་མི་ཁམས་ཕྲུག་ཅིག་ཕུལ་དགོས་ར། ད་མི་ས་ཕུལ་ནས་ཡོང་བ་རེད་ས་ཅིག་བྱས་ལོ་གོ་ཡ་ཅིག་སྤྲད་འདུག་བ། དེ་དུས་ཙམ་པ་ལ་སྒོར་མོ་1000་2000་ཙམ་སྤྲད་ཡོད་ན་ཅིག་ཕུལ་འདུག་བ། དེ་ཕུལ་དུས་ཡང་སི་ཅིན་ཅིག་མེད་མོ་ཊ་བཏང་མཁན་ཅིག་དེ་དེ་ནས་མར་རྒྱུག་ཡོང་བྱས། ཁམས་ཕྲུག་མང་གི་ད་ལྟ་ལྷ་གཡོག་ལ་ཕུལ་དགོས་རེད། ད་ལྷ་གཡོག་ལ་ཕུལ་དགོས་རེད། ད་དངུལ་ཁོ་ལ་སྤྲད་དགོས་རེད། ཁོ་ལ་དངུལ་སྤྲད། ད་དེ་དེ་གས་ཚང་མ་ཚར་དུས་ཙམ་པ་དེ་དུས་མིན་ང་ཚོ་གས་བཤད་ན་ལས་ཁོང་ཚོ་གས་ཡང་ཁོང་ཚོ་དེ་འདྲས་ལ་ཡིད་ཆེས་ཞུ་བྱས་ཅེས་དེ་འདྲ་བྱེད་ཀྱི་འདུག་བ། དེ་དུས་ང་ཚོ་གས་ཅིག་བཤད་ཡོང་དུས་ཁས་ལེན་གྱི་མི་འདུག་གཞུག་གུ་རྫུན་རྐུབ་དེ་ག་རེ་བུད་ཡོད་རེད་ཟེར་དུས་མར་མར་ང་ཚོ་ཕི་ནས་ལོག་ཡོང་དུས་རེད་བ། ད་མར་མར་ཕི་ནས་ལོག་ཡོང་དུས་ཙམ་པ་ད་ཁོང་ཚོ་དེ་ནས་མར་སྙེ་མོ་ལ་ཡར་ལོག་འགྲོ་དུས་ད་ཨ་རག་བླུག་དགོས་བ། ཨ་རག་ཕི་ཆུ། ད་ཕི་ཆུ་དེ་ཁོ་དགའ་པོ་ཞུ་འདུག་བ། དེ་ཁྱོ་ག་དེ་ཕི་ཆུ་དགའ་པོ་ཞུ་འདུག་ཕི་ཆུ་བའི་ཤང་གི་སྐོར་ཉོས་བྱས་མོ་ཊའི་ནང་ལ་བཞག་དུས་ཁོ་གཏོང་དང་མི་འདུག་གཏོང་། ད་ཡོང་ཚོང་ནས་ཁོ་ལམ་ཁ་ལ་རག་ཟེར་མོ་ཉེ་མ་གར་ས་མནའ་མ་ལོག་ཆོག་ཡིན་པ་ཅིག་རེད་ཟེར་ལབ། ཨོ་དུ་ཟེར་གི་འདུག་ཟེར་གི་འདུག་ང་ཉི་མ། རྒྱ་མི་ཨ་ཅེ་རེད་ལབ་རེད། ལྷ་མནའ་མ་ལོག་ཆོག་རེད་ལབ་རེད་ཅིག་ལབ་ཟེར་རྙོག་པ་ཞུ་འདུག་དེ་དེའི་བར་མཚམས་ནས་ཨ་ནི་གཞི་ནས་ཁོ་ཚ་ཁོ་ག་ས་སུ་ད་ང་ཚོ་དངུལ་ཁ་བྲུས་ཤོག་ཟེར་འདུག་ང་གཞུག་གུ་ནས་ང་ཉི་མ་ལ་བྱས་ན། ངས་འདི་སྔོན་ལ་འོ་འདི་བཤད་ཡོང་དུས་ང་ཐེངས་མ་གཅིག་ངས་འདིའི་སྐོར་དེ་ཚོ་ངས་འདི་སྔོན་ལ་ཐད་གཏོང་ནང་ལོགས་ལ་གཅིག་བཤད་མྱོང་ཡོད་པ་ས་གནས་ནས་བཅས་བཅས་བཤད་བྱས། ང་སང་ཉིན་འདི་མི་ང་ནང་ལ་ཉལ་དུས་ཁ་པར་རྒྱག་དགོས་པ་ཆགས་འདུག་དེར་གོ་ཡོད་ས། ང་ཚོ་ཁྲིམས་ནང་ཅིག་ལ་གཏུག་གི་ཡིན་ས། ག་རེ་བྱས་བྱས་ཁྲིམས་གཏུག་མཁན་ཡིན་པ་ལ། ག་རེ་བྱས་བྱས་ཁྲིམས་གཏུག་མཁན་ཡིན་པ་ལ། ང་ཚོ་ག་རེ་ས་ཁྲིམས་མཐུན་ལུགས་མཐུན་གྱི་ག་རེ་ས་ལྷ་དངོས་གནས་ཡིན་ན་ཅིག་འབབ་གི་ཡོད་ས། ང་ཚོ་ལྷ་དངོས་གནས་འབབ་གི་ཡོད་ས། ལྷ་དངོས་གནས་འབབ་གི་ཡོད། ཁྱོད་ཀྱིས་རྫུན་མ་རེད་ཟེར་ལབ་ཡོང་གི་འདུག་ཁྲིམས་ལ་གཏུག་གི་ཡིན་ས། ཨ་ནི་ངས་ལབ་ཡིན། ད་ག་གེ་བྱེད་ཀྱི་མ་རེད་ལ། ཁྱེད་ཚོ་ཁྲིམས་དང་དེ་ཚོ་ལ་གཏུག་ཡག་ཅིག་དཀའ་ངལ་འདྲ་པོ་འདུག་ན་ངས་གཏུག་རོགས་བྱེད་དགོས་ལ། ངས་དངོས་གནས་དྲང་གནས་གཏུག་རོགས་བྱེད་དགོས་ལ་ནི་ཡང་མེད་ན་ཁྱེད་ཚོ་དངོས་གནས་དྲང་གནས་ལྷ་ཡིན་ཅིག་བབས་བྱས་བྱས་ཞེ་པོ་ཅིག་མངོན་ཤེས་བཤད་ཐུབ་ཡོད་ན་ངས་ལམ་སང་ཡོང་དགོས་ལ། དེ་ནས་མ་ལ་ཉེན་རྟོག་པ་ཁྲིད་ཨ་ནི་ང་ཚོ་དངོས་གནས་དྲང་གནས་ལྷ་དེ་བབས། ངས་སྐད་ཆ་དྲིས་དེ་གས་ཨ་ནི་ཤེས་ཀྱི་འདུག་ན། ཁྱེད་ཚོ་ལྷ་དངོས་གནས་རེད་ངས་ཡིད་ཆེས་སོང་། ཨ་ནི་ངས་དེ་ནས་མ་ཉེན་རྟོག་པ་ཁྲིད་བྱས་ཡོང་དགོས་ཨ་ནི་ལྷ་དངོས་གནས་རེད་དང་རྫུན་མ་རེད་དོ་ལྷ་ག་གི་རེད་དོ་ངས་ལྟ་ག་ཡོང་དགོས་ལབ་པས་ངས་ཁ་པར་ཏོག་ཙམ་བཀག་བྱས་ངས་དབུས་ཤིང་ནས་ཆ་ཚང་བསུབས་སོང་། ཕར་ཁ་པར་རྒྱབ་ནས་ལས་ཧེ་མི་ན་ལུག་ཤག་ཁྱེད་ཚོ་བ་དེ་ཟ་ག་ཞིག་འདུག་ཁོང་ཚོས་ང་ཚོ་ག་རེ་ཟ་ཁྲིམས་མཐུན་ལུགས་མཐུན་གྱི་ལྷ་ཡིན་ན་ཅིག་འབབ་དགོས། ལྷ་དངོས་གནས་ཡིན་ན་ཅིག་འབབ་དགོས། གི་གི་རེད་རྫུན་མ་རེད་ཟེར་འདུག་དངོས་གནས་དེ་འབབ་ཐུབ་དགོས་ན་ངས་ཡོང་དགོས་ལབ། དཀོན་མཆོག་གསུམ་ཁྱེད་ཚོ་ཁྲིམས་གཏུག་མ་རེད་ཟེར་ངས་ཉེན་རྟོག་པ་ཁྲིད་བྱས་ཡོང་། ཨ་འདི་ནང་ལོགས་ནས་ཁྱེད་ཚོ་གི་ལྷ་དངོས་གནས་དེ་བབས་སོང་ན་མི་ད་རོ། དེ་ངས་དངོས་གནས་དེ་ནས་ང་གཉིས་ཀ་ཡི་སོག་བྱས་ཡོང་། ཨ་འདི་ནང་ལོགས་ནས་ཁྱེད་ཚོ་གི་ལྷ། དེ་འདྲས་ཀྱི་དཔེ་དེ་ཁྲམ་པ་མང་པོ་ཞིག་ཡོད་རེད། ད་ད་རེས་ཁ་སང་ཀླད་ཙམ་ཉུང་རུ་ཕྱིན་བསྡད་ཤག་ཀླད་ཙམ་གོ་རྒྱུ་ཞེ་དྲག་མི་འདུག་ད་དེའི་འཁྲིས་དུ་བ་ཅི་དེ་གཅིག་འདུག་ཟེར། རྣམ་སྲས་ཀླུ་ཆུའི་ནང་ལོགས་དུ་བ་ཅི་དེ་ཡང་མཁའ་འགྲོ་མ། ང་ཉི་མ་གཅིག་ད་ལྟ་གྲུ་རྩིས་ར་བྱས་བསྡད་ཡོད། དུས་ཚོད་ཅིག་ཁོམ་སོང་། ང་ད་ལྟ་དེ་དུས་ཚོད་ཅིག་ཁོམ་ན་ཁ་སང་ཁོང་ཚོ་ཁ་ཤས་ཅིག་ས་དུས་ཚོད་ཅིག་ཁོམ་ན་ཡང་ཁྱུག་ཙམ་ཞིག་འགྲོ་དགོས་བསམ་བྱུང་། ཅིག་ག་ཞེ་པོ་ཅིག་གི་མངོན་ཤེས་ཤེས་ཀྱི་འདུག་ཟེར་ཞིག་ཞེ་པོ་ཅིག་བྱེད་ཐུབ་ཀྱི་འདུག་ཟེར་གྱི་འདུག་ཨ་ལས་དེ་ཅིག་ཏག་ཏག་ཤེས་ན་མ་ཤེས། ཏག་ཏག་བསྡད་ཀྱི་འདུག་ང་ཡང་དཔང་རྟགས་མེད་པའི་གི་ལམ་ཁ་ནས་བཤད་ན་ཏག་ཏག་བསྡད་ཀྱི་མ་རེད་བ། ང་རང་འགྲོ་གི་ད་དུས་ཚོད་ཙམ། ཐེངས་མ་གཅིག་ང་འདི་ནས་མར་ཉ་རེ་མི་ནས་མར་ལ་ཡར་ཡོང་བསྡད་དུས་ཙམ་པ་ཡང་འདི་གི་སེམས་འདི་ནས་མར་ལ་གཅིག་ཡོད་རེད་ཟེར་གྱི་འདུག་གཅིག་ཞུ་ཅིག་ཕྱིན་པ་ཡིན། དགོས་གནས་མ་རེད། དེ་འདྲ་ཡིན་ན་ལམ་སང་སང་ཡིན་ཁྲིད་དགོས་ད། སང་ཡིན་དགོས་གནས་ཡིན་མ། སང་ཡིན་ཁྲིད་དགོས་ད་ལམ་སང་། ངས་ཁར་ཐུག་ཕྱིན་བྱས་བྱས་ཡར་ཅིག་ཕྱིན། དེ་དུས་ཡང་ངས་ཏེག་ཙམ་ཤེས་ཀྱི་འདུག་ག་རེ་ཟ། ཨ་ནི་འདི་ནས་མར་ཁ་བཏགས་ར་ཞིག་ཉོས། ཁ་བཏགས་ཉོས། ཁ་བཏགས་དཀྱིལ་དེ་ལ་དངོས་གནས་ཆ་སྒོར་མོ་གཅིག་ལས་བྲིས་མེད། ངས་སྐད་ཆ་བདེ་པོ་ཡིན། དངུལ་ཞེ་པོ་ཅིག་ག་རེ་སྤྲད་སྙིང་འདོད་རེད། སྒོར་མོ་གཅིག་ལ་སྤྲད་རེད་ཡ་མེད་ན་མེད། ཁོ་གཅིག་ཁྱིམ་ཚང་གཅིག་བྱས་བྱས་ཁོ་གཅིག་ཡག་པོ་བྱུང་བ་རེད་བསམ་བྱུང་། ཨ་ནི་ངས་དེ་ཕ་གི་ནང་ནས་དངུལ་མང་པོ་རུ་བཏོན་བྱས་ཨ་ནི་སྒོར་མོ་གཅིག་ལོ་ཞིག་ནས་དེ་ལ་ཕྱིན། ཨ་ནི་ག་རེ་བྱས་སོང་ཟེར་གྱི་འདུག་ལྷ་འགྲོ་རུ་པ་ཤ་དེ་སྐད་གོ་གི་འདུག་ལྷ་སྐད་གོ་གི་འདུག་ཨ་ཁྱེད་ཀྱི་ཨ་ནི་ལྷ་གིས་དེ་གསུང་གི་དེ་གསུང་གི་ཟེར་བཤད་ཀྱི་འདུག་དེ་སྐད་དེ་རི་པིན་སྐད་ནི་མ་རེད་ཤག་མིའི་སྐད་ཨ་ཡིན་བསམ་བསམ་རེད་བསྡད་འདུག་ང་རང་ཨ་ཟེར་ཡན་སུ་ཅིག་རྒྱབ་འདུག་དཀོན་མཆོག་གསུམ། ཨ་ནི་ངས་དེ་ནས་མར་དེ་ཅིག་འདུག་ཨ་ནི་ངས་ཏག་ཏག་དེ་ནས་མར་ང་མོ་ཊ་ཞོན་ལ། ཨ་ནི་ཟླ་ཉིན་དུ་བ་ཉོས་པ་ཡིན། ཨ་ནི་ཏག་ཏག་བསྡད་ཡོང་འདུག་ད་མོ་ཊ་དེ་ཕར་བཙོང་དགོས་བསམ་ཞིག་ལ། དངོས་གནས་ཆ་ང་དེ་དུས་མོ་ཊ་འཁོར་ཡོད་མ་རེད། མོ་ཊ་ཤ་ཤ་འཁོར་ལོ་ཅིག་མེད། ལོ་ཅིག་མེད། ལོ་ག་ཚད་ཡིན་པ་ས། ཨ་ནི་ངས་ལོ་ར་དེ་གས་ཤེས་རང་ཚོད་ལོ་དེ་གས་ཤེས་དེ་གས་ཤེས། མོ་ཊ་ཚུལ་ཤི་དམར་མོ་རེད་པ་ས་ཅིག་འདུག་ནང་རེད་ལ་ས་ཅིག་དམར་མོ་རེད་པ་ས་འོང་རེད་ལ་ས་ཅིག་ས་ཅིག་མོ་ཊ་དེ་ད་ལོ་གཅིག་ཙམ་ཅིག་ཉར་ནས་ཡག་པོ་འདུག་ཡང་བཙོང་ནའང་ཅིག་ག་རེ་ཟ་གཡང་ཤོར་ཡིན་ན་ཅིག་བྱེད་ས་རེད་ས། གཡང་ཡིན་ན་ཤོར་ས་རེད་ས། ཨ་ནི་ང་གད་མོ་ཤོར་འགྲོ་ཅིག་ཨ་རོགས་རྡིང་མི་འདུག་ཨ་ནི་དེ་གད་མོ་རྒྱག་ཅིག་བྱས་ན་མི་ལྷ་དེ་ཚོ་ཡང་བ་ཝང་ཡག་པོ་འདུག་ཨ་དེ་དོ་ཡང་གནས་ཚུལ་ལྷག་ཤི་ས། ལོ་ས་ལོ་ས་དེ་ཨ་མ་ལོ་ཡོང་ང་དགོང་དག་དེ་ལས་ཅིག་གད་མོ་ཤོར་དང་མ་ཤོར་ཤོར་ཅིག་དཀོན་མཆོག་ངས་དེ་དེ་དུས་ཙམ་པ་སྐད་འཕྲིན་གྱི་ཚོགས་པ་འབྱོར་དེའི་ནང་ལོགས་ངས་ཆ་ཚང་སྐོར་ཡང་རྫུན་རྐུབ་ཅིག་ཕུད་ནས་དྲ་རྒྱའི་སྒང་ལ་བཀྲམ་ཤོག་ཨ་ལབ་ཚང་མས། ང་ཚོ་ཨུ་ཚུགས་དཔེ་དགོས་འདུག་རྫུན་གོ་དེ་ཚོ་བརྟག་དཔྱད་བྱེད་ག་ཕྱིན། བརྟག་དཔྱད་མེད་པའི་ལམ་ཁ་ནས་བཤད་ན་ང་ཚོ་ཏག་ཏག་དེ་མ་རེད་བ། སོ་སོས་བརྟག་དཔྱད་འདུག་སེ་བྱེད་ཀྱི་བྱེད་ཀྱི། ང་ཚོ་སྤྱི་ཚོགས་སྒང་ལ་ང་འདྲ་པོ་ཞིག་ན་ཡང་ནས་ཐུག་ནས་སྤྱི་ཚོགས་སྒང་ལ་གཅིག་ནས་ག་ལ་གང་འཚམ་ང་རིག་གནས་ཆེན་པོ་དང་མི་ཆེན་པོ་གས་མ་རེད་དེ། ད་ངའི་སྐད་ཆ་ལ་ཤུགས་རྐྱེན་ཅིག་ཡོད་རེད། ག་རེ་རེད་ཟེར་དུས་ལྟ་ཉན་མང་པོ་རེད། འགྲོ་ས་མང་པོ་རེད། དེ་ཡིན་དུས་ཨ་ནི་ཁྲམ་པ་དེ་ཚོ་གི་རྫུན་རྐུབ་དེ་ངས་དེ་ནས་མར་ལ་སྤོས་ཡོང་ན། ང་ཚོའི་སྤྱི་ཚོགས་སྒང་ལ་ཁྲམ་པ་དེ་ཚོ་ཨ་ནི་ཉུང་རུ་འགྲོ་ཡ་དང་ཨ་ནི་མང་ཚོགས་ལ་མགོ་སྐོར་མ་ཐེབས་ཡ། སྔོན་མ་གི་དུས་ཚོད་ལས་བྱུང་འདུག་བ། ད་ལྟ་ང་ཚོ་ལོ་རྒྱུས་ཀྱི་ནང་ལོགས་ལ་ལྟོས་རྒྱུ་ད་ལྟ་དེ་ཡོད་བ། སྔོན་མ་གི་ད་ལྟ་ང་ཚོ་ལོ་རྒྱུས་དེ་ཚོ་གི་ནང་ལོགས་ལ་ཡར་བལྟས་ཡོང་ན་ད་ལྟ་མངའ་རིས་ཀྱི་ལྷ་བླ་མ་ཡེ་ཤེས་འོད་ཀྱི་རེད་བ། ལྷ་བླ་མ་ཡེ་ཤེས་འོད་ཀྱི་རང་རྣམ་རེད་བ། འདི་གི་ནང་ལོགས་ལ་ག་རེ་རེད་ཟེར། སྔགས་ལོག་དར་བས་ནང་པའི་བསྟན་པ་ནུབ། སྨིན་དྲུག་དར་བས་ནད་པའི་སྲོག་བདག་ཆད། ག་རེ་ཤེས་དགོས་རེད་དེ། ནང་དོན་དེ། སྔགས་ལོག་དར་བས་ནང་པའི་བསྟན་པ་ནུབ། ནང་པ་གི་བསྟན་པ་ཟེར་ཡ་དེ་འདྲ་པོ་དེ་སྣུབ་མཁན་དེ་སུས་ནུབ་པ་རེད་ཟེར། སྔགས་ཀྱི་གཅིག་གི་གསང་སྔགས་ཀྱི་གཅིག་གཅིག་ཉམས་ལེན་བྱེད་ཀྱི་ཡོད་གཉིས་བྱེད་ཀྱི་ཡོད་ཟེར་འདྲ་མ་འདྲ་ལེན་བྱེད་བྱེད་རྦད་དེ། ཨ་ནི་གཅིག་འདྲ་མ་འདྲ་ལེན་ཡོང་མཁན། གསང་སྔགས་ཡིན་ན་སྦྱིན་ཟེར་ལབ་བྱེད། ཨ་ནི་འདྲ་མ་འདྲ་ལེན་ཡོང་མཁན་དེ་གས་ཀྱིས་ནང་པའི་བསྟན་པ་ནུབ་དགོས་རེད། སྨིན་དྲུག་དར་བས་ནད་པའི་སྲོག་བདག་ཆད། སྨིན་དྲུག་འདྲ་པོ་ཅིག་བྱེད་ཀྱི་ཡོད་ཟེར། ད་ཚུགས་ཅིག་གི་སྨིན་དྲུག་ཡིན་ན་ཅིག་སྒྲུབ་ཀྱི་ཡོད། གཉིས་གཉིས་སྨིན་དྲུག་ཡིན་ན་ཅིག་སྒྲུབ་ཀྱི་ཡོད། ནད་པ་སྨན་ཁང་ལ་མ་བསྐྱལ་བ་བྱས། འདི་གི་ནང་ལོགས་ལ་བས་ཨམ་ཅོག་འདྲ་པོ་སྐད་བཏང་བྱས་ཅི་ཅིག་སྨིན་དྲུག་དང་གཉིས་གཉིས་ཚོགས་ཡོད་ཟེར་ལབ་བྱས། དེའི་བར་མཚམས་ནས་སྨིན་དྲུག་རྐྱང་རྐྱང་ཅིག་བྱས་བྱས་ནད་པའི་སྲོག་བདག་དེ་བཅད་ཤེས་དགོས་རེད། སྨིན་དྲུག་དར་བས་ནད་པའི་སྲོག་བདག་ཆད། སྔགས་ལོག་དར་བས་ནང་པའི་བསྟན་པ་ནུབ། ད་བསྟན་པ་ནུབ་མཁན་འོ་དེ་ཚོ་རེད་བ། ངས་ནང་པའི་བསྟན་པ་ག་རེ་ནུབ་འདུག་ཇོ་ར་པ་ནང་པའི་བསྟན་པ་གས་ནུབ་མ་ནུབ་ལ་ང་ཡི་འབྲེལ་བ་ཟེར་གས་མི་འདུག་ནུབ་ནས་ནུབ་པ་རེད། མ་ནུབ་ནས་མ་ནུབ་པ་རེད། དེ་ལྟར་ཁྲམ་པ་དེ་ཚོ་གས་ཅིག་མི་མང་ལ་མགོ་སྐོར་འདྲ་པོ་བཏང་པ་དེ་ཚོ་མཐོང་ཡོང་དུས་ཙམ་པ་ལ་བློ་ལ་ཤོང་གི་མི་འདུག་མ་གཞི་ནང་པའི་བསྟན་པ་ཟེར་ཡ་དེ་ཚོ་ཅིག་གནས་ཡོད་ན་འདྲ། གནས་ན་གནས་ན་གནས། ནུབ་ན་ནུབ་ན་ནུབ། ཅིག་དམིགས་བསལ་གྱི་གས་ནུབ་དགོས་ཡ་ད་དེ་ཡང་མེད། རེད་བ། སོ་སོ་གི་ངོ་ཐོག་ནས་དད་པ་དེ་སྒེར་དོན་རེད། ཁྱེད་ཚོ་ནང་པའི་གི་བསྟན་པ་ལ་དད་པ་བཞག་ཤཱཀྱ་ཐུབ་པ་གི་གསུང་ཚད་མ་ལ་བཞག་བྱས་རྒྱུགས་བསྡད་ན་ཡང་སོ་སོའི་འདོད་པ་རེད་ད། དངོས་གནས་ཁ་ཅིག་གི་ལ་དད་པ་བཞག་ན་ཡང་ད། ཡིན་ན་ཡང་མགོ་སྐོར་དང་ཁྲམ་པ་བཤད་དེ་ནས་དེ་ཚོ་གི་གཡོ་བ་དེ་མ་བཅུག་ཡ་དེ་གལ་ཆེན་པོ་འདྲ་པོ་ཆགས་ཡོང་གི་རེད། ཁྱེད་ཚོ་ཡང་མུ་མཐུད་ད་ག་འགྲོ་ཉན་ནས་ཕྱིན་ན་འགྲིག་གི་རེད། ཡང་དེ་ཚོ་གི་ནང་ལོགས་ལ་མི་མང་པོ་ཅིག་ཨ་ནི་སྔར་གྱི་སྲོལ་རྒྱུན་འདྲ་པོ་བྱས་བྱས་ཡུལ་སྲོལ་འདྲ་པོ་གོམས་གཤིས་འདྲ་པོ་དང་གོམས་གཤིས་འདྲ་པོ་བྱས་བྱས་ཡོང་བསྡད་ཀྱི་འདུག་བྱས་བྱས་ད་དུང་ལས་མུ་མཐུད་མགོ་སྐོར་ད་ག་ཐེབས་བསྡད་ཀྱི་ཡོད་རེད་བ། ད་མགོ་སྐོར་འདྲ་པོ་ཐེབས་བསྡད་ཀྱི་ཡོད་རེད་བ། ང་ཚོ་དངོས་གནས་བྱས་ན་ང་ཚོ་གི་སྲོལ་རྒྱུན་ལ་སྲུང་སྐྱོབ་བྱེད་དགོས་རེད། སྲོལ་རྒྱུན་གྱི་རིག་གནས་དང་དེ་ཚོ་དངོས་གནས་དྲང་གནས་མུ་མཐུད་གནས་དགོས་ཀྱི་རེད། ང་ཚོ་གི་མི་རིགས། ཡིན་ན་ཡང་མི་རིགས་ཀྱི་སྲོལ་རྒྱུན་རེད་ཟེར་བྱས་ཁྲམ་པ་དང་མགོ་སྐོར་གྱི་ལག་ཆ་དེ་མི་རིགས་ཀྱི་སྲོལ་རྒྱུན་དེ་ཁྲམ་པ་དང་ཨ་ནི་ཅིག་གཡུ་དེ་ཚོ་དགོན་པ་གི་ལག་པ་ལ་སྤྲད་ན་ཏག་ཏག་དེ་གི་མ་རེད་ད། སྲོལ་རྒྱུན་དེ་ཚོ་བོར་དགོས་རེད། སྲོལ་རྒྱུན་ཉེས་པའི་ཆ་དེ་ཚོ་བོར་དགོས་རེད། བཟང་པའི་ཆ་དེ་ཚོ་བསྐྱང་དགོས་རེད་མུ་མཐུད། ང་ཚོ་དཔེར་ཆ་བཞག་ན་མི་སྣ་གཅིག་དང་གཅིག་གི་བར་ལ་གུས་ཞབས་བྱེད་ཡ། རྒན་བཀུར་གཞོན་གཅེས་བྱེད་ཡ། དེ་ཚོ་གི་རིགས་ཀྱི་སྲོལ་རྒྱུན་བཟང་པོ་ཞིག་རེད། དེ་ཚོ་མུ་མཐུད་གནས་དགོས་ཡ། རེད་བ། གྲོང་པ་ཕན་ཚུན་གྱི་བར་ལ་མཐུན་ལམ་དང་དེ་ཚོ་གི་བར་ནས་བརྩི་བཀུར། ཡུལ་མི་ཕན་ཚུན་གྱི་བར་མི་རིགས་ཀྱི་འདུ་ཤེས། དེ་ཚོ་གི་སྲོལ་རྒྱུན་བཟང་པོ་ཅིག་ལུང་པ་ཁ་ཤས་ལ་ཡག་པོ་འདུག་བ། དེ་ཚོ་གི་རིགས་དེ་མུ་མཐུད་གནས་དགོས་ཡ་གལ་ཆེན་པོ་རེད། འདི་རེད་མ་གཞི། ཟེར་ལྷ་པ་འདྲེ་པ་མོ་པ་ད་དེ་ཚོ་གི་གྲས་དེ་ཚོ་རྐུབ་ལ་རྒྱུག་ཡ་གི་སྲོལ་རྒྱུན་འདྲ་པོ་དེ་ཚོ་མེད་ན་ཡང་འགྲིག་གི་རེད་ད། དེ་ཚོ་རྒྱའི་སྲོལ་རྒྱུན་ཟེར་མ་རེད་ད། ཁྲམ་པ་གི་ལས་ཀ་ལས་ཡག་འགྲོ་ཞིག་རེད་ད་དེ། ད་ང་ཚོ་གི་ཅིག་སྲུང་མ་ཆེ་ཤོས་ཅིག་ཡིན་ཟེར་གནས་ཆུང་ཟེར་ཡ་དེ་ཚོ་ཅིག་ཡིན་ཟེར་བ་རེད་དེ། ད་གནས་ཆུང་དེ་ཚོ་ག་རེ་རེད། རྡོག་རྡོག་གནས་ཆུང་ཁོ་རང་མར་བབས་ཡོང་ཉན་ཟེར་ཡོད་མ་རེད། མིའི་ཁོག་པའི་ནང་ལོགས་ལ་ཡིན་ན་ཅིག་བཞུགས་དགོས་ཟེར་ལབ་རེད། ཨ་ནི་ཆོས་རྗེ་བློ་བཟང་སྦྱིན་པ་ཟེར་ཡ་དེ་གས་ག་རེ་རེད། གནས་ཆུང་མར་བབས་བྱས་བྱས་ཨ་ནི་ཅིག་བབས་ཀྱི་ཡོད་ཟེར་ལབ་བྱས་བྱས། ཨ་ནི་གནས་ཆུང་ཡིན་ན་ཁོག་ཞུགས་བྱེད་དགོས་ཟེར། 13པ་ཐུབ་བསྟན་རྒྱ་མཚོ་དེ་ལ་ཆབ་ཆོག་དཔའ་བོ་14སྤྲད་བྱས་ཨོཾ་མ་ཎི་པདྨེ་ཧཱུྃ་བཏང་བཞག་པ་རེད་བ། དེ་ཚོ་ཚང་མ་ལ་ལྷ་འདྲེ་གི་རྣམ་གཞག་དེ་ཚོ་ག་རེ་རེད། མི་སྣ་ག་གེ་མོ་གི་ཁོང་ཚོ་གི་བེད་སྤྱོད་ཀྱི་ལག་ཆ་རེད། ཁོང་ཚོ་གི་ཁེ་ཕན་སྲུང་སྐྱོབ་བྱེད་ཡ་ལ་བེད་སྤྱོད་བཏང་ཡ་དེ་འདྲ་པོ་བྱས་དེ་བོར་མ་ཤེས། ལྷ་རང་མར་བབས་ཡ་ཡོད་ན་གནས་ཆུང་ཁོ་ར་ཁ་གྲག་གི་ད་ད། ཇོ་རིན་པོ་ཡིན་གནས་ཆུང་འདྲ་པོ་དེ་ཚོ་དངོས་གནས་དྲང་གནས་ཀྱི་གནས་ཆུང་བབས། གནས་ཆུང་གི་མངོན་ཤེས་མཁྱེན་དགོས་ད་ཕེབས་འདུག་བ་ཡ། ཕེབས་འགྲིག་བྱས་བྱས་ད་མང་ཚོགས་ཀྱི་ཁ་བཏགས་ནས་སྐྱེལ་གི་འདུག་ཨ་རག་སིག་ས་ཆང་ཇ་ཁུ་འདྲ་པོ་དང་ཆང་འདྲ་པོ་དེ་ཚོ་བླུག་གི་འདུག་བས། ཇ་ཁུ་བླུག་གི་འདུག་ཆང་བླུག་གི་འདུག་ཨ་ནི་སྔར་དེ་ནས་ཀྱང་རྔ་རྡུང་ས་ལ་རྔ་རྡུང་། འབོད་བཙབ་ས་ལ་འབོད་བཙབ། ཆང་བླུག་ས་ལ་ཆང་བླུག་སྲུང་མ་དེ་ཚོ་ལ་ཨ་རག་བླུག་ས་ལ་ཨ་རག་བླུག་དེ་བྱེད་ཀྱི་འདུག་ད་ཁ་གྲག་གི་འདུག་སོ་སོའི་ཁ་གྲག་གི་འདུག་ཉམས། ག་གེ་ཅིག་མེད་པ་ཁ་གྲག་ཡ་ད་དོན་ཡོང་ཡ་ཅིག་འདུག་ངེས་ན་ཁོ་རའི་གི་ད་ལྟ་ཅིག་ཁོག་པ་ཞིག་ཡོད་ཅིག་བཟོ་ལྟ་བཟོས་བཞག་ཀྱོག་ཅིག་དེ་གས། བདག་པོ་ཐེབས་ཀྱི་མེད་པ། མི་གིས་བདག་པོ་རྒྱབ་བྱས་བྱས་སྲུང་སྐྱོབ་འདྲ་པོ་བྱས་ན་མ་གཞི་བདག་པོ་ཐེབས་ཀྱི་མེད་པ། སྐེ་ལ་ཐག་པ་རྒྱབ་བྱས་རིག་གནས་གསར་བརྗེ་དུས་ཚོད་དུ་མར་བྲལ་ཛ་ཛ་ཛ་མར་བྲལ་ཡོང་ན་ལས་ག་གེ་མེད་པ། འབྱོར། ཨ་ནི་གསུང་གི་ཡིན་ན་ཅིག་ཡོད་ཅིག་གསུང་གི་ཡིན་ན་ཅིག་ཡོད་ཟེར་སུ་གསུང་དགོས་རེད། ག་རེ་གསུང་དགོས་རེད་ད་རྡོག་རྡོག་མགོ་གསུང་དགོས་རེད། ག་རེ་གསུང་དགོས་རེད། ཆོས་རྣམ་པར་དག་པ་བྱེད་ཡག་གི་ཆོས་ཀྱི་ཟླ་གྲོགས་ཡིན་ན་བྱེད་བྱས་ཆོས་ལུགས་ཆོས་བྱེད་མཁན་ལ་གཅིག་གསུང་དགོས། ཆོས་བྱེད་མཁན་གཅིག་ཡག་པོ་དེ་ཚོ་ལ་ནི་ཨ་ནི་ཆོས་ལུགས་ཡིན་ན་བྱེད་ཀྱི་ཡོད་ཟེར་ཁོ་རེ་གི་གཞུང་ཤེས་བྱ་འདྲ་པོ་དང་གཅིག་བྱས་བསྡད་མཁན་དེ་ཚོ་ལ་ནི་བར་ཆད་དེ་འདྲ་རེད་འདུག་བ། སྣང་བ་བཏང་མཁན་ནི་མི་འདུག་དེ་ཚོ་ལ་ནི་གལ་བཀྲ་ཤིས་པ་གལ་ཡོང་གི་མི་འདུག་བ་ཡ། ཨ་ནི་ཁྲམ་པ་དེ་ག་ནི་མུ་མཐུད་ལམ་འགྲོ་རྒྱུག་བསྡད་ཡོད་དོ། ད་ཕྱི་ལོགས་ཀྱི་དགྲ་བོ་དང་གཅིག་ཡོང་བསྡད་དུས་ཙམ་པ་ལ་ནི་ག་གེ་གསུང་ཐུབ་ཀྱི་མ་རེད། སྐད་ཆ་བདེན་པ་ཡིན། སྔོན་མ་དབྱིན་འགོག་གི་དམག་འཁྲུག་གི་དུས་ཚོད་དུ་བ་ལ་དབྱིན་ཇི་གི་བཙན་འཛུལ་ཕོག་པ་རེད། གོར་ཁའི་དམག་གི་བཙན་འཛུལ་ཕོག་པ་རེད། མཐའ་གཏུགས་ཤོས་འབྲུག་པ་ཟེར་ཡག་ཆུང་ཆུང་དེ་གས་ཚུར་དམག་རྒྱབ་བྱས་ཡོང་བྱས་བྱས་དེ་འདྲའི་འདྲ་པོ་གི་གདོང་འཛིན་བཏང་ཡོང་པ་རེད། དེ་ད་ག་སྐད་ཆ་གསུང་ཐུབ་མ་སོང་། ཉི་མ་གཅིག་གསུངས་པའི་ལོ་རྒྱུས་མེད་པ། ག་སྐད་ཆ་གསུངས་པའི་ག་རེ་གསུངས་ཤག་གསུང་ཡས་ཡག་པོ་གསུང་གི་གོ་ད་ནི་ཁྱེད་འདྲ་ནོར་སོང་ལ། ཨ་ནི་ཆོས་ལུགས་ཡིན་ན་ཅིག་གསུང་གི་ཡོད་ཟེར། ཆོས་ལུགས་ནི་ག་རེ་གསུང་གི་ཡོད། ཆོས་ལུགས་གསུང་གི་ཡོད་ན་རིག་གནས་གསར་བརྗེ་གི་དུས་ཚོད་ལ་ཆོས་ལུགས་དེ་ཚང་མ་ལ་བསྟན་པ་བསྣུབས་བཞག་པ་རེད། དེ་གི་དུས་ཚོད་ལ་བསྟན་པ་བསྣུབས་ཡོད་དུས་ག་རེ་གསུངས་པ་རེད། དཔེ་ཆ་ཤོག་ལྷེ་གཅིག་གསུངས་བཞག་རེད། གཞུང་ལུགས་ཀྱི་དཔེ་ཆ་ཤོག་ལྷེ་གཅིག་གསུངས་ཡོད་རེད། ཡང་མིན་ན་མི་སྣ་ག་གེ་མོ་གཅིག་སྲུང་སྐྱོབ་བྱས་པ་རེད། ག་རེ་སྲུང་སྐྱོབ་བྱས་བཞག་རེད། དགོན་པ་གཅིག་ལ་སྲུང་སྐྱོབ་བྱས་པ་རེད། ཆོས་ལུགས་ཀྱི་བསྟན་པ་དེ་ག་རེ་གང་ཟག་ལ་གནས་བསྡད་ཡོད་ཟེར། གང་ཟག་གཅིག་ལ་སྲུང་སྐྱོབ་བྱས་པའི་ལོ་རྒྱུས་ཡོད་རེད། ག་རེ་གསུང་དགོས་རེད། ད་ག་རེ་གསུང་དགོས་རེད། ད་ཕྱི་མའི་སྟེང་ག་རེ་གསུང་དགོས་རེད། དགོན་པའི་སྒོ་བཀག་མཁན་ནི་དཀོན་མཆོག་གསུམ་དེ་ཤ་ནི་བ་ཝང་དེ་ཡོད་འདུག་ཉེན་རྟོག་པ་རེ་རེ་ཡོད་རེད་དགོན་པའི་ནང་ལ། ཉེན་རྟོག་པ་དང་དེ་ཚོ་ཁ་ཐུག་བཞག་རོགས། དགོན་པའི་སྒོ་འགྲམ་ལ་ནི་མི་དེ་གས་དཀྲུག་མཁན། ཆོས་རྒྱལ་ཆེན་སྤྲུལ་སྐུ་དང་བཟའ་ཚང་ཡག་གསུང་གི་གོ་ལ། ཆོས་རྒྱལ་ཆེན་སྤྲུལ་སྐུ་དང་བཟའ་ཚང་ཡག་གསུང་གི་གོ་ལ། ག་རེ་གསུང་འདུག་ག་ལ། ཚེམ་བུ་ཤིང་བཟོ་རྡོ་བཟོ་རྡོ་སྦྱང་མི་དགོས་བྱས་སངས་རྒྱས་བཀའ་དེ་སྤྲུལ་སྐུ་དང་བཟའ་ཚང་གསོ་ཡག་ལ་བྱས་ཡག་ཅིག་འདུག་གོ་ལ། ལ། ལ་ཤེས་སྦྱང་མི་དགོས་བྱས་ཆོས་སྦྱང་བ་ན་ལ། དེ་མཐོང་སེམས་བྱས་དེ་ཆོས་ཡག་གོ་ཤེས་སུ་མ་སྟོན་བྱས་དེ་ཁ་བདེ་བཙལ་དེ་སྤྲུལ་སྐུ་དེ་བཟའ་ཚང་མི་ཚང་གསོས་ཚང་ཡག་འདུག་གོ་ལ། དེ་ཡང་མཐོང་སེམས་བྱས། ནས། དགོན་པའི་ནང་ལོགས་ལ་ཆོས་བྱེད་ག་ཕྱིན་ན་སྤུ་གུ་དང་བཟའ་ཚང་གསོ་ཡ་ལ་ཡག་པོ་འདུག་ཨེ། ཨོ་ལ། སྤུ་གུ་དང་བཟའ་ཚང་དཀོན་མཆོག་གསུམ་དགོན་པའི་ནང་ལོགས་མང་ཆེ་ནས་ཚང་མས་གསོ་ཐུབ་ཀྱི་རེད་ད། ག་ལ་གང་འཚམ་གྱི། དེ་ནས་དཀའ་ལས་དེ་ཆུང་དང་མཐོང་བའི་ཆེ་བྱས། ཨ་ལས་ཨོ་ཨམ་ཆོས་འདྲ་པོ་རྒྱུག་བསྡད་ན་ཨེ། ཨོ་ལ། ད་དེ་ཡང་ཤི་གུ་འོ་ཟེར་ཡག་རེད་ད། མི་ཚང་གཅིག་ལ་བཀྲ་མ་ཤིས་པ་ད་དོན་མ་གྲུབ་པ་མང་པོ་ཁུག་རེད་ད། འཛོམས་འཛོམས་རེ་ཅིག་ཡོད་རེད། ག་རེ་རེད་ཟེར་ཨམ་ཆོས་ལས་ཀ་གཅིག་ལ་གཅིག་ག་རེ་རེད་ཟེར་ཆང་ས་རྒྱག་ཟེར་དུ་བ་ལ་གཅིག་གཏོར་མ་རུ་སྟོན་ག་བཀྲ་ཤིས་བརྩེགས་པ་རེ་ཡིན་ན་གཅིག་རེད་ཟེར་དུ་བ་གཅིག་སྟོན་ཡག་ཤི་བ་དེ་ཚོ་རེད་ལས་ལས་སྟོན་ཡག་རག་གི་རེད། མ་ཤི་ཆ་མང་ཆེ་ས་ག་རེ་ཤི་གུ་ད་དེ་རྒྱག་ཡག་རེད་ད་ལ་དེ་མ་རྒྱབ་ན་ཡང་དུ་བ་ལ་གཅིག་ཨའུ་ཁྱེད་འདྲ། རྩིས་པོ་དེ་ཏོ་ཚོད་མང་པོ་ཏོ་ཚོད་མང་རྒྱུ་འདི་ནི་ཤོག་དེ་ནི་ཡག་འགྲོ་འདུག་ག་ལས་8000་བཟུང་དུས་ལོ་ལ། ད་8000་པ་དེ་བ་བཟུང་དུས་དུས་ཚོད་ལོ་ག་ལ་འགྲོ་ཡ་ཨོ་ཙི་རག་རེད། ད་དེ་ཤག་ད་ཨམ་ཆོས་ལས་ཀ་དེ་ལས་སུ་ནས་མེད་པ་ཆགས་རེད། རྒན་ག་རེ་སོ་ཨམ་བི་ས་ནང་ལོ་གླུ་ཡིན་ཅིག་ཡོད། ངས་ཁ་སང་རྙེད་དགོས་ཅིག་ལབ་ག་བྱ། ང་ཚོ་རོགས་པ་གྲྭ་པ་ཤོར་རེད། ཁོ་ཡང་ནི་ལྟ་ལྟ་ཅིག་ད་ང་ཚོ་མི་ཁ་ཤས་ཅིག་ཟ་ཅེ། ཨ་ཙ་དངོས་གནས་ཅི་འདྲ་ཡག་པོ་གསུངས། གཡོ་ཕ་འདི་ཨོ་ཙི་འགྲོ་གི་འདུག་ག་ས། ང་ཡང་ཨོ་ཙི་འགྲོ་གི་ཟ་ཅེ། ཨོ་ཙི་རེ་བཙོང་ཐུབ་གི་ཟ་ཅེ། ད་དེ་སྐད་འོ་དེ་ཡག་པོ་བཟོས་ཤིང་ལོ་རྒྱུས་དེ་ཚོ་ཡག་བཤད་ཅེ་དེ་བཟོས་ཤིང་ས། ད་ང་ཚོ་ཧ་ཚོ་ཅིག་ག་ཟ་ཅེ་ག་རེ་ཅིག་ག་ས། ཁྱེད་ཚོ་དངོས་གནས་དྲང་གནས་ཅིག་དགོན་པའི་དཀའ་ངལ་རེ་བཤད་གི་འདུག་དགོན་པ་ཉམས་གསོ་བྱེད་ཡག་ཅིག་དཔལ་འབྱོར་དང་དེ་ཚོ་དཀའ་ངལ་རེ་བཤད་གི་འདུག་ངས་དེ་འདྲས་མ་བྱེད་ལ། དགོན་པའི་ནང་ལོགས་གྲྭ་པ་ག་ཚད་ཡོད་རེད་ལབ་ཁོང་ཚོས་དེ་གྲྭ་པ་12་ཟ་ཅིག་ཡོད་རེད་ས། ད་དེ་ཡིན་དུས་ད་ལས་ཀ་ཡག་པོ་ཞིག་འདུག་ལབ་ག་རེ་བྱེད་ག་ས། ཀྱེ་ང་ཚོ་བཀའ་འགྱུར་དེ་རྦད་དེ་བླུ་ཡིན་བྱེད་དུ་གྲ་འཇུག་བྱེད་བྱེད། 8000་དགོས་ན་8000་ལོས་ཡ་སོས། གསུང་དུས་དགོས་ན་གསུང་། དངོས་གནས་བླུ་ཡིན་བྱེད་དུ་ལབ་བླུ་ཡིན་བྱེད་རེ་ཀྲིག་བཙོང་དང་དངུལ་ཡོད་ན་མེད་ན་ཀྱ་ཚང་མས་ཉོ་གི་རེད་ལབ། མི་ཚང་རེ་ཀྱ་རེ་རེ་ཉོས་བྱས་ཉར་བསྡད་ཀྱི་རེད་ལབ། ཨ་ནི་8000་ཞབས་བརྟན་བབས་སོང་ན་མཆོད་ཁང་ནང་ལོགས་དེ་8000་དེ་བླུས། གསུང་དུས་ཞབས་བརྟན་བབས་ན་གསུང་དུས་དེ་བླུས་བཞག་ན་རོགས། དངོས་གནས་ཨོ་ད་ག་ཡག་ཉོ་བ་བར་ས་ཉོ་བས། ཉ་བ་དེ་སོག་ཏུ་ཚ་ཞིང་ཨ་ཡི་ཨ་ཡི་ཚ་ཆི། ད་དེར་སང་སངས་རྒྱས་བཀའ་གི་འཇིག་རྟེན་ལ་ཤ་ཆ་ཨ་ཙ་མི་ཉུང་ཁྱེད་འདྲ་ད། དག་པ་ལ། གར་ས། ཆོས་ཀྱི་འཇིག་རྟེན་གྱི་ཁྲམ་པའི་བྲམ་ཟེ། འཚོ་བ་སྐྱེལ་ཚར་དེ་ནི། འདི་ཁྲམ་པ་བྲམ་ཟེ་ག་རེ་རེད། ཨ་ནི་འདི་བདག་རུ་8000་དང་ཟུང་འཇུག་བྱས་པ་རེད། སོང་ན་འདི་ཁྲམ་པ་ག་རེ། 8000་དང་ཟུང་འཇུག་ཟེར་ཡ་འདི་ཁྲམ་པ་བཤད་སྐྱོར་བས་དེའི་ནང་ལོགས་དེ་གས། དེའི་ནང་ཧ་གོ་མ་སོང་ཡང་ང་། དམྱལ་བ་དེ་ལབ་བྱེད་བྱ་དམྱལ་གཅིག་བཀོད་མྱོང་ཡོད། 8000པ་དང་ཟིན་བྲིས་དང་ཚང་མ་ལ་དེ་ནང་ལ་བླུགས་བྱས་སྦྱར་བ། 8000ཡིན་ན་8000འདུལ་བ་ཡིན་ན་འདུལ་བ། ཕར་ཕྱིན་ཡིན་ན་ཕར་ཕྱིན། མངོན་པ་ཡིན་ན་མངོན་པ། མཛོད་ཡིན་ན་མཛོད། དེ་ནས་མར་དབུ་མ་ཡིན་ན་དབུ་མ། དེ་ནས་མར་བྱས་སྦྱར་རིམ་པར་བྱས་སྦྱར་བ། 8000ཡིན་ན་8000ཟུར་འདུས་ཡིན་ན་ཟུར་འདུས། དེ་གས་ཚང་མ་ཀློག་བྱས་སྦྱར་ད་རེ་རེ་བྱས་ལེའུ་ལེའུ་ལེའུ་བཟོས་བྱས་སྤྲོད་བཅུག་བྱས་སྦྱར་ཨ་ནི་ཐུགས་ལུགས་ཞུ་ད་ཆབ་ཆབ་ཡོད་རེད་ད་དཀོན་མཆོག་ཞུ་གོ་མེད་ཞབས་བརྟན་ག་ཚད་བབས་ནས་ལས་བློས་ཆོག་ཆོག་ཁར་འདུག་ཨ་ནི་ང་ཚོ་བྱིས་པའི་བུ་ཆུང་འདྲ་པོ་དེ་ཚོ་ད་དེ་འདྲ་མ། ཧོ་ཧོ་ད་དུ་ཧྥན་ཧྲི། ང་རང་གི་ངོ་ཐོག་ནས་སྔོན་མ་ཕ་མགོ་རིལ་རིལ་འདྲ་པོ་བཟོས་བྱས་བསྡད་བསྡད་དུས་ཙམ་པ་ལ་ཀླད་རྩི་ཞིག་འདུག་བ་ལ་ཅིག་ཅིག་ཞབས་བརྟན་འདྲ་པོ་རེ་རེ་རེ་ཅིག་བྱེད་མྱོང་ཡོད་ཀྱི་རེད། ཤི་ང་རང་གི་ངོ་ཐོག་ནས་ད་བར་དུ་མི་བས། ཇོ་བོ་རོང་པོ། སོ་སོ་གི་རང་ཐག་རང་གིས་བཅད་བྱས་ཡོང་པ་མ་ཤེས། ཇོ་བོ་རོང་པོ་ཉི་མ་གཅིག་ཞབས་བརྟན་ཟེར་དེ་ཚོ་རྩ་བ་ཉིད་ནས་བྱེད་མྱོང་མེད། ཨོ་དེ་དེ་འཇང་ལ་ཤོ་ཀན་སིན་པ་ལ་ཤོ་ལ་དགོང་དག་དག་ཁྱེད་ཐེ་བ་ཤེས། རྩ་བ་ཉིད་ནས་མེད། དྲན་པའི་དྲན་ཚན་ཁོང་ཚོ་ཡོད་རེད་ད། ཇོ་བོ་རོང་པོ་ཡོད་རེད། ཁོ་རེ་ཨ་མཆོད་ད་ཨ་ནི། བསྟན་འཛིན་བསམ་གྲུབ། ཨོ། རང་ད་ལྟ་སྐད་ཆ་ག་རེ་ལབ་ཡོད་ད། སྐད་ཆ་དེ་ནས་མ་ལབ་བསྡད་ཡོད་ལ། རང་འདི་འདྲའི་རྐྱང་རྐྱང་བཤད་ཕན་ཐོགས་ག་རེ་འདུག་འདི་འདྲའི་རྐྱང་རྐྱང་བཤད་ཕན་ཐོགས་ག་རེ་འདུག་ཟེར། འདི་འདྲས་ག་འདྲས་བཤད་བྱས་ཕན་ཐོགས་ག་རེ་འདུག་ཟེར་བ། 8000གསུང་དུས་དེ་བདེ་བ་གཏོང་ནི། གང་ག་རྫུན་པ་ཡིན་པའི་བཟོ་འདྲ་ལབ་གི་འདུག་སོ་སོ་ཤེས་པའི་སྐད་ཆ་དེ་སོ་སོ་འགན་འཁུར་དགོས་ཀྱི་རེད་ད། ག་རེ་རྫུན་མ་རེད་ཟེར་སོང་། ངས་སྐད་འདུག་ད་8000གསུང་དུས་རྫུན་མ་རེད་སུས་ལབ་སོང་། མ་རེད། རང་གིས་ད་ལྟ་ག་རེ་ཞིག་བཤད་སོང་། ག་རེ་བཤད་སོང་། ཨ་ནི་8000དང་གསུང་དུས་སོ་སོ་ཡིན་དུས་སོ་སོ་སྒྲ་འཇུག་བྱས་ན་ཡག་པོ་ཡོད་རེད་ལ། རེད་རེད་རེད། རང་གིས་ཕན་ག་རེ་ཐོགས་ཡོད་པས་ཨིན། ངས་ཕན་ག་རེ་ཐོགས་རེད། ཨ་འདི་སྒྲ་འཇུག་རང་ཕན་ག་རེ་མི་རང་མི་ལ་མ་རེད། རང་འཇོན་ཐང་ཡོད། རང་ སྐད་ཆ་བཤད་པ་རེད། རྣམ་འགྱུར་སྟོན་ན་རེད། ངས་གང་ག་མ་རེད། ང་མི་ལ་ མ་རེད། རང་གིས་ཡོད་དེ་ཚོ་གསུངས་མ་རེད། རང་གིས་མེད་དེ་ཚོ་བཟོས་ད་ཡག་པོ་བྱས། རང་ལ་ཨང་དང་དགོས་ད། ང་མི་ལ་ སོ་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 རོ། སོ་སོ་ད་ལྟ་སོ་སོ། མ་རེད། རང་གིས་ཡག་པོ་ཅིག་བཟོས་ད་ཡིན་གྱི་མ་རེད་པ། སོ་སོ་སོ། རང་གིས་ཅིག་བཟོས་ན་དག་མ་རེད་པ། གཡོ་ཧྥང་དེ་ཡ་ངས་བཟོ་ཡག་གི་ད་ལྟ་ཐབས་ཤེས་རེ་བཏང་གི་ཡོད། ཨོ་གཡོ་ཧྥང་བཟོ་མ་རེད། རང་གིས་རིག་གནས་གསར་པ་ཞིག་བཟོས་ད་རང་འཇོན། རིག་གནས་གསར་པ་བཟོས་བྱས། རང་ཡོད་མ་འཇོན་ཐང་ཡོད་མ་དེ་སོ་སོ། མ་རེད། རང་ཅིག་སོ་སོ་བཟོས་ད་ལྟ་དེ་ཅིག་འདུག་བ། ལོ་རྒྱུས་རེད་ཅིག་དེ། སོ་སོའི་ལོ་རྒྱུས་དེ་སོ་སོ་གི་དེ་ཞིག་འཇོག་རོགས་བ། དེར་བརྟེན་བྱས་ནས་བློ་ཤོང་འཇོག་རོགས། ཨ་ལས་གོ་ཨ་ལས་གོ་ཨ། བློ་ཤོང་རེད་དེ། ད་ཁྱེད་རང་གཉིས་སྐད་བསྒྱུར་ག་རེ་བྱེད་ཨ་རེད་ད། ཁྱེད་གཉིས་མི་གཉིས་མཉམ་པོ་སྐད་རྒྱབ་མ་ཡོང་ཨ། མི་རེ་རེ་བྱས་ཡིན་ད། རང་སྐད་གཅིག་བཟོས་ཤོག་མི་ལ་ཕན་ཐོགས་པ་ཡིན་ན་ཅིག་བཟོས་ཤོག་ས། ངས་མི་ལ་ཕན་ཐོགས་ཟེར་དུས་ཙམ་པ་ཁྱེད་ཚོའི་ནང་དགོང་དག་དངུལ་སྐྱེལ་ག་ཡོང་གི་མ་རེད་ལབ་ན་ཁོང་ཚོའི་ནང་དགོང་དག་དངུལ་སྤྲད་ག་ཡོང་གི་མ་རེད་ད། དེ་བས་ཀྱང་ཨ་ནི་ཁྱེད་རའི་ནང་ལ་ཞབས་བརྟན་བྱས། ཁྱེད་རའི་ཨ་མ་སྐྱབས་དགོས་ཡ་བདེ་བ་ཅན་ལ་སྐྱེལ་དགོས་ཟེར་ཡ་ད། ཁྱེད་རའི་པ་ཕ་ངས་ཨ་ནི་དགའ་ལྡན་ཡིད་དགའ་ཆོས་འཛིན་ལ་སྐྱེལ་དགོས་ཟེར་དེ་འདྲ་ངས་ཁས་ལེན་ཐུབ་ཀྱི་མ་རེད་ད། ངས་ཕན་ཐོགས་ན་མ་ཐོགས་ན་སྤྱི་ཚོགས་ཀྱི་ནང་ལོགས་ལ་དཔྱད་བརྗོད་ཅིག་བྱས་བྱས་མི་སྣ་ག་གེ་མོ་ལ་ངའི་མཛད་པ་གི་ནང་ལོགས་ནས་མཆོག་ཏུ་གྱུར་བ་དེ་གསུང་གི་མཛད་པ་ཡིན་ཟེར། ང་རའི་གི་མཐོང་ཐོས་མྱོང་གསུམ་གྱི་ལམ་ཁ་ནས། སྤྱི་ཚོགས་ཀྱི་ནང་ལོགས་ལ་ཁྲམ་པ་འཁྲབ་བསྡད་མཁན་དང་མགོ་སྐོར་བཏང་བསྡད་མཁན་བསླུ་བྲིད་བྱས་བསྡད་མཁན་དེ་ཚོ་གི་རིགས་ཀྱི་རྫུན་རྐུབ་དེ་ཕུད་ཡོང་དུས་ཙམ་པ་ལ། ཨོ། རང་ལ་དེ་ཕན་ཐོགས་མ་རེད་ཟེར་ངས་དེ་ནས་ལབ་ཡིན། ཕན་ཐོགས་ཕན་ཐོགས་མ་རེད་ཟེར་མུ་མཐུད་རྒྱུགས་བསྡད་མཁན་ཁ་ཤས་ཡོད་རེད་ཟེར། དེ་ཚོ་ཡིན་ན་མུ་མཐུད་ད་ག་རང་ཡིན་ཟེར་བྱས་བྱས་རྒྱུགས་བསྡད་ཡོད། དེ་ཚོ་ལ་དེ་ཕན་ཐོགས་མ་རེད། ཡིན་ན་ཡང་ག་ལ་གང་འཚམ་གྱི་ང་ཚོའི་སྤྱི་ཚོགས་དེ་གི་ནང་ལོགས་ལ་མི་སྣ་མང་པོ་གཅིག་ལ་མགོ་སྐོར་མ་བསྡད་ཡ་ད་དེ་འདྲས་ཀྱི་ལམ་ཁ་ནས་ཕན་ཅིག་ཐོགས་ཀྱི་རེད། གཉིས་ནས་ངས་ཕན་ཐོགས་ཟེར་ཡ་དེ་ངས་ད་ལྟ་རབ་ད་བར་དུ་ཐད་གཏོང་འདྲ་པོ་ཅིག་བྱས་བྱས་དེ་གི་ལམ་ཁ་ནས་ལོ་རྒྱུས་དེ་ཚོ་བཤད་ཡོང་དུས་ཙམ་པ་ལ་ལོ་རྒྱུས་དེ་མི་རིགས་གཅིག་གི་ལོ་རྒྱུས་རེད། མི་རིགས་གཅིག་གི་ནང་ལོགས་ལ་བྱུང་བ་རིག་པ་ཟེར་གི་རེད། བརྒྱུད་པའི་གི་རིམ་པ་དེ། ང་ཚོ་མི་རིགས་དེ་ག་འདྲ་ག་འདྲ་སེ་བྱུང་ཡོད་པ། དུས་ཚོད་དེ་གི་ནང་ལོགས་ག་འདྲ་ག་འདྲ་གནས་ཡོད་པ། དེ་དག་དེ་ལོ་རྒྱུས་ཀྱི་རིན་ཐང་། ལོ་རྒྱུས་ལ་རིན་ཐང་བཞག་བསྡད་མཁན་ཅིག་དང་གཅིག་ཡིན་ན་དུས་ཚོད་ཀྱི་རིང་ལ་ཕན་ཅིག་ཐོགས་ཀྱི་རེད། ཁོ་ལོ་རྒྱུས་མ་ཤེས་པ་ཅིག་ཤེས་ཐུབ་ཀྱི་རེད། མ་ཤེས་པའི་གི་ཤེས་བྱ་ཅིག་ཤེས་ཐུབ་ཀྱི་རེད། ཁྱེད་ཚོ་གི་ཕན་ཐོགས་ཟེར་དུས་ཙམ་པ་ལ་ལྟོ་འདྲ་པོ་ཅིག་སྟེར་དགོས་ཡ་ད་ཁའི་ནང་ལོགས་ལ་ཅིག་གྱོན་དགོས་ཡ་འདྲ་པོ་ཞིག་ཡང་མེད་ན་ཞིང་ཁམས་འདྲ་པོ་ཅིག་ལ་ཁྲིད་དགོས་ཟེར་ཡ་ད། ཡང་མེད་ན་ག་རེ་ཟ། ཚེ་རིལ་འདྲ་པོ་ཞིག་སྟེར་དགོས་ཀྱི་ཟེར་དོ། ཚེ་དབང་ཡིན་ན་གནང་བ་ཡིན་ཟེར་བྱས་ང་ཚོ་དགོན་པའི་ནང་ལོགས་ཀྱི་ཚེ་རིལ་དེ་སྟེར་བྱས་གྲོད་ཁོག་རྒྱག་ཡ་ད། ཡང་མེད་ན་ཆབ་གསང་རིལ་བུ་རེད་ཟེར་སོ་ན་དུས་ཙམ་པ་བཏང་དགོས་རེད་ཟེར་གཅིན་པ་གི་ད་ལྟ་ས་རིལ་རིལ་ཟེར་རྒྱུ་དེ་འདྲ་སྤྲད་དགོས་ཀྱི་ཟེར་དོ། ཡང་མེད་ན་སྐྱག་པ་འདྲ་པོ་ཁའི་ནང་ལོགས་ལ་བླུགས། ཡང་མེད་ན་རྐང་ཆུ་འདྲ་པོ་ཁའི་ནང་ལོགས་ལ་བླུགས། དེ་ཚོ་བྱེད་དགོས་ཀྱི་ཟེར་དོ། དེ་ངས་འགྲིག་གི་མ་རེད། རྩ་བ་ཉིད་ནས་སྟེར་ཐུབ་མ་རེད་ད། སོ་སོའི་དཔལ་འབྱོར་དང་དེ་ཚོ་སོ་སོས་སྒྲུབ་རྒྱུ་ཡིན་ན་ཡང་ག་རེ་རེད་ཟེར། སྤྱི་ཚོགས་ཀྱི་ནང་ལོགས་ལ་བྱ་སྤྱོད་ངན་པ་གི་རིགས་སྤེལ་བསྡད་མཁན། ཁྲམ་པ་གི་སྡེ་འདྲ་པོ་དང་ཁྲམ་པ་གི་ལས་ཀ་ལེན་བསྡད་མཁན་དེ་ཚོ་ལ་ངས་དམར་འདོན་བྱས་པ་ལ་བརྟེན་ཏེ། ཁྱེད་ཚོ་ལ་ཕན་ཐོགས་མ་རེད། ག་རེ་རེད་ཟེར། ཁྱེད་ཚོ་ལ་གཅིག་བྱས་ན་གནོད་སྐྱེལ་གྱི་ཡོད་ཀྱི་རེད། ངས་སྐད་ཆ་བདེན་པ་ཡིན་ད། རང་གིས་ག་རེ་བྱུང་དགོས་ཡོད། ཁྱོད་ག་རེ་བྱས་པ། ཁྱོད་ཕན་ཐོགས་པ། དངོས་གནས་རེད། ཁྱེད་ཚོ་ལ་ངས་ཕན་ཐོགས་རྒྱུ་བཤད་བྱས་གནོད་སྐྱེལ་གྱི་ཡོད་རེད་ད། ངས་སྐད་ཆ་བདེན་པ་ཡིན་ད། ངས་སྐད་ཆ་དེ་ཚོ་བཤད་ཡོང་བསྡད་དུས་ཙམ་པ་ལ། དེ་འདྲས་ཀྱི་ཁྲམ་པ་འཁྲབ་བསྡད་མཁན་དང་དེ་ཚོའི་གི་རྒྱུད་ཚང་དེ་ཚོའི་གི་ཉེ་འཁོར་དེ་ཚོའི་རིགས་ཀྱི་དཔེ་མཚོན་ལ་སྐྱོན་རྒྱག་རོགས། ངས་དེ་འདྲས་སེ་རྫུན་རྐུབ་ཕུད་ཡོང་ན་ག་རེ་རེད་ཟེར་དུས་ཁྱེད་ཚོ་གི་ཡོང་སྒོ་དེ་ཉུང་རུ་འགྲོ་རོགས། དེའི་གི་ཡོང་སྒོ་ཉུང་རུ་འགྲོ་རེད། མི་མང་གཉིད་སད་བྱས་མགོ་སྐོར་བཏང་ཐུབ་ཀྱི་མ་རེད། མགོ་སྐོར་བཏང་མ་ཐུབ་དུས་ཙམ་པ་ལ་དེའི་གི་རྫུན་རྐུབ་འདྲ་པོ་བཏོན་ཡོང་དུས་དེ་ལ་ཡིད་ཆེས་བྱེད་མཁན་ཉུང་རུ་ཉུང་རུ་འགྲོ་བསྡད་དུས་ཙམ་པ་ལ་ཁྱེད་ཚོ་ལ་དེ་ཡོང་ཡ་དེ་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་རེད། འོ་ན་ཡིན་ད། མགོ་སྐོར་བཏང་ས་གི་ཨ་ནི་དེ་འདྲ་པོ་ཁྱབ་ཁོངས་དེ་ཆུང་རུ་ཆུང་རུ་ཆུང་རུ་འགྲོ་བསྡད། ཁྱབ་ཁོངས་དེ་ཆུང་རུ་ཕྱིན་ན་རེད་བ། ཁྱེད་ཚོ་གི་ཁྱབ་ཁོངས་དེ་ཆུང་རུ་ཕྱིན་ན་ཨ་ནི་ཟ་རྒྱུ་དེ་ཉུང་རུ་འགྲོ། འདི་དུས་ངས་ཁྱེད་ཚོ་ལ་ཕན་ཐོགས་རྒྱུ་ཕར་བཞག་བྱས་གནོད་སྐྱེལ་དགོས་རེད། ང་ཁྱེད་ཚོ་གི་དགྲ་བོ་རེད། དགྲ་འདྲ་པོ་ཆགས་བསྡད་ཡོད་རེད། འོ་ན་ཡིན་ད། སྤྱིར་ཕན་ཐོགས་ས་གི་ཡུལ་ག་པར་ཐུག་གི་རེད་ཟེར་དུས་ཨོ་མི་མང་དད་པ་དེ་ཚོ་བྱས་བསྡད་མཁན། སྤྱིར་མི་མང་གི་དངོས་གནས་དྲང་གནས་ཅིག་དད་པ་གི་ཨ་ནི་དད་པ་ཙམ་ཞིག་གི་རྗེས་ལ་རྒྱུག་བསྡད་མཁན་གྱི་མི་མང་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད། ག་རེ་རེད་ཟེར་དུས་ཨོ། ད་དངོས་གནས་དྲང་གནས་ཅིག་དད་པ་འདྲ་པོ་དེ་ཚོ་དེ་སོ་སོའི་གི་སྒེར་དོན་འདྲ་པོ་ཅིག་ཡིན་ཕྱིན་ཆད་འདི་བྱས་ན་ཡང་ཆོག་གི་ཡོད་ས་རེད་དེ། ད་དེ་ག་དེ་གི་ཅིག་གྱོང་གུད་འདྲ་པོ་ཤུགས་ཆེན་པོ་དེ་རག་ཡ་མི་འདུག་དེ། ཡིན་ན་ཡང་ཁྲམ་པ་གི་དེ་འདྲ་པོ། ཨོ་སོ་སོའི་གི་དད་པ་དེ་གཞན་གྱི་ལག་ཆ་བྱས་བྱས་ཨ་ནི་ཅིག་མགོ་སྐོར་དང་བསླུ་བྲིད་མང་པོ་ཅིག་ཕོག་གི་ཡོད་ས་རེད་བསམ་བྱས་བྱས་དེ་གི་བར་མཚམས་ནས་བསམ་ཤེས་དང་ཨ་ནི་དོགས་སློང་གི་སྙིང་སྟོབས། དོགས་པ་སློང་ས་གི་གཞི་མ་འདི་འདྲ་པོ་ཅིག་བཞག་ཡོང་བ་རེད་ངས། འདི་གས་མི་མང་པོ་ཅིག་ལ་ཕན་ཐོགས་ཡོད་རེད། ཡིན་ན་ཡང་ཁྱེད་རང་ཚོ་གི་ཚོར་བ་དེ་ཚོ་ལ་ངས་གནོད་སྐྱེལ་བཞག་རེད། དགོངས་པ་རྩ་བ་ཉིད་ནས་མ་ཚོམ་རོགས་ལ། ད་དེ་དངོས་གནས་ཡིན་ད། འདི་གི་ནང་ལོགས་ལ་ཅིག་ལྷ་པ་མོ་པ་འདྲ་པོ་ཅིག་སྐྲ་ཕབ་བྱས་བྱས་ཅིག་ན་ཚ་འཇིབ་བསྡད་མཁན་ད་དེ་ཚོའི་གི་རིགས་འཇོན་བསྡད་མཁན་དེ་འདྲ་ཡོད་ན་ཁྱེད་རང་ཚོ་དགོངས་པ་རྩ་བ་ཉིད་ནས་མ་ཚོམ་རོགས་ཟེར་བ། ག་རེ་ཟེར་དུས་ཁྱེད་རང་ཚོ་ལ་ངས་གནོད་སྐྱེལ་དགོས་རེད། དངོས་གནས་ཡིན་ད། ཁྱེད་རང་ཚོའི་ཚོང་ལས་ལ། ཁྱེད་རང་ཚོ་གིས་ད་རྒྱ་སྐད་འདྲ་པོ་བརྒྱབ་ན་行业། ཁྱེད་རང་ཚོའི་行业ལ་ངས་སྐྱོན་ཤུགས་ཆེན་པོ་རྒྱག་དགོས་རེད། གནོད་ཤུགས་ཆེན་པོ་སྐྱེལ་དགོས་རེད། དེ་དགོངས་པ་རྩ་བ་ཉིད་ནས་མ་ཚོམ་རོགས། ཡིན་ན་ཡང་མུ་མཐུད་བཤད་ཀྱི་ཡིན། ཁྱེད་རང་ཚོའི་རྫུན་རྐུབ་དེ་མུ་མཐུད་བཏུལ་གྱི་ཡིན། དགོངས་པ་ནི་མ་ཚོམ། ཁྱེད་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཁ་བསླུས་རྒྱག་ཡ་དང་སྤྱི་ཚོགས་ཀྱི་ནང་ལོགས་ལ་ཁྲམ་པ་འཁྲབ་ཡ་དེ་གས་རེད་བ། ངས་མཐོང་ཡོང་དེ་དུས་ཙམ་པ་ལ་ང་ནི་ང་རས་མཐོང་བ་གཞི་བཞག་བྱས་བྱས་ཨ་ནི་ཁ་ནས་བཤད་སྙིང་བྲོ་བྱས་ཨ་ནི་བཤད་དགོས་ཡོད། མི་མང་རྣམས་ལ་ཅིག་ཕན་ན་བསམ་བྱས་བྱས། ཨ་ནི་ཁྱེད་རང་ཚོ་ལ་ཅིག་ཚོང་ལས་དང་行业ཨ་ནི་ཨ་མཆོད་ཀྱི་སྐོར་དེ་ཚོ་བཤད་སོང་། འདི་ནི་ག་རེ་རེད། སྨིན་དྲུག་ཟླ་བའི་ནད་པའི་སྲོག་ཐག་ཆད། རེད་བ། སྔགས་ལོག་ལྟ་བའི་ནམ་མཁའི་བསྟན་པ་ནུབ་ཟེར་ཡ་དེ་ངས་བཤད་ཆོག་ཟེར་མཁན་མ་ཡིན། ལྷ་བླ་མ་ཡེ་ཤེས་འོད་ལ་བཤད་ག་རྒྱུགས། ལྷ་བླ་མ་ཡེ་ཤེས་འོད་ཀྱི་རང་རྣམ་ནང་ལོགས་ལ་ཡོད་རེད། སྨིན་དྲུག་དེ་གས་སྨིན་དྲུག་ཡིན་ན་ཅིག་བྱེད་ཀྱི་ཡོད་ཟེར་ཡ་དེ་གས་ནད་པའི་སྲོག་ཐག་བཅད་ཀྱི་ཡོད་པ་དེ་དེ་གི་ནང་ལོགས་ལ་ཡང་ཡོད་རེད་ལ་ནི་ད་ལྟ་དོན་དངོས་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་མང་པོ་མཐོང་རྒྱུ་བྱུང་སོང་ང་། ཡོང་གི་འདུག་ཨ། སྔགས་ལོག་དར་ཆེ་ཆགས་ནས་ཅིག་མང་ཚོགས་ཀྱི་ནམ་རྒྱུན་གྱི་དད་པ་དེ་ཚོ་ཡིན་ན་ལས་ཀྱི་མ་འདས་ཚར་འགྲོ་བསྡད་ཡ་དེ་དུས་ཚོད་ཙམ་པ་བྱུང་སོང་ཨ། སྐྱག་པ་གཏེར་སྟོན་དང་དེ་ཚོའི་རིགས་དེ་གས། ད་དེ་ཚོ་ཞེ་པོ་ཅིག་རེད་ཟེར་བསམ་བློ་ཡོད་ན་མུ་མཐུད་ཁྱེད་རང་ཚོ་དད་པ་བཞག་རོགས་གནང་། སྐྱག་པ་གཏེར་སྟོན་ཟེར་ཡ་ཅིག་ད་ལྟ་སྔོན་མ་རྫ་ཆུ་ཁ་ནས་བྱུང་བ་ཡིན་པ། ཁོ་གིས་ག་རེ་རེད་ཟེར་དུས་ཙམ་པ་གཏེར་འདྲ་པོ་ཅིག་གཏོང་དགོས་ཟེར། ད་དེ་དུས་ཙམ་པ་ལ་ད་ལྟ་འཇིགས་མེད་ཕུན་ཚོགས་ཀྱིས་ཆུའི་ནང་ལོགས་བརྒལ་བྱས་བྱས་ཅིག་བཏོན་པ་ཡིན་པ། ཆུ་རྐྱལ་རྒྱབ་བྱས་བྱས་ཆུའི་ནང་ལོགས་ནས་རྐུ་བྱས། ཀླུ་དབང་རྒྱལ་པོའི་ཟོལ་སྐྱོགས་རྐུ་བྱས། དེའི་བར་མཚམས་དུ་བ་ཆུའི་ནང་ནས་བཏོན་ཡོད་རེད། ནམ་མཁའི་སྒང་ནས་བཏོན་ཡོད་རེད། ད་འཇིགས་མེད་ཕུན་ཚོགས་ཀྱིས་ཁྲབ་བར་སྣང་སྒང་ནས་གཏེར་གཅིག་ལེན་པ་ཡིན་པ། དེའི་བར་མཚམས་ནས་བར་སྣང་སྒང་ནས་གཏེར་གཅིག་བཏོན་པ་ཡིན་པ། སྐྱག་པ་གཏེར་སྟོན་གྱིས་གཏེར་དེ་ཆབ་ཚ་པོ་ཞིག་བཏོན་པ་ཡིན་པ། ཁོ་གཏེར་འདྲ་པོ་བཏོན་གྱི་ཡིན་ཟེར། ད་སང་ཉིན་གནངས་ཉིན་ཅིག་སང་ཉིན་འདི་གཏེར་བཏོན་ཡ་ཡིན་ཟེར། ང་གཏེར་འདྲ་པོ་བཏོན་གྱི་ཡིན་ཟེར། ད་ཞེ་པོ་ཅིག་བྱེད་ཀྱི་ཡིན་ཟེར་ལབ་བྱས་ད་པས་གཏེར་ཅིག་ལེན་ཡ་ཡོད་ཟེར། ད་ཞེ་པོ་ཅིག་གཏེར་ཆོས་ཡིན་ན་ཅིག་ལེན་ཡ་ཡོད་ཟེར་ལབ། ཨ་ནི་ཁོས་ག་རེ་བྱས་པ་རེད་ཟེར་དུས་ཙམ་པ་ལ་ཁོ་གིས་དགོང་དག་ཕྱི་དྲོ་མཚམས་སླེབས་ཡོང་དུས་ཙམ་པ་ཁོ་གིས་འདི་ནས་མར་ས་འདྲ་པོ་དེ་སྔོག་པ་བྱས་བྱས་ཨ་ནི་སྦས་ཡོད་ཟེར་དོ། སྐུ་འདྲ་པོ་བྱས། སྐུ་འདྲ་པོ་འདུག་སེ་རི་དེ་གི་དེབ་དེ་འདུག་སེ་སྦས་ཡོང་བསྡད་དུས་ཁོ་དེའི་འཁྲིས་དུ་བ་ལ་ཅིག་ཟོག་འཚོ་མཁན་འདྲ་པོ་བྱས་ཟེར་དོ། ཁོས་མཐོང་བ་འདྲ་འདུག་སྦས་ཅ་ལག་སྦས་གི་ཡོད། མཐོང་དུས་ཙམ་པ་ཨ་ནི་ཁོ་སྔགས་རྒན་དེ་མར་ཕྱིན་པ་ད་ག་ལ་དེ་ག་བར་ཁ་ལོས་བྱས་ཕྱིན་བྱས་ཨ་ནི་ཁོས་ཡར་སྔོག་པ་བྱས་སྐུ་དེ་ཁུ་རེ་ཁྱེར་ཕྱིན་པ་ཡིན་འགྲོ། སྐུ་དེ་ཁུ་རེ་ཁྱེར་དེའི་ནང་ལོགས་དེ་སྐྱག་པ་ཞིག་བཏང་བྱས་ཨ་ནི་ས་འདུག་སེ་གཡོགས་བཞག་འདྲ་འདུག་བ། སྐྱག་པ་གཡོགས་བྱས་ས་འདུག་སེ་གཡོགས་བཞིན། ཨ་ནི་མི་ད་སང་ཉིན་དེ་རྦད་དེ་དཀོན་མཆོག་གསུམ། ཨ་ནི་ང་ཚོ་ཕུར་པ་འདྲ་པོ་ཞོར་བ་ཕུར་པ་དེ་ཚོ་འདུག་སེ་བ་ཟེར་ཟེར་ཁ་བཏགས་ཀྱིས་འདུག་སེ་ཨ་ཅེ་ཞེ་པོ་བྱེད་དགོས་རེད་བ། ཨ་ནི་ད་ཕྱག་རྒྱ་འདྲ་པོ་དེ་གས་གཏོང་ཚོ་ཟེར་བ་ཕྱག་རྒྱ་འདྲ་པོ་དེ་གས་འདུག་སེ་ཁ་ལ་བྱས་བྱས། ཨ་ནི་འདུག་སེ་ཁ་ལ་བྱས་བྱས་ས་འདྲ་པོ་དེ་སྔོག་བྱས་འདུག་སེ་སྟོན་ག་འགྲོ་ག་བྱེད་དོ། ཨ་ནི་ཁ་ཤས་ཀྱིས་མི་དེ་དེ་ཉན་དུ་བ་ལ་པར་དེ་གས་ཕྱིན་པ་རེད། དེ་སྒྲ་སྒམ་ཟེར་ས་ད་ལྟ་དྲ་རྒྱའི་གི་སྒང་ལ་ཁོ་སྐྱག་པ་དེ་བཏོན་པ་དེ་འདོན་པ་རེད། ཨ་ནི་འདུག་སེ་ཁ་ཤས་ཀྱིས་ཕ་ཡི་འདྲ་པོ་བྱས་བྱས་ད་བླ་མ་རིན་པོ་ཆེ་ངོ་མ་ནས་གཏོང་ས་རེད། ད་དེར་འདྲ་པོ་བྱས། དེ་འདྲའི་འདྲ་པོ་བཤད་བྱས་རེད་བ། དེ་འདྲའི་འདྲ་པོ་བཤད་བྱས་ཨ་ནི་འདུག་སེ་སྔོག་ཡོང་བསྡད་དུས་ཙམ་པ་ཁོ་གིས་དེའི་ནང་ལོགས་ནས་འདུག་སེ་ཡར་བཏོན་དུས་སྐྱག་པ་བཏོན། སྐྱག་པ་འདུག་སེ་ལག་པའི་སྒང་དེ་འདུག་སེ་བཏོན་ཡོང་པ་རེད་ཟེར་འདུག་ཨ་ནི་སྐྱག་པ་གཏེར་སྟོན་ཟེར་བཏགས་པ་རེད་ཟེར་འདུག་འོ་དེ་རེད། སྐྱག་པ་གཏེར་སྟོན་ཟེར་ཡ་དེ། ད་དེ་ཚོའི་གི་རིགས་དེ་ཚོ་རེད་བ། ད་གཏེར་ལེན་གྱི་ཡིན་ཟེར་ཡ་ད་དེ་ཚོའི་གི་རིགས་དེ་སྔགས་ཀྱི་འགྲོ་སྟངས་འགྲོ་རེད་བ། དེ་ཚོའི་གི་ལམ་ཁ་ནས་སྐྱག་པ་གཏེར་སྟོན་དང་དེ་ཚོའི་རིགས་ཐོན་ཡོང་བསྡད་དུས་ཙམ་པ་ལ་ཨ་ནི་ད་འོ་ཟེར་ད་ཆོས་ལུགས་དེ་ནང་ལོགས་དེ་བ་དཀོན་མཆོག་སྔགས་པ་ཡིན་ཟེར་ཡ་ད་དེ་ཚོ་ལ་ཡིད་ཞེ་དྲག་ཆེས་ཡ་མི་འདུག་བསམ་བྱས་བྱས། ད་དེ་གི་བར་མཚམས་ནས་གཙོ་བོ་དེ་ཆོས་ལུགས་དེ་མང་ཚོགས་ཀྱི་དད་པ་སྐྱེ་ཁ་ལ་གནས་དགོས་ཀྱི་ཡོད་ཟེར། དད་པ་དེ་ག་རེ་ཁོང་ཚོ་གི་གུས་ལུགས་དང་བྱ་བ་ལེན་སྟངས་སྒང་ནས་འགྲོ་དགོས་རེད་བ། ཁོང་ཚོའི་བྱ་བ་ལས་སྟངས་དེ་ཡག་པོ་ཞིག་ལས་ན་མི་མང་གི་དད་པ་དེ་ཡང་མུ་མཐུད་གནས་ཐུབ་ན་ཐང་རེད་བ། ཨ་ནི་ཁོང་ཚོའི་བྱ་བ་ལས་སྟངས་དེ་སྡུག་རུས་ཉིས་བརྩེགས་ལས་ད་དུང་ཨ་ནི་མང་ཚོགས་ལ་ཅིག་དད་པ་བཞག་དགོས་ཡོད། མུ་མཐུད་བྱེད་དགོས་ཡོད། དད་པ་ཡིན་གཅིག་མིན་གཅིག་བྱེད་དགོས་ཡོད་ཟེར་ཡ་འདྲ་པོ་ཅིག་ཅིག་བཤད་བསྡད་ན་ཏག་ཏག་བསྡད་ཀྱི་མ་རེད་བ། དེ་ལ་ལ་གི་རྒྱ་ནག་ནས་ད་ལྟ་ཀྲུང་ཤིན་ལུག་ནས་ཉོ་བསྡད་ཡ་གི་འབྲུག་སྒོམ་གཉིས་བཤད་རྒྱུ་ཅིག་ཡང་དེ་ཉན་དེ་གཏེར་སྟོན་ཅིག་གིས་སྟོན་བྱེད་བྱེད་ཡོད་བ། མྱི་ཁ་མདོག་ལ་མ་ཟད་ད་ཁྱོད་མིང་དེ་བཙུམ་པ་རེད། མ་གཞི་ད་ལྟ་དེ་ཚོའི་གི་རིགས་དེ་ཆ་ཚང་དྲ་སྒམ་དྲ་བའི་སྒང་ལ་ཆ་ཚང་ཡོད་རེད། ཕ་ཡི་བྱས་ཤ་ཅོ། དེ་ལ་ལ་གི་གཏེར་སྟོན་ག་རེ་ཟེར་ད་དེའི་མིང་དེ་བྱས་སོང་། མ་གཞི་ཁོ་ད་དཀོན་མཆོག་གསུམ། ཕོ་རྟགས་སྒང་ལ་དཔེ་སྐུ་ཏག་ཏག་པ་འདོན་པ་རེད་བ། གཏེར། ཕོ་རྟགས་སྒང་ལ་སྐུ་ཏག་ཏག་པ་འདོན་པ་རེད་བ། དེ་ཅི་ད་དཀོན་མཆོག་གསུམ་དྲ་སྒང་འདི་སྔོན་མ་2015་16་དུ་བ་ཤུགས་ཆེན་པོ་ཞེ་པོ་ཕྱིན་པ་རེད་ད། ཁོ་གི་གཏེར་ལེན་གྱི་ཡིན་ལབ། ད་ཆུའི་ནང་ལོགས་ནས་གཏེར་ཡིན་ན་གཏོང་གི་ཡིན་ལབ་བྱས་ཙང་ཁོས་སྐུ་འདྲ་པོ་དེ་ཨ་ནི་ཁོ་རའི་གི་ད་ལྟ་ཤེལ་འདབ་དཀར་པོ་ཞུ་བ་དེའི་འོག་དེ་ནས་ཕོ་རྟགས་སྒང་བཏགས་ཡོད་ས་རེད་འདུག་བ། སྐུ་དེ། སྐུ་དེ་ཕོ་རྟགས་སྒང་བཏགས་བྱས་ཨ་ནི་ཁོས་ཆུའི་ནང་ལོགས་དུ་བ་རྒྱལ་བྱ་འདུག་ཟེར་བྱས་ཅིག་གཏེར་གཏོང་གི་ས་བྱ་འདུག་དཀྲུག་དཀྲུག་རེད་བ། དངོས་གནས་བྱས་ན་ཁོས་དུས་སྐབས་ལ་དེའི་ཕོ་རྟགས་སྒང་དེ་དེ་འཛུགས་སྤྲོད་སྟོན་ཡ་རེད་འདུག་བ། དེ་ཕར་བྱེད་དུས་ཙམ་པ་ཁོ་ཆུ་རྐྱལ་དང་དེ་ཚོ་གས་ཤེས་དགོས་ས་མ་རེད། ཨ་ནི་ཆུ་གཏོང་རིང་སྲིད་ལ་ཧབ་གང་ལྡིང་པ་འགྲོ་འདུག་བ། ཆུའི་ནང་ལོགས་ལ་ལྡིང་བྱེད་རེད་བས། ཁོ་ཆུའི་ནང་ལོགས་ལ་ཤོར་བྱས། ཆུའི་ནང་ལོགས་ལ་ཤོར་ཡོང་བསྡད་དུས་ཙམ་པ་ལ་ད་ཁོང་ཚོ་གས་ཡར་བཀྱག་ཡོང་འདུག་བ། མི་མང་པོ་ཅིག་གིས་ད་རུབ་ད་རུབ་ད་ཡར་བཏོན་གི་འདུག་བ། ཡར་བཏོན་ཡོང་དུས་ཆུའི་ནང་ལོགས་ཆུ་ཟུར་དེ་བྱས་ཡར་འདུག་སེ་བཏོན་ཡོང་དུས་ཙམ་པ་ཡར་བལྟ་ཡོང་དུས་ཨ་ནི་ཁོས་གི་ཤེལ་འདབ་དེ་འདུག་སེ་ཡར་འདུག་སེ་ཐོབ་རྒྱག་གོ་རྒྱག་འདུག་སེ་ཡར་འཛེགས་ཡོང་དུས་སྐུ་རྦད་དེ་ཕོ་རྟགས་སྒང་བཏགས་བསྡད་འདུག་བ། ཁོ་ཇོ་རིན་པོ། ཁྱེད་ཚོ་གིས་གཅིག་སངས་རྒྱས་ཡིན་ན་ཅི་རེད་ཟེར་གཅིག་ཡར་བཤམས་བསྡད་ཡ་དེ་ཁོའི་ཕོ་རྟགས་སྒང་བཏགས་འདུག་བ། དེ་འདྲས་ཀྱི་རྦད་དེ་ཁྲམ་པ་མང་པོ་བྱུང་བ་རེད་བ་ཡ། ཨ་ནི་ང་ཚོ་ད་ལྟ་ཁྱེད་ཚོ་འདི་མཐོང་མྱོང་བས། ཡ་ཆེན་ལུང་རྟོགས་རྒྱལ་མཚན་གྱི་ད་ལྟ་འདས་ལོག་དཀར་ཆག་འདི་དང་ད་ལྟ་ཚུལ་ཁྲིམས་དབང་མོ་གི་དེབ་དེ། འདས་ལོག་ཚུལ་ཁྲིམས་དབང་མོ་གི་ཟེར་ཡ་ཞུ་བ་དེའི་དེབ་དེ། ཀླུ་པ་རི་དགའ་གི་པ་ཕ་ཡིན་ན། རི་དགའ་གི་ག་རེ་པ་ཕ་མ་རེད། ག་རེ་གཉའ་ལ་ལ་སྐྱེས་ཤག་ཟེར་ཡི་གེ་ད་ཁྱེར་ཡོང་རྒྱུ་ཞུ་བ། གཅིག་གཅིག་གིས་གཅིག་གཅིག་སྐྱེས་ཤག་གཉིས་གཉིས་གཉིས་སྐྱེས་ཤག་ཟེར་བ་བྲིས་བསྡད་ཉན་ཞིག་ཚུལ་ཁྲིམས་དབང་མོ། འདས་ལོག་ཚུལ་ཁྲིམས་དབང་མོ། ངན་ལས་ནང་ལ་ཕྱིན་ཡར་ཡོང་བསྡད་ནས་དུས་ཚོད་ཀྱི་གྲས་ཀྱི་ཁྲམ་པ་མང་པོ་རེད། ཨ་ནི་ད་དུང་ཁྱེད་ཚོ་ད་དད་པའི་ངང་ཐོག་ནས་ལྟོས་ཤོག་དེའི་ནང་ལོགས་ལ་ད་དུང་བདེ་བ་ཅན་ལམ་ཡིག་ཞོར་དེ་གསེར་རྟ་ནས་བཟོས་བཞག་རྒྱུ་ཅིག་བདེ་བ་ཅན་ལམ་ཡིག་ཅིག་དེབ་དེ་ཁྱེད་ཚོ་མཐོང་མྱོང་ཡོད་པས། བདེ་བ་ཅན་གྱི་ལམ་ཡིག་འདི་ང་ལ་ག་ནས་རག་པ་རེད་ཟེར་དུས་ད་ངས་དེབ་དེ་དངོས་གནས་ཡིན་ད། ཁ་ཤས་ཀྱིས་སྤྱི་ཚོགས་སྒང་ནས་རྫུན་མ་བཟོས་རྒྱུ་ད་དེ་འདྲས་ཡིན་ས་མ་རེད། ཁོང་ཚོ་རང་གིས་བཟོས་རྒྱུ་ཡིན་ས་རེད། དེ་རྒྱུ་མཚན་ག་རེ་རེད་ཟེར་དུས་གསེར་རྟ་གི་ད་ལྟ་ཧྥན་ཏེ་ཧ་འུ། ཚེ་དབང་དོན་གྲུབ་ཡོད་པ། ཆུ་ལ་ལ། ཆུ་ལ་ལ་རིན་པོ་ཆེ་གིས་ད་ལྟ་ཆུ་ལ་ལ་རིན་པོ་ཆེ་གིས་དེ་དུས་དེ་གསེར་རྟ་གི་གློག་གི་མ་ཎི་སྐོར་རྒྱག་ཆེན་པོ་ཞིག་བཙོངས་འདུག་བ། བཙོངས་སོང་བ། གསེར་རྟ་གི་རེད། དེ་བཙོངས་ཡོང་དུས་ཙམ་པ་ལ་འོ་དེ་ཉོས་སོང་ནའང་དེབ་དེ་རེ་རེ་ལག་རྟགས་རེད་ཟེར་བྲིས་འདུག་དེ་འདྲའི་འདྲ་པོ་བྱས་ཀྱང་ང་ཚོ་གི་ད་ལྟ་རོགས་པ་དེ་གི་མ་ཎི་འདྲ་པོ་ཞིག་ཉོས་འདུག་བ། དེ་གི་ལག་རྟགས་ལ་འོ་དེ་སྤྲད་ཤག་ད་ལྟ་རྡོ་དེ་ནང་ལོགས་དེ་ལ་སྤྲད་སོང་། དེ་དུས་རྡོ་དེ་ནང་ལོགས་དེ་ལ་ད་ལྟ་ཚང་ཁུག་ཞིག་འདུག་དེའི་ནང་ལོགས་ནས་འོ་དེ་མ་ཎི་དེ་བཙོང་། མ་ཎི་དེ་ཉོས་ན་ཨ་ནི་ལག་རྟགས་ལ་འོ་དེ་སྤྲད་དགོས་རེད། དེ་འདྲ་པོ་ཅིག་བྱས་བྱས་འོ་དེ་སྤྲད་གི་འདུག་ད་དེ་འདི་འདྲ་པོ་ཞིག་ཡིན་ན་བོད་རྒྱལ་གྱི་ཨ་ནི་མི་ཕལ་པ་བདེ་ཆེན་ཞིང་དུ་སྐྱེས་པའི་གི་ལོ་རྒྱུས་ལམ་སྟོན་ནོར་བུའི་མེ་ལོང་ཟེར་གི་འདུག་དེབ་ཀྱི་ཁ་བྱང་དེ་ལ། བོད་དང་ཨ་ནི་རྒྱ་ནག་གི་ཨ་ནི་མི་ཕལ་པ། ཨ་ནི་བདེ་བ་ཅན་དུ་སྐྱེས་པའི་གི་ཨ་ནི་ལོ་རྒྱུས་ལམ་སྟོན་གྱི་ད་མེ་ལོང་ཡིན་ན་ཅི་རེད་ཟེར་ལམ་ཁ་བསྟན་ཡག་གི་བེད་བདེ་བ་ཅན་གྱི་ལམ་ཡིག་ད་དེའི་ནང་ལོགས་དེ་ལ་ངས་འདུག་སེ་བལྟ་ཡོང་བསྡད་དུས་ཙམ་པ་ལ། དེ་ཡོད་རེད། ལྷོ་ཁ་ནས་གཅིག་ཡོད་རེད། ལྷོ་ཁ་གོང་དཀར་རྫོང་ནས་གཅིག་ཡོད་རེད། དབུས་གཙང་གི་ནང་ལོགས་ནས་ལྷོ་ཁ་ནས་གཅིག་ཡོད་རེད། ཆབ་མདོ་ནང་ལོགས་གཅིག་ཡོད་རེད། ནག་ཆུ་དང་གཞིས་ཀ་རྩེ་འབྲེལ་བ་ཡོད་མ་རེད། མང་ཆེ་ས་སྐྱེ་ས་དེ་ག་ནས་སྐྱེ་རྒྱུ་དེ་ག་ནས་རེད་ཟེར་དུས་ཙམ་པ་ལ། ད་ལྟ་གཅིག་ག་རེ་ཡོད་རེད་ཟེར་དུས་ཁྱུང་མཆུ་རྫོང་གི་དབྱངས་ཅན་ཟེར་ཡ་ཅིག་ཡོད་རེད། དར་མདོ་རྫོང་གི་ཨ་དགེ། རྫ་སྟོད་རྫོང་གི་ཨ་ནི་རྡོར་ཚེ། ད་དེ་གའི་བདེ་བ་ཅན་གྱི་ཤོན་པོའི་ནང་ཡོད་རྒྱུ་རེད་ད། དེ་ནས་ཀྱི་ཐོབ་པའོ་བྱེད་རྒྱུ་རེད་བ། ད་ཐོབ་པའོ་ན་མ་གཞི་ཧ་གོ་མ་རེད་བ། བདེ་བ་ཅན་གྱི་ཐོབ་ཐང་དཔང་ཡིག་གཞི་བཞག་བྱས་བྱས་དེ་ག་ལ་བཀོད་རྒྱུ་ཡིན་ས་རེད་དོ། མི་ནང་གི་དེ་ག་ཡང་མིན་ན་མི་འབོར་ཞིབ་དཔྱད་བྱེད་རྒྱུ་ཡིན་ན་གཅིག་ཡིན་ས་རེད། དེ་གི་བར་དུ་ནས་པད་མ་རྫོང་གི་ཆོས་མཚོ། དཀར་མཛེས་རྫོང་གི་དོན་གྲུབ། ཁྲི་འདུ་རྫོང་གི་རྒྱ་ཕྲུག་མགོན་པོ། ཨ་ནི་དགའ་བདེ་རྫོང་གི་ལེགས་ཁོ། ལི་ཐང་རྫོང་གི་ཨ་རྒྱལ། རྟེའུ་རྫོང་གི་ཀུན་དགའ་ཉི་མ། གོང་དཀར་རྫོང་གི་རིག་འཛིན་སྒྲོལ་མ་ཟེར་ཡ་དེ་བ་དེ་ལྷོ་ཁ་ནས་རེད་ཤག་ལྷོ་ཁ་གོང་དཀར་རྫོང་ཁྲ་འགུ་ཡུལ་ཤོག་ནས་རེད་ཤག་ཨ་ནི་དར་ལག་རྫོང་གི་འབྲུག་སྐྱིད། དེ་ནས་མར་ལ་བྱས་པའི་གི་དཀར་མཛེས་རྫོང་གི་ཕུར་པ་ཚེ་རིང་། གཅིག་སྒྲིལ་རྫོང་གི་ཨ་ནི་མཚོ་རིག་དཀར་མཛེས་རྫོང་གི་སྒྲོལ་མ་ལྷ་མོ། རྫ་སྟོད་རྫོང་གི་ཨམ་པ་སྐྱིད། ཁྱེད་ཚོ་གི་ཕ་ཡུལ་གཅིག་པ་འདུག་ག་ལྟོས་ཤོག་ཨ། ཕ་ཡུལ་གཅིག་པ་དེ་འདྲ་འདུག་ན། ཨོ་ཕ་ཡུལ་དེ་ང་ཕ་ཡུལ་གཅིག་པ་ཡིན་ས་རེད། དེ་སྐོར་དེ་བཤད་ཤོག་ཟེར་ལབ་ཤོག་ཨ། དེ་ནས་མར། དཀར་མཛེས་རྫོང་གི་ཨ་ནི་སྒྲོལ་མ་ལྷ་མོ། ཨ་ནི་རྫ་སྟོད་རྫོང་གི་ཨམ་པ་སྐྱིད་པོ། ནང་ཆེན་རྫོང་གི་ཨ་ནི་རིན་དཔལ། ཨ་ནི་བྲག་འགོ་རྫོང་གི་ཨ་ནི་རིགས་ལྷ། དེ་ནས་མར་ལ་ཉག་རོང་རྫོང་གི་ཨ་ནི་བློ་བཟང་དོན་གྲུབ། དེ་ནས་མར་ལ་འཛམ་ཐང་རྫོང་གི་ཨ་ནི་དཔོན་ལོ། དེ་ནས་མར་ལ་པད་མ་རྫོང་གི་ སྤོ་ཀོ། དེ་ནས་མར་ལ་བྲག་འགོ་རྫོང་གི་ཨ་ནི་ཀུན་དགའ་ཐར། དེ་ནས་མར་ལ་ནང་ཆེན་རྫོང་གི་དཔལ་མོ། དེ་ནས་མར་ལ་རྫ་སྟོད་རྫོང་གི་ཨ་ནི་ཐག་ས་བུ་མོ། དཀར་རྩེ་རྫོང་གི་ཚེ་རིང་དབང་མོ། གསེར་རྟ་རྫོང་གི་ཨ་ནི་ཇ་ཀུ་མ་ར། རྟེའུ་རྫོང་གི་ཡེ་ཤེས་ལྷ་མོ། ལི་ཐང་རྫོང་གི་འབྲུག་ལྷ་མོ། དར་ལག་རྫོང་གི་རིག་ནོར། ཆབ་མདོ་རྫོང་གི་པད་མ་དབང་མོ། ད་ང་ཚོ་བདེ་བ་ཅན་གྱི་མིང་མིང་ཐོ་བླུག་གོ་ད། གཅིག་སྒྲིལ་རྫོང་གི་ཨ་ལ། བྲག་འགོ་རྫོང་གི་ཨ་ནི་སྒེག་པ། དར་མདོ་རྫོང་གི་ནོར་འཛིན། སྡེ་དགེ་རྫོང་གི་མཚོ་སྐྱིད། གཅིག་སྒྲིལ་རྫོང་གི་བློ་བརྩོན། དར་མདོ་རྫོང་གི་བདག་པོ། རྫ་སྟོད་རྫོང་གི་ཚེ་མཚོ། གསེར་རྟ་རྫོང་གི་སྐལ་པ། དར་མདོ་རྫོང་གི་དབང་ཕྱུག་སྒྲོལ་མ། སྡེ་དགེ་རྫོང་གི་ཚེ་རིང་སྒྲོལ་མ། ཉག་རོང་རྫོང་གི་བསོད་ནམས་སྒྲོལ་མ། འཛམ་ཐང་རྫོང་གི་བྱང་སེམས། པད་མ་རྫོང་གི་ཨ་ཅིན། གསེར་རྟ་རྫོང་གི་བསྟན་པ། སྡེ་དགེ་རྫོང་གི་ཨ་ཤི། རྫ་སྟོད་རྫོང་གི་ཚེ་གྲགས། ཆུ་ཆེན་རྫོང་གི་གཡང་ཚུགས། རྫོང་གི་རིག་བཟང་། འཛམ་ཐང་རྫོང་གི་སྒྲོན་ཆུང་ལྷ་མོ། དེ་གས་དེ་ག་རེ་རེད་ཟེར་ན་བདེ་བ་ཅན་ལ་སྐྱེས་བསྡད་ཀྱོག་གི་མི་སྣ་གི་ཨ་ནི་མི་དེ་གས་ཀྱི་མིང་རེད། ད་དེ་ནས་མར་ལ་དེ་གས་བོད་ནང་ལོགས་ནས་བདེ་བ་ཅན་ལ་སྐྱེས་ཀྱོག་ད་དེ་གས་ཚང་མ་ལོག་དེ་ས་གནས་དེ་ཁྱེད་རྣམ་པ་ནག་ཆུ་དང་གཞིས་ཀ་རྩེ་འབྲེལ་བ་མི་འདུག་ནག་ཆུ་དང་གཞིས་ཀ་རྩེ་ཅང་མངའ་རིས་ཡང་འབྲེལ་བ་མི་འདུག་ལ། མངའ་རིས་ཡང་འབྲེལ་བ་མི་འདུག་ཨ་ནི་ཀོང་པོ་འབྲེལ་བ་མི་འདུག་ཉིང་ཁྲི་ཁུལ་དེ་གས་འབྲེལ་བ་མི་འདུག་རྡོག་རྡོག་ར་བོ་མང་ཆེ་ས་དེ་དེ་རེད་ཤག་དཀར་མཛེས་ཁུལ་དེ། དཀར་མཛེས་ཀྱི་ད་ལྟ་རྫོང་ཁག་18་ནང་ལོགས་རེད་ཤག་གཙོ། དེ་གི་བར་མཚམས་ནས་ཨ་ནི་ཆབ་མདོ་ནས་གཅིག་དང་ནས་མར་ལ་ཨ་ནི་བོད་རང་སྐྱོང་ལྗོངས་ཁོངས་གཏོགས་ནས་ཆབ་མདོ་ནས་གཅིག་དང་ལྷོ་ཁ་གུང་དཀར་རྫོང་ནས་གཅིག་འདུག་ད་རྒྱ་ནག་ནས་ཡོད་རེད་ད་ཡ། རྒྱ་མི་བདེ་བ་ཅན་ལ་སྐྱེས་ཀྱོག་ཐའེ་ཀྲོན་ཡུལ་གྱི་ཧུའུ་ཧྲེན། ཕིང་ཧྲན་ཡུལ་གྱི་ལོ་ཁྲུན་ཀྲི། ཅིང་ཧྲན་ཟེར་ཡ་དེ་ད་དེ་ཁོ་རའི་ལུང་པ་དེ་ཡོད་མ་རེད་ཟེར་འདུག་ཡག་པོ་ཆགས་དགོས་མ་རེད། ཨ་ནི་ཐའེ་ཚང་ཡུལ་གྱི་ཝུའུ་ཀྲན་ལུའུ། ཧན་ཀྲོའུ་ཆན་ཐང་ཡུལ་གྱི་ལི་ཆེ་ཁྲུ། ཡུལ་གྱི་ཨན་ཆིན་ཐང་ཁྲི་ཡུལ་གྱི་ཙོ་ཧྲི་ཙི། ཀྲམ་ཀྲང་ཁོ། མིང་མི་གསལ་བའི་གི་དགེ་བསྙེན་ཞིག་མིང་མེད་རྡོ་རྗེ་ཅེས་མིང་གསལ་པོ་མེད་རྡོ་རྗེ་བདེ་བ་ཅན་ལ་སྐྱེས་པ་རེད་ས། ཨ་ནི་ཀྲི་ཧྲུའུ་ཧྲུའུ་ཡུལ་གྱི་ཐའེ་ཧྲི། ཨ་མ་མེ་བདུན་པོ་ག་དེ་ར། ཨ་ལས་གོ་ཨ། ག་དེ་ག་འདྲ་ཙབ་ར་ང་ཤེས་མེད་ད་དེ། ཡུང་ཀྲུའུ་ཡུལ་གྱི་ཧྲེན་ཙན་ཟེར་ཡ་ཞིག་འདུག་ད་དེ་གས་དེ་ག་རེ་རེད་ཟེར་དུས་རྒྱ་ནག་ནས་བདེ་བ་ཅན་ལ་སྐྱེས་ཀྱོག་གི་མིང་དེ་རེད། ད་དེའི་འོག་དེ་གས་ག་རེ་རེད་ཟེར་དུས་ཙམ་པ་ལ་ཞོར་བཀོད་ཀྱི་འགྲེལ་བཤད་དེ་གའི་ནང་ལོགས་ལ་བདེ་བ་ཅན་དུ་སྐྱེས་པའི་གི་ད་ཡང་འགྲོ་བ་རིགས་དྲུག་གི་ནང་ལོགས་ལ་རིགས་གཞན་པའི་རེད་ད། བདེ་བ་ཅན་དུ་སྐྱེས་པའི་གི་ཡི་དྭགས། བདེ་བ་ཅན་དུ་སྐྱེས་པའི་གི་སྲིན་པོ། འོ་དེ་གཉིས་ནི་བདེ་བ་ཅན་དུ་སྐྱེས་པའི་ཡི་དྭགས་དང་སྲིན་པོ་གཉིས་ཡོད་རེད། ད་དེའི་གི་བར་མཚམས་ནས་ཁྱེད་ཚོའི་ཕ་ཡུལ་གཅིག་པ་ག་རེ་འདུག་ག་ད་ཡི་གེ་གཅིག་རྒྱབ་ཤོག་ད་ངས་དེ་ནས་མར་ལ་སྐྱེ་སྟངས་སྐྱེ་ལུགས་དེ་གས་བཤད་འོ་ཡང་། འོ་མན་ན་བན། མ་ཡོ་མ་ས། ཁྱེད་ཚོ་ཕ་ཡུལ་ག་ནས་རེད་བས། ཨ་ནི་ངས་དེ་ནས་མར་ཁྱེད་ཚོ་ལ་དོ་དགོང་བདེ་བ་ཅན་གྱི་ལམ་ཡིག་དེ་གས་ངོ་སྤྲོད་བྱ་བ་ཨ་དེ། བདེ་བ་ཅན་གྱི་ལམ་ཡིག་ངོ་སྤྲོད་བྱ། ཨོ། ཧྲན། ནག་ཆུ་ཡོད་མ་རེད། ནག་ཆུ་ཡོད་མ་རེད། ནག་ཆུ་དང་ཆབ་མདོ་གས་དཔེ་དེ་གསེར་རྟ་ལ་དད་པ་མེད་པ་ཨ་ནི་ག་བ་ཡོད་རེད། གསེར་རྟ་ལ་དད་པ་ཡོད་ཀྱོག་མ་ཤེས་ཡོད་མ་རེད་ད། ལྷོ་ཁར་ཤན། ཧྲན་ནང་གི་ད་ལྟ་གོང་དཀར་རྫོང་འདི་རེད་བ། གོང་དཀར་རྫོང་གི་ད་ལྟ་ཁྲ་འགོ་ཡུལ་ཤོག་ནས་ཡིན་ཀྱོག་འདི་རེད་བ། གོང་དཀར་རྫོང་གི་རིག་འཛིན་སྒྲོལ་མ་ཟེར་ཡ་དེ། སྐྱེ་སྟངས་སྐྱེ་ལུགས་སྟབས་བདེ་པོ་ཞུ་བ་རེད། དཀའ་ལས་ཁག་པོ་མི་འདུག་བདེ་བ་ཅན་ལ་སྐྱེ་ཡ། གཞུག་གུ་ཁྱེད་ཚོ་ཉལ་སྟངས་འདི་རྩིས་ཁྲ་སྦྱང་དགོས་འདུག་ཇོ་རོང་པོ་ཡིན་ད། གཞུག་གུ་ཉལ་སྟངས་འདི་རྩིས་ཁྲ་སྦྱང་། ཨ་ནི་སྨན་སྡོང་གོ་དོ་སྨན་སྡོང་ཁ་ཤས་མཐོང་ན་ཨ་ནི་བདེ་བ་ཅན་ལ་སྐྱེས་བསྡད་འདུག་ཨ་ནི་གསེར་རྟ་ལ་དཔའ་བོ་ཞིག་དང་ཐོ་དེ་དཔའ་བོ་དང་ལམ་སང་ཁོང་ཚོས་ཀྱང་བདེ་བ་ཅན་ལ་སྐྱེས་ཀྱོག་གི་ཐོབ་ཐང་དཔང་ཡིག་སྤྲད་ཀྱི་རེད། སྐྱེས་པའི་གི་ངོ་སྤྲོད། ངོ་སྤྲོད་འཛིན་ཤོག་རེད་བ་ད་དེ། ཁོང་ཚོས་ཀྱང་བདེ་བ་ཅན་ལ་སྐྱེས་ཀྱོག་ད་དེ་ནས་མར་ལ་རིམ་པར། ངས་ཁྱེད་ཚོ་ལ་བཤད་ཡོང་གི་ད། ཨ་ནི་གོང་དཀར་རྫོང་གི་རིག་འཛིན་སྒྲོལ་མ་ཟེར་ཁོ་རང་གི་མིང་དེ་རེད། གོང་དཀར་རྫོང་གི་ཡུལ་རིག་འཛིན་སྒྲོལ་མ། ལོ་རྒྱུས་གནས་བསྡུས་འདྲ་པོ་ཅིག་དེ་ནས་མར་ལ་བཤད་ཡོང་ན། ཐུབ་བསྟན་རིག་འཛིན་སྒྲོལ་མ་ནི་དམ་པའི་གི་སྐྱེས་ཆེན་མང་པོ་བླ་མར་བསྟེན་ནས་ཨ་ནི་ཟབ་ཆོས་མང་དུ་ཐོས། ཐུབ་བསྟན་རིག་འཛིན་སྒྲོལ་མ་ཟེར་ཡ་དེ་དམ་པའི་གི་ད་སྐྱེ་བོ་དམ་པ་གི་ད་སྐྱེས་ཆེན་མང་པོ་ཅིག་བླ་མ་འདྲ་པོ་ལ་བསྟེན་བྱས་བྱས་ཨ་ནི་ཟབ་ཞིང་རྒྱ་ཆེ་བའི་གི་ཆོས་མང་དུ་ཐོས་པར་དང་། ཁྱད་པར་རྫོགས་ཆེན་དང་ཞིང་སྦྱོང་གི་ཆོས་སྐོར་ཉམས་ལེན་གྱི་མཐིལ་དུ་མཛད། ཁྱད་པར་དུ་ག་རེ་རེད་ཟེར་དུས་རྫོགས་པ་ཆེན་པོ་དང་བདེ་ཆེན་ཞིང་སྦྱོང་། དེའི་གི་ག་རེ་རེད་ཟེར་དུས་ཆོས་སྐོར་གྱི་ཉམས་ལེན་ཨ་ནི་མཐིལ་གྱི་མཛད་ཟེར་དུས་ཙམ་པ་ད་རྒྱ་ཆེན་པོ་འདྲ་བོ་ཅིག་ཧང་སང་ཡ་འདྲ་བོ་ཅིག་བྱས་ཡོད་པ། ཨ་ནི་སྐུ་གཤིས་ཀར། ད་སྐུ་གཤིས་ཀ་དེ་ལ་སླེབས་ཡོང་དུས་ཙམ་པ་ལ་བྱ་དཀར་པོ་ཡ་མཚན་པ་དང་། བྱ་དཀར་པོ་དཔེ་ཡ་མཚན་ཆེན་པོ་དེ་འདྲ་དང་རྨ་བྱ་སོགས་མང་པོ་བསུ་མར་སླེབས་པ་ཚང་མའི་གི་མཐོང་ཡུལ་དུ་བྱུང་། ད་ཁྱེད་ཚོ་གོང་དཀར་ཁྲ་འགོ་དུ་བ་ལ་ཡོད་ཀྱོག་ཡོད་པས། སྔོན་མ་ཁྱེད་ཚོའི་ཕ་ཡུལ་ལ་དེ་བྱས་འདུག་བ། བྱ་དཀར་པོ་ཡ་མཚན་མོ་དེ་འདྲ་མང་པོ་ཅིག་དང་ཨ་ནི་རྨ་བྱ་བབས་རེད་ཟེར་འདུག་ཤེས། རྨ་བྱ་ཀོང་པོའི་མཐིལ་ལ་མ་ཤེས། ང་ཚོ་བོད་ཀྱི་ནང་ལོགས་ནོར་བུ་གླིང་གའི་ནང་ལོགས་འདུག་བ་ལས་ཚོད་རེད་བ། ཤེས། གོང་དཀར་ལ་རྨ་བྱ་ཡོད་ངས་གོ་མྱོང་མེད་ད། གོང་དཀར་དེ་དུས་ཙམ་པ་རྨ་བྱ་བབས་རེད་ཟེར་འདུག་བྲང་གོ་ལ་རྨ་བྱ་དཀར་པོ་ཅིག་མང་པོ་ཅིག་བབས་བྱས་བྱས་མི་ཚང་མས་མཐོང་བ་རེད་ཟེར་འདུག་ད་ད་ལྟ་མཐོང་རྒྱུ་ངས་འདི་ཉན་ལ་བྲང་གོ་འདུག་བ་གི་རྒན་གོག་དེ་འདྲ་དྲི་མྱོང་ཡོད། རྩ་བ་ཉིད་ནས་དེ་འདྲ་ཅིག་གོང་དཀར་གྱི་བྲང་གོ་ལ་ཅིག་རྨ་བྱ་བབས་པའི་སྐོར་ར་ཅིག་བྱེད་ཡ་མི་འདུག་ཁོང་ཚོ་ལ་ནི་གསེར་རྟ་ནས་ཡང་དེ་འདྲ་བྲིས་ཤག་ཚང་མའི་གི་མཐོང་ཡུལ་དུ་བྱུང་། མོས་ད་ང་བདེ་བ་ཅན་དུ་འགྲོ་རན་འདུག་ལབ་རེད། ད་མོས་ག་རེ་རེད་ཟེར་དུས་ཙམ་པ་ལ་ད་ང་བདེ་བ་ཅན་དུ་འགྲོ་རན་འདུག་ལབ་བྱས་བྱས་རེད་བ། བསུ་མ་སླེབས་བྱུང་། ད་ང་བསུ་མཁན་སླེབས་བྱུང་། ཞེས་གསུངས་ཏེ། ད་དེ་འདྲའི་འདྲ་པོ་ཅིག་བཤད་དེ། ཨ་ནི་ནད་བཅོས་ཀྱི་སྡུག་བསྔལ་མེད་པ་ལ་ཨ་ནི་ཚེ་འཕོས་པ་རེད། ཨ་ནི་ན་ཚ་དེ་འདྲ་ཅི་ཡང་མེད་པ་ལ་ཨ་ནི་ཧབ་དེ་གང་ལ་ད་ལྟ་ང་ཚོ་ཡས་སྐྱོན་ཟེར་ཡ་ད་གཟའ་འདྲ་པོ་ཕོག་དུས་ཧབ་དེ་ག་ཤི་གི་མེད་པས་འོ་འདུག་སེ་ཤི་བ་རེད། ཨ་ནི་བདེ་བ་ཅན་ལ་སྐྱེས་ཀྱོ། འོ་འདུག་སེ་རེད། ཨ་ནི་བདེ་བ་ཅན་ལ་སྐྱེས་པ་རེད་ཟེར། བདེ་བ་ཅན་གྱི་མིང་ཐོའི་ནང་ལོགས་ཚུར་བཙུད་པ་རེད། གཞུག་གུ་ཁྱེད་ཚོ་སྤོ་དུས་ཙམ་པ་འོ་འདུག་སེ་སྤོ་ཤོག་ཨ། ཨ་ནི་འོ་ཤི་ཀ་ལ་ག་ལོ་ཏི་སི་ག་ལོ་ཀུན་དགའ་ལེགས་ཟེར་ཡ་ཅིག་ད་དེ་ནས་མ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་མི་ཚེ་གི་བརྒྱུད་རིམ་འདྲ་པོ་ཅིག་རེད། གོང་དཀར་རྫོང་གི་རིག་འཛིན་སྒྲོལ་མ་གིས། མོ་ནི་བོད་རབ་བྱུང་15པ་སྤྱི་ལོ་1911གི་ལོར། 1911གི་ལོ་ལ་ཨ་ནི་གོང་དཀར་རྫོང་ཁྲ་འགུ་ཡུལ་ཤོག་རུ་ཁག་དང་པོ་རུ་སྐྱེས། དེ་དུས་རུ་ཁག་བཙུགས་རྒྱུ་རེད་ཤག་དངོས་གནས་བྱས་ན་རུ་ཁག་དང་པོ་སྐྱེས་པ་རེད་ཟེར་འདུག་དེ་དུས་རུ་ཁག་ང་གོ་མྱོང་མེད་ད། 1911གི་ལོ་ལ་རུ་ཁག་ཟེར་ཡ་ཅིག་ཡོད་མེད་ང་ཇོ་བོ་རོན་པོ་གོ་མྱོང་མེད། རུ་ཁག་དེ་ག་དུས་བཙུགས་ཡོང་པ་རེད་ཟེར་དུས་ཙམ་པ་ལ་1965ལོ་ལ་ཨ་ནི་59ལོ་ནས་ཨ་ནི་བོད་རང་སྐྱོང་ལྗོངས་དབུ་བརྙེས། དེ་ནས་མ་ལ་རུ་ཁག་རེད་དེ་བཙུགས་མ་རེད། དེའི་རྗེས་ལ་བཅིངས་འགྲོལ་བཏང་པའི་རྗེས་ལ་བཙུགས་ཡོད་མ་རེད་རུ་ཁག་ཨ་ནི་རུ་ཁག་དང་པོ་ལ་སྐྱེས་པ་རེད་ཟེར་འདུག་ཁྲ་འགུ་ཡུལ་ཤོག་རུ་ཁག་དང་པོ་ལ་1911ལོ་ནས་ཁྲ་འགུ་ལ་དངོས་གནས་རུ་ཁག་དོན་འཁྱོལ་བྱས་ཚར་ཞིང་། རུ་ཁག་དེ་ཚོ་བཙུགས་ཚར་འདུག་ལ། དམིགས་བསལ་རེད་བ། ད་དེ་ཚོ་དངོས་གནས་བསམ་གྱིས་མི་ཁྱབ་པ་ཟེར་ཡ་དེ་དེ་འདྲས་རེད་འདུག་བ། དེ་དུས་ཙམ་པ་ནས་རུ་ཁག་དེ་ཚོ་བཙུགས་ཚར་འདུག་བ། རུ་ཁག་དང་པོ་རུ་སྐྱེས། རུ་ཁག་དང་པོ་ལ་སྐྱེས་པ་རེད་ས། ཨ་ནི་རྡོ་བྲག་རྩ་ཡུལ་མཁན་རིན་པོ་ཆེ་གི་གཅུང་མོ་ཡིན། ཨ་ནི་རྡོ་བྲག་གི་ད་ལྟ་རྩ་ཡུལ་མཁན་རིན་པོ་ཆེ་ཟེར་ཡ་ཞིག་འདུག་དེའི་གི་གཅུང་མོ་ཡིན། རྡོ་བྲག་རིག་འཛིན། རྡོ་བྲག་རིག་འཛིན་སྐུ་ཕྲེང་དགུ་པ། རིག་འཛིན་མཉམ་ཉིད་རྡོ་རྗེ་གི་མདུན་ནས་སྔོན་འགྲོའི་གི་ཆོས་སོགས་གསན། ག་རེ་རེད་ཟེར་དུས་ཙམ་པ་ལ་རྡོ་བྲག་རིག་འཛིན་སྐུ་ཕྲེང་དགུ་པ་རིག་འཛིན་མཉམ་ཉིད་རྡོ་རྗེ་གི་མདུན་ནས་ཨ་ནི་སྔོན་འགྲོའི་གི་ཆོས་སོགས་དང་། ཨ་ནི་གཞན་ཡང་ཟེར་ཨ་ནི་ཤུགས་འབྱུང་སྤྲུལ་སྐུ་ཚུལ་ཁྲིམས་བཟང་པོ། དེ་བས་ཀྱང་ཤུགས་འབྱུང་གི་སྤྲུལ་སྐུ་ཨ་ནི་ཚུལ་ཁྲིམས་བཟང་པོ་དང་བདུད་འཇོམས་རིན་པོ་ཆེ། ཨ་ནི་ལྡེང་པོ་མཁྱེན་བརྩེ། སོགས་གདམས་པའི་གི་སྐྱེས་ཆེན་མང་པོ་བླ་མར་བསྟེན་ཏེ་ཨ་ནི་རིན་ཆེན་གཏེར་མཛོད་དང་། ཨ་ནི་སྙིང་ཐིག་ཡ་བཞི་སོགས་དབང་ལུང་མང་པོ་ནོས། ཨ་ནི་དམ་ཆོས་རྫོགས་པ་ཆེན་པོ་དང་ཁྱད་པར་དུ་ཨ་ནི་གནམ་ཆོས་འོད་ཆོག་གིས་ཨ་ནི་ཉིན་རེ་བཞིན་མ་ཆག་པར་རྒྱུན་ཁྱེར་མཛད་ནས་བདེ་ཆེན་ཞིང་སྦྱོང་ལ་ཉམས་ལེན་ཨ་ནི་གཙོ་བོར་མཛད་པས་སྐུ་ཚེ་གི་སྨད་མཚམས་ཏག་ཏག་ལ་བཞུགས་པས་ཨ་ནི་ཚེ་མཚམས་མ་རིག་ཚེ་མཚམས་མ། ཨ་ནི་ཚེ་མཚམས་ཚེ་གང་མཚམས་དེ་ནས་ཟེར་གྱི་འདྲ། ད་ཚེ་མཚམས་མ། ཨ་ནི་རིག་འཛིན་སྒྲོལ་མ་ཞེས་ཀྱང་འབོད། ཚེ་མཚམས་མ་རིག་འཛིན་སྒྲོལ་མ་ཟེར་ཡང་འབོད་ཀྱི་ཡོད་རེད། ད་དེ་མི་ཚེ་གི་བརྒྱུད་རིམ་མོ་ག་འདྲས་སེ་ཡོང་ན། ད་ཕྱི་རྒྱལ་གྱི་མཐོང་སྣང་། ཕྱི་རྒྱལ་ལ་ག་ལ་སྨན་ཐོག་གོང་དུ་ག་རེ་མཐོང་ཡོད་མེད་འདི་རེད་ད། ཨ་རེད་ལེ་གོ་ཨ་ཉ་ཆུ་གང་བཏུང་རོགས། ཁྱེད་ཚོ་བདེ་བ་ཅན་གྱི་ལམ་ཡིག་འདི་ཉན་གོ་རེད་ད་དོ། བླ་རུང་ཞིང་སྦྱོང་ཚིག་འཇུག་ནས་དེ་འཇོག་ཁོང་ཕྱི་ལོ་ཟེར་ད་ཁོ་རང་ཤི་བའི་གི་ལོ་དེ། སྤྱི་ལོ་1990ལོའི་ཨ་ནི་བོད་ཟླ་4པའི་གི་ཚེས་15སྟེ། སངས་རྒྱས་སྣང་བ་མཐའ་ཡས་ཀྱི་དུས་ཆེན་གྱི་ཉིན་དེར་ཚེ་ལས་འདས་སོང་ལ། ཟེར་ད་སངས་རྒྱས་སྣང་བ་མཐའ་ཡས་ཀྱི་དུས་ཆེན་གྱི་ཉིན་མོ་དེ་ལ་ཚེ་ལས་འདས་སོང་ལ། ད་མི་ཤི་བའི་གི་དུས་ཚོད་དེ་དུས་ཆེན་ཤི་དུས། སྡུག་པོ་འདྲ་བོ་རེད་བ། དེའི་སྔོན་གྱི་ཉི་མ་དྲུག་ཙམ་གྱི་གོང་ནས། ད་དེའི་སྔོན་གྱི་རེད་ད། ད་གིན་ཤི་སྟངས་ད་ཡང་ལོགས་ཀ་རེད་ཤག་དེའི་སྔོན་གྱི་ཉི་མ་དྲུག་ཙམ་གྱི་གོང་ནས་བྱ་དཀར་པོ་ཞིག་མཚམས་ཁང་གི་སྟེང་དུ་འབབ་ལྡིང་བྱེད་པའི་གི་ཚེ། བྱ་དཀར་པོ་ཅིག་མཚམས་ཁང་གི་སྒང་དེ་བ་ལ་འབབ་ཅེས་བྱ་ལྡིང་སྐོར་འདྲ་པོ་བརྒྱབ་པའི་གི་ཚེ། མོས་ད་ནི་བདེ་བ་ཅན་ལ་འགྲོ་རན་འདུག་ད་མོས་ག་རེ་ལབ་པ་རེད་ཟེར། ད་ནི་ང་བདེ་བ་ཅན་དུ་འགྲོ་རན་འདུག་བསུ་མཁན་གྱི་ལྷ་བྱ་དཀར་པོ་སླེབས་སོང་ཞེས་གསུངས་པ་དང་། ད་ང་བསུ་ག་ལ་ཡོང་མཁན་གྱི་ལྷ་བྱ་དཀར་པོ་ཅིག་སླེབས་སོང་གསུངས་པ་དང་། མ་ཟད་ཉེ་འཁོར་གྱི་རིའི་སྟེང་དུ་རྨ་བྱ་མང་པོ་བབས་པས་ཀུན་གྱིས་མཐོང་ཞིང་། དེ་བས་ཀྱང་ཉེ་འཁོར་གྱི་རིའི་སྟེང་ལ་ཡིན་ན་རྨ་བྱ་མང་པོ་ཅིག་བབས་བསྡད་པ་ཚང་མས་མཐོང་བ་རེད་ཟེར་འདུག་ཚང་མས་མཐོང་ཞིང་ཟེར་བ། མོས་རྨ་བྱ་དེ་དག་བདེ་བ་ཅན་ནས་ཡོང་བའི་གི་རྨ་བྱ་རེད་ཅེས་ཀྱང་གསུངས་སོ། བདེ་བ་ཅན་ནས་རྨ་བྱ་ཡོང་དགོས་ཟེར་ཞིང་མི་འདྲ་བ་རེ་གཅིག་རེ་གཉིས་མར་བབས་བྱས་བདེ་བ་ཅན་དངོས་གནས་ང་དེ་ནས་ཡོང་བ་ཡིན་ད་ཟེར་ལབ་ན་ཡག་པོ་རེད་ཤག་རྨ་བྱས་ཁ་ཡི་མ་བསམ་བྱས་སྡུག་ཤུགས་ཆེ་རུ་ཨ་བ་རོ་ཤག་མི་བབས་རོ། རྨ་བྱ་ཚབ་ལ་ཤག་མི་གཉིས་གསུམ་ཅིག་བབས་ཡོང་བྱས་ཨོ་ཟེར་བདེ་བ་ཅན་ཟེར་དངོས་གནས་འདུག་ག་ཟེར་དེ་ནང་ལོགས་དེ་འདྲས་དངོས་གནས་མཐོང་བྱུང་བ་ད་དེ་འདྲས་དེ་འདྲས་འདུག་ག་ཟེར་བཤད་མཁན་ཞིག་ཨ་ཡོད། དེ་མདོ་ལས་ཀ་དངོས་གནས་དྲང་གནས་ཅིག་ཡར་འགྲོ་དུས་པར་ཆས་རེ་ཅིག་ཅིག་ཁྱེར་ཨ་ནི་མར་ཡོང་དུས་ཚང་མ་དེ་འདུག་ག་ཟེར་བླུག་ཡིན་མདོག་བྱས་དེ་འདྲས་ཁྱེར་ཡོང་ན་ཡག་པོ་རེད། རྨ་བྱ་བབས་བྱས་བབས་མ་དགོས་ཡག་གི་རྨ་བྱ་བབས་འདུག་ག་ཁ་མ་ཤེས་མཁན་ཅིག་ བདེ་བ་ཅན་ནས་ཡོང་བའི་གི་རྨ་བྱ་རེད་ཅེས་ཨ་ནི་གསུངས་སོ་བཤད་པ་དང་། གཞན་ཡང་ཨ་ནི་འཆི་བ་ལ་ཉིན་གསུམ་ཙམ་ཡོད་པའི་གི་ཞོགས་པར། ད་ཤི་ཡག་མ་ཤི་བའི་གི་གོང་གི་ད་ཉི་མ་གསུམ་ཙམ་གྱི་གོང་ལ་རེད་བ། ཞོགས་པར། རྒྱུན་དུ་བཞུགས་ཁང་གི་སྒེའུ་ཁུང་དུ་བྱ་དཀར་པོ་ཞིག་ཤར་བ་ཀུན་གྱིས་མཐོང་མོད། ཨ་ནི་རྟག་པར་རེ་ཞིག་རྦད་དེ་ཁྱིམ་ཡང་སྒེའུ་ཁུང་ནས་མར་བལྟ་ཡོང་དུས་ཙམ་པ་ལ་བྱ་དཀར་པོ་ཅིག་ཤར་ཞིང་ད། འཇའ་ཚོན་དེ་ཚོ་དཀར་པོ་ཅིག་བྱ་དཀར་པོ་ཞིག་ཤར་བ་ཀུན་གྱིས་མཐོང་མོད། ད་ནི་ང་རང་འཆི་རན་སོང་ཟེར། བྱ་དཀར་པོ་དེ་མཐོང་ཡོང་དུས་ཙམ་པ་ལ་ད་ནི་ང་ཤི་རན་སོང་ད། ད་ཤི་རན་སོང་། ཤི་ནས་བདེ་བ་ཅན་མ་གཏོགས་གཞན་གང་ལ་ཡང་འགྲོ་གི་མེད་ཟེར། ད་ཤི་ཅན་ང་བདེ་བ་ཅན་ལ་མ་ཤི་གཞན་པའི་དཀོན་མཆོག་འགྲོ་གི་མི་འདུག་ཆོག་ཨམ་བྲོས་ས་ཅིག་རོ། ད་ལྷོ་ཁ་ཡིན། ཨམ་བྲོས་ང་བདེ་བ་ཅན་ལ་མ་ཤི་འགྲོ་གི་མི་འདུག་ས་ཆེ་དྲག་ཨམ་བྲོས་ང་བདེ་བ་ཅན་ལ་མ་ཤི་གཞན་པའི་ལ་འགྲོ་གི་མི་འདུག་ས་ཆེ། དེ་འདྲ་འདྲ་པོ་ལབ་ཡོད་ས་རེད། ང་ཤི་ནས་ལས་ཀ་ད་འགྲོ་ས་གཅིག་ལས་མེད་ས། བདེ་བ་ཅན་མ་ཤི། ང་ཤི་བའི་གི་རྗེས་སུ་བླ་མ་བསྟེན་རྒྱུ། ཨ་ནི་ཆོས་འདོན་རྒྱུ་སོགས་ཅི་ཡང་མི་དགོས། ང་ཤི་སོང་ན་ཨམ་བྲོས་ལམ་སང་ཏོ་ཅི་ཏོ་རོ་མོ་རོ་སྟོན་ཉན་སོགས་སྐད་མ་རྒྱག་ལབ་འདུག་བ། ག་རེ་ལབ་རེད། ག་རེ་ཟེར་བ་རེད་ཟེར་དུས་ད་དེ་དུས་ལྷོ་ཁ་སྐད་རུ་རྒྱབ་རོགས། ད་ཨམ་བྲོས་ས་ཅི་ད་ང་ཨ་ནི་ཤི་སོང་ན་ཏོ་ཅི་ཏོ་རོ་མོ་རོ་སྟོན་ཉན་སོགས་འདྲ་ད་ཨ་ནི་བླ་མ་རེད་ཟེར་ཡག་གི་ཅིག་རྣམ་རྟོག་ལ་ཉན་དུས་སུ་སྐད་རྒྱབ་མ་ཡོང་ཨ། ཆོས་གང་ཡང་ཆོ་ག་འདོན་རྒྱུ་སོགས་ཅི་ཡང་མི་དགོས། ཆོ་ག་འདོན་ཡག་སོགས་དེ་འདྲ་བྱེད་མི་དགོས། ང་རང་གི་འགྲོ་སྟངས་ང་རང་གིས་ཡོང་གི་ཡོད། ང་རའི་འགྲོ་སྟངས་ང་རས་ཤེས་ཀྱི་ཡོད། རེད་བ། ད་དེ་ཤེས་ནི་ཤེས་ཚར་རེད། དེ་ནས་འགྲོ་སྟངས་ཤེས་དགོས་ཆོག་མེད་རེད་བ། ཚང་མ་འགྲོ་སྟངས་དེ་ཤེས་དགོས་རེད། ད་བར་དུ་ཨ་ནི་ལོ་200་ལོན་པའི་གི་རྒད་པོ་གཅིག་བོད་ནང་ལོགས་ལ་ཡོད་མ་རེད། ཚང་མ་ལ་འགྲོ་སྟངས་དེ་ཤེས་བྱས་བྱས་ཤི་བ་རེད་བ། མེད་གོ་ཤི་ཡག་གི་འགྲོ་སྟངས་དེ་ཤེས་བྱས་ཤི་ཕྱིན་པ་རེད། ཅེས་དགའ་བའི་གི་ཉམས་དང་བཅས་ཟེར། ཅེས་ད་དགའ་པོ་ཞེ་པོ་ཅིག་བྱུང་བའི་གི་ཉམས། ང་ཚོས་ནི་ཤི་ག་ལ་ག་ལ་དཀོན་མཆོག་གསུམ་སྡུག་བསྔལ་ཡོང་བ་ང་སུ་ཡིན་ན་ཡོང་གི་རེད་བ། ཤི་ག་ལ་ཨ་ནི་དགའ་པ་སྐྱིད་པོ་བྱས་བྱས་དཀོན་མཆོག་གསུམ་དགའ་བའི་གི་ཉམས་དང་བཅས་སྨྲས་ཤིང་། ཨ་ནི་ནད་གཅོད་ཀྱི་སྡུག་བསྔལ་གང་ཡང་མེད་པར་ཨ་ནི་སེང་གེ་གི་ཉེ་འདབས། བོད་ལ་སེང་གེ་མེད་པ་བཞིན་སེང་གེ་ཉལ་སྟངས་དེ་དུས་ཙམ་པར་ཁོང་ཚོས་པར་ཆས་དང་དེ་ཚོ་ཡོད་ཀྱི་རེད། སེང་གེ་པར་དང་འདྲ་ཉལ་བསྡད་ཀྱོག་གི། སེང་གེ་གི་ཉལ་སྟབས་བྱས་ཏེ་གཤེགས་སོང་ས། སེང་གེ་གི་ཉལ་སྟངས། ད་ཉལ་བསྡད་མཁན་ཁྱེད་ཚོ་ལ་ལབ་ཡ་དེ་ད་དེ་འདྲ་དེ་གའི་ནང་ལོགས་ནས་མི་ཚང་མ་ཤི་དུས་ཙམ་པ་ཤི་སྟངས་ཚང་མ་ལོ་ག་རེ་རེད། སེང་གེ་ཉལ་སྟངས། ཉལ་ཐབས་ཟེར་ཡ་ཞིག་འདུག་འོ་དེ་ངས་ནམ་རྒྱུན་ནས་ལབ་ཡིན། ཁྱེད་ཚོ་དངོས་གནས་དྲང་གནས་བདེ་བ་ཅན་ལ་སྐྱེ་སྙིང་འདོད་ན། ཉལ་སྟངས་ཅིག་ཡིན་སྦྱང་དགོས་འདུག་བ། ད་ལྟ་ཆུ་ཤུལ་ཅན་སེང་གླིང་གི་ནང་ལོགས་འདུག་བ། སེང་གེ་འདུག་ལབ་མ་རེད། སེང་གེ་རེ་ཞིག་ཡོང་ཡོད། དེ་ཡོད་དུས་དེའི་རྩ་ལ་དངོས་གནས་དྲང་གནས་ཡག་པོ་འགྲོ་དགོས་འདུག་དེའི་རྩ་ལ་ཐེངས་མ་ཁ་ཤས་ཅིག་ཕྱིན་ཆ་ག་འདྲས་ཉལ་བསྡད་ཀྱི་འདུག་བལྟས་བྱས། ཨ་ནི་ནམ་རྒྱུན་ཉལ་དུས་བ་ཏུ་སི་ཉལ་ཉལ་ཉལ་བྱས། ཨ་ནི་ནད་པ་འདྲ་པོ་དེ་ཚོ་ཤུགས་ཆེན་པོ་ན་བསྡད་ཀྱི་འདུག་ན་སེང་གེ་ཉལ་སྟངས་དེ་ཉལ་ཤུགས་དང་བདེ་བ་ཅན་ལ་སྐྱེ་གི་འདུག་འོ་དེ་འོང་སེང་གེ་གི་ཉལ་ཐབས་བྱས་བྱས་ཨ་ནི་ཤི་སོང་། ཨ་ནི་ཤི་བའི་རྗེས་ཀྱི་སྣང་ཚུལ་དེ་ཚོ་ད་ཨ་ནི་རྦད་དེ་སྙན་པོ་ཞེ་པོ་རེད། མོ་རང་ཤི་བའི་རྗེས་ཀྱི་ཉིན་གསུམ་ཙམ་ལ་ནམ་མཁའ་རྒྱུན་དུ་བྱ་ཤར་བ། འདིར་ཡོད་ཀུན་གྱིས་མཐོང་། མོ་རང་ཤི་བའི་གི་རྦད་དེ་ཉི་མ་གསུམ་ཙམ་ཅིག་རྦད་དེ་བྱ་ཤར་བྱས་བསྡད་པ་རེད། བྱ་དེ་ག་འདྲས་སེ་ཤར་ཡོང་གི་རེད་ཟེར་དུས་བྱ་དེ་ཡང་མིན་ན་ཆར་པ་བབས་བྱས་ཆར་པའི་གི་ཨ་ནི་འདི་གི་མདངས་འདྲ་པོ་བྱས་ཉི་ཟེར་ཡར་ཆགས་ཡོང་དུས་གཅིག་ཆགས་ཡོང་གི་རེད། འདི་རེད་མ་གཞི་ཉིན་མཚན་གསུམ་ཅིག་ད་ཤར་ན་མཚན་ནག་གུང་ལ་བྱ་ག་འདྲས་ཤར་ཡོང་ན་དཀོན་མཆོག་གསུམ། ད་ཉིན་གསུམ་ཉི་མ་གསུམ་ཟེར་དུས་བས་དཀོན་མཆོག་གསུམ། ཉི་མ་གསུམ་བྱ་ཤར་བ་རེད་ཟེར་འདུག་ཞིབ་དཔྱོད་བདེན་དཔང་འདྲ་པོ་དེ་ད་འདི་བདེན་པ་ཡིན་པའི་གི་དཔང་རྟགས། ད་ཟེར་ད་ནས་དཔང་རྟགས་འདུག་གི་བར་ད། ལོ་རྒྱུས་འདི་ནི་2021ལོའི། སྤྱི་ཟླ་7པའི་གི་ཚེས་10ཉིན་དེར། ད་ཉིན་མོ་འདི་གི་ཉིན་མོ་འདི་ལ་གོང་དཀར་རྫོང་འཕྲང་སྒོ་ཡུལ་ཤོག་ཏུ་སོང་ནས། ད་འཕྲང་སྒོ་ཡུལ་ཤོག་ལ་ཕྱིན་བྱས་ད་ང་ཚོ་ཞིང་འབྲོག་མཁན་པོ་ཁོ་ན་ཚོ་གིས། འཕྲང་སྒོ་ཡུལ་ཤོག་ཏུ་སོང་ནས་མོ་རང་ལ་ཡུན་རིང་པོར་ཞབས་ཞུ་ཞུས་ནས་ཆ་རྒྱུས་ཆེན་པོ་ལྡན་པའི་གི་ཨ་ནི་བགྲེས་སོང་ཟླ་བ་རྒྱལ་མཚན་ཁོང་ལ་ཨ་ནི་ཞིབ་པར་དྲིས་ཤིང་། 2023ལོའི་སྤྱི་ཟླ་9པའི་གི་ཚེས་8ཉིན་ཡང་བསྐྱར་བསྐྱར་ཞིབ་ཀྱིས་དེ་ཡིད་ཆེས་ཆོག་ཏུ་འདུག་སྙམ་པ་བྱུང་མཐར་ཨ་ནི་ཡི་གེར་བཀོད། ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་ཡིད་ཆེས་ཆོག་པ་འདུག་སྙམ་པར་འདུག་པས་ཨ་ནི་ཡི་གེ་ལ་བཀོད་པ་ཡིན། ཨ་ནི་ཡིད་ཆེས་བྱེད་རིན་ཆོག་པ་འདུག་འོ་འདུག་སེ་རེད། ད་འཕྲང་སྒོ་ཡུལ་ཤོག་དེ་གོང་དཀར་རྫོང་དེ་འོ་འདུག་སེ་རེད་ཤག་ལ། ག་རེ་ཟ། གོང་དཀར་རྫོང་གི་ད་ལྟ་བདེ་བ་ཅན་ལ་སྐྱེལ་རྒྱུ་བདེ་བ་དེ་རེད། ད་ལྟ་བདེ་བ་ཅན་གྱི་ལམ་ཡིག་དེ་འདུག་སེ་རེད། ད་ལ་བོད་རང་སྐྱོང་ལྗོངས་ཀྱི་ནང་ལོགས་གཉིས་ལས་ཡོད་མ་རེད། གཅིག་དེ་གོང་དཀར་རྫོང་དེ་རེད། ད་དུང་ཆབ་མདོ་རྫོང་དེ་གི་ཆབ་མདོ་རྫོང་ནས་གཅིག་ཡོད་རེད། དེ་ག་གཞན་པ་དེ་ག་ཨ་རུ། དཀར་མཛེས་ཀྱི་རྫོང་ཁག་18དེ་རེད། ནག་ཆུ་དང་གཞིས་ཀ་རྩེ་རེ་བ་ཧོར་མ་ཆེ་ཨ་དེ་ཚོའི་ནང་ལོགས་ལ། ནག་ཆུ་འདྲ་པོ་གཞིས་ཀ་རྩེ་འདྲ་པོ་དེ་ནས་ཡར་ལ་ཡོད་པའི་མངའ་རིས་འདྲ་པོ་དེ་ནས་མར་ལ་ཡོད་པའི་གི་ཀོང་པོ་འདྲ་པོ་ལྷ་ས་འདྲ་པོ་དེ་ཚོ་རེ་བ་རྒྱབ་མ་ཡོང་ཨ་བོད་རང་སྐྱོང་ལྗོངས་ནང་ལོགས་ནས། ཨ་ནི་མཚོ་སྔོན་པོ་འདྲ་པོ་རེབ་གོང་འདྲ་པོ་དེ་ཚོ་ད་རྩ་བ་ཉིད་ནས་བདེ་བ་ཅན་འགྲོ་ས་ཡོད་མ་རེད་བ། ཨོ་ཙི་རེད་བ། ད་ཁྱེད་ཚོ་ཨོ་ཙི་རེད་ཅི་རེད། མཚོ་སྔོན་པོ་ད་དེ་ཚོ་དངོས་གནས་དྲང་གནས་ཁྱེད་ཚོ་རང་དེ་ལས་ཨོ་ཙི་རེད་ཅི་རེད། ད་བདེ་བ་ཅན་ལ་མ་སླེབས་ནས་ཨོ་ཙི་རབ་ཅི་རེད་བ། ད་ལས་དམྱལ་བ་རང་དེ་གི་མ་རེད་བ། ད་མཚོ་སྔོན་པོ་ད་རེབ་གོང་ད་དེ་ཚོ་ཡང་མ་གི་འབྲོག་པ་དཔེ་བརྒྱ་ཆ་80ནས་90བར་དུ་དཔེ་བདེ་བ་ཅན་སྐྱེ་རྒྱུ་ཕར་བཞག་ཅིག་དམྱལ་བ་ལ་སྐྱེ་ཡ་རེད། སེམས་ཐག་གོང་མའི་རྡོ་རེད་ཟེར་མཁན་པོ་གིས་གསུངས་ཚར་བ་རེད་བ། ཚ་ངུ་པོ་ཧ་ར་འདི་ཡར་མ་གི་གྲོད་པ་རྒྱ་ཆ་རྒྱ་ཆུ་ནས་བཀོད་རྒྱུ། དམྱལ་བ་ལ་འཇོག་ནི་རེད་བསམ་གི། ཉིན་འདི་བསམ་གི། སེམས་ཐག་སྒོར་མོ་གི་རྡོ་རེད་བསམ་གི་ཟེར། ད་ཚ་རུ་ངུ་ཆུ་སེམས་ཐག་སྒོར་མོའི་རྡོ་རེད་ཟེར་གི། ད་དེ་ཡང་ཁྱེད་ཚོ་རེ་བ་མ་རྒྱབ་བྱས། ཁྱེད་ཚོ་འོ་ཙི་ད་གཞིས་ཀ་རྩེ་ན་མངའ་རིས་དུས་ཚོ་གཞིས་ཀ་རྩེ་དེ་ཡར་མ་གི་ཨ་ནི་མྱི་རྒན་བརྒྱ་ཆ་80་ནས་བཀོད་རྒྱུ་དམྱལ་བ་ལ་འཇོག་ནི་རེད་ཟེར་གི་ལབ་ཡོད་མ་རེད། དེ་གི་ཨ་ལས་ཁ་ཁ་བཞག་ཤོར་བ་འོ་ཙི་རེད། མཚོ་སྔོན་པོ་དང་རེབ་གོང་དུས་ཚོ་ད་ཨ་ལས་དམྱལ་བ་རེད་ད། ད་ཆབ་མདོ་རྫོང་གི་པད་མ་དབང་མོ་འདི། ཆབ་མདོ་ནས་གཅིག་ལས་ཡོད་མ་རེད་ད་ལ། ཆབ་མདོ་རྫོང་གི་པད་མ་དབང་མོ་འདི། ཆབ་མདོ་རྫོང་གི་པད་མ་དབང་མོ་འདི་རེད། བུ་མོ་གཉིས་སྐྱེས་བསྡད་པ་རེད། དེ་གཉིས་མཁའ་འགྲོ་མ་ཡིན་ས་རེད། བོད་རང་སྐྱོང་ལྗོངས་ཁུལ་ནས་བུ་མོ་གཉིས་ཡོད་རེད། ཆབ་མདོ་ནས་གཅིག་དང་ལྷོ་ཁ་ནས་གཅིག་ད་ཆབ་མདོ་རྫོང་གི་པད་མ་དབང་མོ་ཟ་ཆགས་རེད། ད་རྫིག་པོ་རེད་ཞོ་རེད། མིང་ལ་པད་མ་དབང་མོ། ཨ་ནི་རྟེན་འདྲ་པོ་དེ་ག་རེ་རེད་ཟེར་དུས་བཙུན་མ་ཨ་ནི་རེད་ཤག་སྐྱེས་ལོ་སྤྱི་ལོ་1963་ལོ། གྲོངས་པའི་གི་ལོ། 2019་ལོ་གྲོངས་ཤག་ལོ་རྒྱུས་གནས་དུས། པད་མ་དབང་མོ་ནི་བཙུན་མ་ཞིག་ཡིན་ཏེ། ས་པད་མ་དབང་མོ་ཟེར་ཡ་དེ་རྟེན་རབ་བྱུང་བཙུན་མ་འདྲ་པོ་ཅིག་ཡིན་ཏེ། འཆི་ཁར། དེ་རིང་ང་བདེ་བ་ཅན་དུ་འགྲོ་རྒྱུ་ཡིན། ད་དེ་རིང་ང་བདེ་བ་ཅན་ལ་འགྲོ་གི་ཡིན་ཟེར་ཤི་ག་ལག་དེ་ལ། ཆོས་གོས་ཁུར་ཤོག་ཟེར། ད་ངས་ཆོས་གོས་དེ་གས་ཁྱེར་ཤོག་ཟེར། ད་གྲྭ་ཆས་དེ་གས་ར་ཆོས་གོས་ཁུར་ཤོག་ཆོས་གོས་གྱོན་དགོས་ཟེར། ཆོས་གོས་དེ་ཚོ་གོན་དགོས་ཡོད། ཨ་རག་ཁུར་ཤོག་ཟེར། ད་ཨ་རག་ཟེར་དུས་ཙམ་པ་ལ་ད་གམ་ཨང་རག་ཟེར་དུས་ཙམ་པ་ལ་ད་ང་ཚོ་གི་ད་ལྟ་དབུས་གཙང་དུ་ནས་སྐེ་རགས་ཡིན་ན་ཞིག་ལབ་རོ། ཨང་རག་ཁུར་ཤོག་ཨང་རག་གྱོན་དགོས་ཟེར་ཞིང་། ཨང་རག་ཟེར་ཨང་རག་ཟེར་ན་སྐེ་རགས་ཡིན་སོང་། ཨང་རག་ཁུར་ཤོག་ཨང་རག་གྱོན་དགོས་ཟེར་ཞིང་། ཨ་ནི་སེམས་དགའ་ཡ་ལེ་ཟེར། ད་སེམས་དགའ་པོ་འདྲ་པོ་བྱེད་ཅིང་། ཨ་ནི་རིག་པ་སྤྲོ་སང་ངེ། ད་རིག་པ་ཅི་ད་ག་འདྲས་མཐོང་མི་འཇོག་རུང་པོ་དེ་ཤི་ཚར་རོ། རིག་པ་སྤྲོ་སང་ངེ་ཟེར། ད་རིག་པ་དེ་ཚོ་ཡང་སྤྲོ་སང་ངེ་བསྡད་རྒྱུ། ཨ་ནི། མི་བདེ་བ་ཅན་དང་ཨ་ནི་མི་སྐྱིད་པའི་གི་ཚོར་བ་གང་ཡང་མེད་རོ། ད་མི་ཟེར་དུས་ཙམ་ད་མོ་ཡིན་རོ། མི་བདེ་བ་ཅན་ལ་མ་སྐྱིད་པའི་གི་ད་ཚོར་བ་གང་ཡང་མེད་པར་ཨ་ནི་རླུང་དང་བྲལ་བའི་གི་མར་མེ་བཞིན་དུ་ཨ་ནི་དལ་གྱིས་ཚེ་འཕོས། ད་ང་ཚོ་ལྷགས་པ་བརྒྱབ་བྱས་ཀྱང་མར་མེ་བསད་པ་ཁར་དུ་ཨ་ནི་ཤི་བ་རེད་ས། ང་ཚོའི་ཕ་ཡུལ་དུ་ཨ་ནི་སྙིང་གསུམ་གྱིས་ཤི་སོང་ཆུ་སོང་བ་དེ་འདྲས། ན་ཚ་ཅིག་ཉག་མ་གོ་བ་ལ་བེ་ད་ཐུམ་ཐུམ་ཤི་ཉན་མང་པོ་འདུག་དེ་ཉན་དུ་བ་ལ་ངས་ལྷ་ས་ལས་འདི་ཉན་དུ་གླིང་སྐོར་ལམ་དེ་སྤོ་ལགས་ཤིག་གྲོངས་སོང་ང་། ཟླ་ཉིན་རུ་བ་ཟླ་ཉིན་ཕྱི་ཉིན་ལོ་རེད། ཕྱི་ཉིན་ལོ་རེད། གླིང་སྐོར་ལ་ཕྱིན་རྗེས་ཨ་ནི་ཉི་མ་ཚ་དྲགས། ཨ་ནི་ཉི་མས་འགའ་ཅིག་བྱས་མི་འགྲོ། དེའི་བར་མཚམས་ནས་ཁར་ཐུག་ཐུམ་ཁ་ལ་གྲོངས་སོང་། བདེ་བ་ཅན་ཕྱིན་དྲགས། ཐུམ་ཁ་ལ། འདི་ནས་ད་ག་རེ་རེད་ཟེར་དུས་ཙམ་པ་ལ་མོ་གིས་འདི་ནས་མ་ལ་ཡར་བཤད་ཡོང་ན་རོ་ད། མོའི་ཕྱི་རྒྱལ་གྱི་མཐོང་སྣང་འདི། ད་མོའི་ཤི་ཁ་ལ་ཁ་ལ་མཐོང་སྣང་འདྲ་པོ་འདི་བཤད་ཡོང་ན། འདི་ན་ལོ་འདི་གི་བོད་ཟླ་10་པའི་གི་ཡར་ངོ་ཚེས་10་གི་ཉིན་གྱི་ཨ་ནི་ཉིན་གུང་གི་དུས་ཚོད་11་པ་ཡས་མས་སུ་ཚེ་འཕོས་སོང་། ཨ་ནི་འདི་ནས་གི་ད་ལྟ་ལོ་འདི་གི་ཨ་ནི་བོད་ཟླ་10་པའི་གི་ཡར་ངོ་ཚེས་10་གི་དུས། ཁྱད་མཚར་རེད། དཀོན་མཆོག་ཚེས་པ་10་ཟེར་ཡ་ད་དུས་ཚོད་ཤེས། ཨ་ཡ་ཡ་ག་རེ་ཡིན། ཚེས་10་གི་ཉིན་ཉིན་གུང་གི་དུས་ཚོད་11་ཡས་མས་སུ་ཚེ་འཕོས། ཉིན་གུང་གི་ཆུ་ཚོད་11་ཡས་མས་ལ་ཨ་ནི་གྲོངས་པ་རེད། ཨ་ནི་ཚེ་ཆུང་མ་འཕོས་པའི་གི་སྔོན་དེར་ཟེར་ད། ཤི་ལ་མ་ཤི་མཚམས་དུ་བ་ལ་སྔོན་དེར་མོས་རང་གི་སྤུན་ཡ་མ་ཨ་ནི་ཆུང་བ་དེས། ཨ་ནི་བདེ་ཆེན་དཔལ་མཚོས་ཨ་ནི་ནད་གོས་བསྐོན་པ་ན་རོ་བ། ད་ནད་ཀྱི་ཞབས་ཕྱི་འདྲ་བོ་ནད་བསྐོན་པ་ན་མོས་བདེ་དཔལ། ད་མོས་སྐད་བཏང་འདུག་བ། ད་བདེ་ཆེན་དཔལ་མོ་ལ་བདེ་དཔལ། དེ་ཚོ་ང་ལ་གཏན་ནས་བསྐོན་མ་ཡོང་། ད་ཁྱོད་དེ་ང་བསྐོན་མ་ཡོང་ཨ། འདི་ང་ལ་བསྐོན་མ་ཡོང་། ད་ང་རང་བདེ་བ་ཅན་དུ་འགྲོ་རན་ནི་ཡིན་གོ། ད་བདེ་བ་ཅན་དུ་འགྲོ་ཉེན་ཡིན་ཟེར། འགྲོ་རན་པ་ཡིན། ཆོས་གོས་གྱོན་དགོས་ཟེར། ད་ང་གི་ཆོས་གོས་ཁུར་ཤོག་ང་གོན་ནི་ཡིན་གོ། ཆོས་གོས་ཁུར་ཤོག་ཨ་རག་གོན་དགོས། ཨ་རག་ཁུར་ཤོག་ཅེས་ཡང་ནས་ཡང་དུ་དེ་ལྟར་བཤད་བཤད་མཐར། ཨ་ནི་ལྷིང་ཞིང་འཇགས་པའི་གི་ཁོར་ཡུག་གི་སྒྲོན་མེ་གི་སྣུམ་ཟད་པ་བཞིན། ད་སྐད་ཆུང་ཞིག་རང་ཡོང་སོང་མ་རེད། ཁྲིད་དུ་བ་ལ་ལྷིང་ཞིང་འཇགས་པའི་གི་ཁོར་ཡུག་འདི་གི་ནང་ལོགས་ལ་ཡང་། ང་ཚོ་མི་ཚང་མ་དེ་འདྲ་རེད་བ། སྒྲོན་མེ་ཨ་ནི་རླུང་གིས་བསད་པ་ནང་བཞིན་བྱས་ཤི་གི་རེད་མ་ཤི། ཤི་གི་རེད་ཟེར་ཀྱང་ཨ་ནི་ག་ལེ་ག་ལེ་ལ་དེ་འདྲའི་ཤི་ཉན་ཡོད་མ་རེད། ཤི་ཟེར་དུས་ཙམ་པ་ལ་དབུགས་དུམ་ཆད་པའི་གི་ཕྱི་ཉིན་དེ་ནས་རེད་བ། དབུགས་དེ་ཆད་པའི་གི་ཕྱི། དབུགས་ཀྱི་རྒྱུ་དབུགས་ཆད་པ་ད་ག་ལ་ཤི་ཟེར་གི་རེད་བ། ད་དེ་རུ། ཨ་ནི་སྒྲོན་མེ་སྣུམ་ཟད་པ་བཞིན། ཨ་ནི་དབུགས་ཀྱི་གཏོང་མཚམས་ཇེ་དལ་ཇེ་དལ་དུ་གྱུར་ནས། ཨ་ནི་ཐུགས་དམ་ལ་ཡུན་དུ་བཞུགས་ཏེ་བདེ་བ་ཅན་དུ་གཤེགས་སོ། ད་འདུག་ཟེར། ཨ་ནི་རོ་དེ་ལས་རྩེད་མོ་ལས་རྩེ་ཞིང་ཐུགས་དམ་ཡིན་ན་བཞུགས་རེད་ཟེར། ད་རོ་ཅོག་ཅོག་གསོས་བཞག་ཞུ་བ། དེ་འདྲའི་འདྲ་པོ་ལས་བྱས། ད། དེ་ཡང་སོ་སོའི་འཇོན་ནུས། ལས་ཀ་ག་འདྲས་སེ་འགྲོ་བཞིན་ཡོད་ན་ཤེས་མ་ཐེངས་མ་ཐེངས་ཁ་དེ་ལ་བལྟས་ན་མི་དེ་ཅི། ལས་ཀ་གྲོགས་མོ་བཟོ་ཚང་གོ། ད་ཅི་ང་ཚོ་གཏམ་དཔེ་ལ་ཡོད་རེད། ཁ་བདེ་པོ་དེ་མིའི་དཔོན་ཡིན་ཟེར་གོ་རེད། ད་ལག་བདེ་པོ་ཡོད་ན་མིའི་གཡོག་རེད་ད། ཡིན་ཙང་གི་ཡིན་ཙང་གི། ད་ཅི་ཕ་བལྟས་ན་དཔོན་དང་ཅི་བ་ས་མི་གི་གཡོན་དུ་མི་ཚ། ད་དེ་རང་ལྟ་ཕྱོགས་རེད། ངས་ལྟ་གཡོག་མཐོང་ན་རང་གི་མཐོང་ཚུལ་རེད། དཔོན་མཐོང་ན་རང་གི་མཐོང་ཚུལ་རེད་བ། རེད། ཁྱེད་ཚོ་ནང་གི་དཔོན་པོ་ང་ཆགས་ཀྱི་མ་རེད། དུས་ནམ་ཡང་རྒྱལ་བ་མ་རེད། སྐྱོན་ཡོད་མ་རེད། ཁྱེད་ཚོ་ནང་གི་དཔོན་པོ་རང་བྱེད་ཤོག་ཨ། མུ་མཐུད། ཡ་ཡ། ཁྱེད་ཚོ་ནང་གི་དཔོན་པོ། མུ་མཐུད་ཡིན་ད། བཀྲ་ཤིས་བདེ་ལེགས། ཁ་དེ་ཆེན་པོ་ཅིག་བཤད། ཁ་དེ་ཆེན་པོ་ཅིག་བཤད་ཟེར་ན་ང་ཁ་ཆེན་པོ་མེད། ཁ་འདི་འདྲའི་ཅིག་ལ་མེད། ཁ་དེ་ཆེན་པོ་མིན་གི་དེ་སྨད་ཆེན་པོ་བཤད་ས་མིན་གི་ཆ། ལྟ་རྒྱ་མཐོང་རྒྱ་མིན་གི། སྐད་ཆེན་པོ་ཞེ་པོ་རྒྱག་གི་མེད། སྐད་ཆེན་པོ་ཞེ་པོ་རྒྱབ་ན་གྲོང་པ་དེ་ཚོ་གཉིད་སད་གི་རེད། སྐད་འདྲ་པོ་ཅིག་ལ་རྒྱག་གི་མེད། མི་སྐད་གོ་ཐུབ། ཡིན་ས། སྐད་ཆ་ཟེར་ཡ་དེ་མི་སྐད་གོ་ཐུབ་ན་འགྲིག་བསྡད་རུང་མི་ཨམ་ཅོག་ནང་ལ་གོ་ཐུབ་ཅིག་ལ་རྒྱག་གི་མེད་སྐད། ཡོད་རྒྱུ་ཐོབ་པོ་མེད་ཟེར་མེ་ལིན་མདོ་ཁ་གང་ཟེར་བཤད་དེ་ཉེ་བཞིན་གོ། འོ་དེ། ག་རེ་བཤད་སོང་། ག་རེ་ག་རེ་བཤད་གི་འདུག་ག་ཅིག་བཤད་ད། ད་ངས་བཤད་དགོས་མ་ཨ་ན། རེ་རེ་བྱས་བྱས་བཤད་ད། དེ་ནས་མ་དངོས་གནས་ཡིན་ད། ང་གཉིས་གཉིས་ཚིག་རེ་རེ་བྱས་བགྲོ་གླེང་སོང་། ད་ངས་ཅིག་བཤད་དགོས་མ་ཨ་ན་ཅི་ཟེར་གོ། མདང་ཁོང་ཚང་གི་དྲ་རྒྱ་ནང་རིང་འདི་ཤེས་ཡ་ཐད་ཅིག་བཤད་འདུག་ཤེས་ཡ་ལས་ཀ་ཅིག་བཟང་འདུག་ཤེས་ཡ། བཤད་མ་དགོས། དྲ་རྒྱ་སྒང་ལ་བཤད་བསྡད་ཡོད་རེད། ཨ་ནི་ངས་ག་རེ་བཤད་སྟངས་ནོར་སོང་། ག་རེ་ཨ་ནི་མ་འགྲིག་པ་བཤད་ཀྱི་འདུག་ཨ་ནི་དེ་བཤད་ཤོག་ད་ཆེན་པོ་ག་རེ་བཤད་སོང་། ད་ང་མི་ཆེན་འདི་ལ་སྐད་ཆ་བཤད་ཉན་ཡ་བསམ་མི་ངའི་དུས་ཐོག་ཚོད་ལོག་དང་ཚེ་རིང་ནང་། བཤད་ཉན་མ་འགྲོ་ན་མ་ཤོད། ཨ་ཡོ་ཇོ་བོ་རོམ་པ་ངས་ཁྱོད་ལ་རྦད་དེ་དེ་གླ་ཆ་སྤྲད་བྱས་ཤོག་ལབ་ཡོད་མ་རེད། གཞུང་གིས་ཁྱོད་ལ་ཁྲལ་ཁུར་ཡོད་མ་རེད། དེའི་ནང་ལོགས་ངའི་སྐད་ཆ་ཉན་ག་རྒྱུ་བཤད་ག་རྒྱུ་ལབ་ཡོད་མ་རེད། བཤད་ཉན་མ་འགྲོ་མ་ཤོད་ཡོད་ཙི། ཇོ་བོ་རོམ་པ་ཡིན་ད། ངས་དེའི་ནང་ལོགས་ལ་ངས་ཁྱོད་ལ་ཁྲིམས་བསྐུལ་མེད་ད། ཁྱོད་ངས་དེ་ན་བཤད་ག་ཡོང་རོགས་ལབ་མེད། ཁྱོད་བཤད་དགོས་ཡོད་ཟེར་ལབ་མེད། བཤད་ཉན་མ་འགྲོ་ན་སོ་སོ་མ་བཤད་བྱ་མ་ཤེས་ད་འགྲིག་དེ། ད་འདྲེས་སི་ཁ་ནས་བཤད་ག་བྱེད་དགོས་རེད་མི་ཤེས། དོན་ངོ་མ་དགའ་པོ་ཡོད་རེད་ད། དེ་ག་ལེགས། དགའ་པོ་ཡོད་རེད། ཨང་དགའ་པོ་ཡོད་ཙང་དགོང་དག་རེ་ཞིག་མཐོང་གི་འདུག་ཟེར་གི་འདུག་ཁོ་ཤི་དངོས་གནས་བྱས་ན་ཁོ་མཐོང་ནས་རེད་འདུག་ཨ་ལོག་རྒྱབ་བྱས་གཞན་པས་ཉན་ན་ད་རོ། རེ་ཞིག་ཉན་བསྡད་དགོས་རོ། དེ་དེ་འདྲས་གཅིག་གི་ག་རེ་ཟེར་ཁྱོད་ཉན་ཡག་གི་དུས་ཚོད་འདི་འདྲ་པོ་གཅིག་གི་དུས་ཚོད་འདི་བཏང་ཡག་དེ་ག་རེ། ངའི་སྐད་ཆ་འདི་ལ་རིན་ཐང་ཆེ་བ་རེད། ཤུགས་ཆེ་གི་འདུག་ཁྱོད་ཉན་དགོས་ཁྱི་དགོས་རེད། ཉན་ཉན་མ་འགྲོ་ནས་ཉན་དགོས་ཁྱི་དགོས་རེད། དེ་ངའི་སྐད་ཆ་གི་ནུས་པ་རེད། དངོས་གནས་ཀྱི་ཁ་ཤས་འབར་རྫས་གཡུག་ཅིག་ཁོང་ཁྲོ་ག་ཚད་ཟ་ནས་མཚན་གང་ཉལ་ཏེ་ཉན་བྱས་བྱས་ཏུ་སི་བཀུག་བསྡད་འདུག་འབར་རྫས་འདྲ་པོ་གཡུག་ནས་ལས་ཁོ་ཉན་ཡག་དེ་ག་རེ། དངོས་གནས་བྱས་ན་དགའ་པོ་ཡོད་མ་རེད་དེ། ད་ཡིན་ན་ལས་ཀ་ངའི་སྐད་ཆ་དེ་གི་ཤུགས་དང་ནུས་པ་དེ་གི་ཨ་ནི་མ་ཉན་རང་ཉན་བྱེད་དགོས་རེད། ཁོ་དུས་ཚོད་དུས་ཚོད་མ་བཏང་རང་བཏང་བྱེད་དགོས་རེད། ཤི་དུས་ཚོད་ག་པར་བཏང་ཚར་རེད་བ་སོ་སོ། ཁ་པར་ནང་ལོགས་ལ་ཏུ་སི་བལྟ་ཡོང་དུས་ཉན་དེ་གཅིག་པོ་ཡིན་ན་མི། ད་ཁྱེད་རས་དེ་མ་བལྟས་ན་ཨ་ནི་གཞན་པས་བལྟ་ཡ་མེད་པ་ལབ་ཆོག་རེད། ཨ་ནི་ཁྱོད་ཡང་ཁྱོད་རས་ག་རེ་བལྟས་དེ་ཏུ་སི་བལྟས་ན་འགྲིག་རེད་བ། ཇོ་རུ་མིན་ད་སོ་སོ་ཡང་སོ་སོའི་ག་ཅིག་བལྟས་དེ་འདུག་སེ་ཡང་ཨ་ལོག་རྒྱབ་ད། ཨ་ཟེར་ཡང་ཁོ་རེ་ཤང་སེ་ཡང་ཨ་ལོག་ཁ་ཐུག་རྒྱབ་ཤི་ད་ཡང་གཞན་པ་ཅིག་ཉན་དེ། ཡང་སྐད་ཆ་བཤད་སྙིང་འགྲོ་ན་ང་ལ་བཤད་སྙིང་འགྲོ་མི་འདུག་བཤད་སྙིང་འགྲོ་ས་ཅིག་གི་ནང་ལོགས་ལ་ཡང་བཤད་སྙིང་བཤད་དེ་མི་འདུག་བཤད་སང་སྐད་ཆ་གོ་འདུག་བ། ཡིན་ནའི་ལས་ཀ་སྡུག་རུས་རྒྱབ་ཉན་དེ་ཉན་དེ་ཡ་དེ་ག་རེ། ངའི་སྐད་ཆ་ལ་ནུས་པ་ཅིག་ཡོད་རེད། ངའི་སྐད་ཆ་ལ་ཤུགས་ཅིག་ཡོད་རེད། འདི་ལ་བརྟེན་བྱས་མ་ཉན་རང་ཉན་ཆགས་འདུག་དངོས་གནས་ད། ཁ་ཤས་གཉིད་ཁུག་གོ་མ་རེད་ད། ཉན་དེ་ཉན་ཁུག་གོ་རེད། དངོས་གནས་ད་ཁ་ཤས་ཁྲག་སྐྱུག་བྲོ་ཅིག་གོ་རེད་ད། ཁྲག་སྐྱུག་བྲོ་བྱས་ན་ལས་མུ་མཐུད་ཉན་དེ་ཉན་བྱས་བསྡད་དགོས་རེད། འདི་ག་རེ་ངའི་སྐད་ཆ་གི་ནུས་པ་རེད། འདི་ངའི་སྐད་ཆ་གི་ཤུགས་རེད། དེ་འདྲས་ཀྱི་ནུས་པ་ཅིག་དང་དེ་འདྲས་ཀྱི་ཤུགས་ཅིག་ཡོད་རེད། ཧ་གོ་སོང་། ཝེ་ཝེ་ཝེ། ཨོ། ཝེ་ཝེ་ཝེ། ཁམས་བཟང་ལ། ཁམས་བཟང་ལ། ཁམས་བཟང་བཀྲ་ཤིས་བདེ་ལེགས་ལ། ལ་ལ། ད་དགའ་པོ་མེད་པ་ད་རེད་མི་འདུག་གང་ལྟར། དུས་ཚོད་ཞེ་དྲག་ཆེན་མོ་སོ་དེ་མི་120་ཙམ་184་ར་ཅིག་སླེབས་སོང་། དེ་གས་གང་ག་དགའ་པོ་ཡོད་བྱས་སླེབས་ཀྱི་རེད་མི་ཤེས། དགའ་པོ་མེད་ན་ཡོང་གི་མ་རེད། སྐར་མ་10་ལས་ཕྱིན་ཡོད་མ་རེད་ད་ད་ལྟ། ཕྱིན་མ་སོང་། ཐད་གཏོང་བཟོ་བྱས་སྐར་མ་10་ལས་ཕྱིན་ཡོད་མ་རེད་དེ། ད་དེ་འདྲས་ཅིག་གི་མི་180་རྒྱག་སོང་འདྲས་ཚར་སོང་ད། ཅོ་རུ། དེ་འདྲས་ཅིག་གི་ངའི་སྐད་ཆ་ལ་ཡིན་ཅིག་རིན་ཐང་ཤེས་གོ་རེད། ཅིག་ནུས་པ་ཆེ་བ་རེད། དེ་ག་ཉན་གོ་རེད། གཞན་ད་ག་སོ་ཁོང་ཚོ་ཤི་ག་རེ་ཉན་ཉན་རེད་བ། གཞས་འདྲ་པོ་ཉན་བསྡད་ན་ཉན་ཡ་ཡོད་རེད། ཡང་ཆོས་འདྲ་པོ་ཉན་ན་ཉན་ཡ་ཡོད་རེད། ག་རེ་ཡིན་ན་འདུག་ག་ཡ། དོ་ཡིན་ན་ལོ་རེད། རེད་རེད། ལྟད་མོ་ད་ལྟ་ཡོད་རེད། ཡིན་ན་ལ་ཡིན་གཅིག་མིན་གཅིག་ཉན་དེ་ཉན་བ་དེ་ག་རེ། ཅིག་ཡོད་རེད། མི་དེ་གི་སྐད་ཆ་དེ་ལ་ཤུགས་ཅིག་དང་ནུས་པ་ཅིག་ཡོད་པའི་ད། རེད་རེད། སྤྱི་ཚོགས་སྒང་། ཡ་ད་ཁྱོད་ཐད་གཏོང་བཟོ་ཤོག་ད་ཉིན་གང་ངུས་བསྡད་ན་ལས་ཕལ་ཆེར་ལྟ་ཉན་རག་གི་མ་རེད། ད་ག་དེ་ལ་མི་མ་བསྟན་ཚར་སོང་། ད་ཁོ་འགྲོ་ཚར་སོང་། ཞི་ཐག་བཅད་ཚར་རེད་གོ། ཁོ་ཞི་ཐག་བཅད་ཚར་རེད། བྲོས་ཚར་སོང་ལ་ད། ཞི་ཐག་མ་རེད། ཤེས་ཀྱི་འདུག་མི་འདུག་ཟེར་བ་དེ་ཉན་བྱས་བསྡད་ཡོད་རེད། རྒྱ་ལོ་ལ་ཉན་བསྡད་རེད་ད་ཀེ། ད་བཤད་ཡག་ནུས་པ་ཡོད་མ་རེད་བ། ང་མཉམ་པོ་བཤད་ཡག་པོ་བྱུང་ན་བཤད་ཡག་གི་ནུས་པ་དེ་འདྲེས་ཚར་དུས་ཙམ་པ་ཁོ་ད་ནི་བ་དེ་ཉན་བསྡད་རྒྱུ་རེད། ཨ་ནི་འགྲོ་པ་ལ་ནི་ངས་ཨ་ནི་སྐད་ཆ་དེ་ཡང་ཉན་ཉན་ཞུ་འགྲོ་བ་རེད། རེད་རེད། དེ་འདི་ག་ས་དང་པོ་འདི་ཡིན་བ་ལ་ཐང་ག་བཟོ་ཡས་དང་འབྲེལ་བའི་ཐོག་ནས་ཤེས་ཙམ་པ་ཡང་ད་ཁྱོད་ཚོ་བཀའ་མོལ་བྱུང་སོང་བ། རེད་རེད་ལ། འདི་ཤེས་ཙམ་པ་ཡང་གི་རོ་ལ་ཁ་ས་གུས་འདུད་བྱེད་དགོས་མ་རེད་ཟེར་བཤད་ཀྱི་འདུག་བ། རེད་རེད། དེ་ནས་ད། དེ་ནས་ང་དེ་དུས་གཞུག་གུ་ཡར་ཅིག་མར་ཅིག་ཐོན་རྒྱུ་གས་སོང་། ཡར་འཛུལ་ཡས་ས་རག་མ་སོང་མ་གཞན། ད་ཚན་རིག་ཡར་ཐོན་ཅན་སྔོན་ཐོན་ཅན་རྒྱལ་ཁབ་ཚང་མ་ལོག་གི་དཔེར་ན་དངུལ་སྒང་ལ་ཡ་ད་མི་དེ་འདྲས་ཀྱི་པར་འདུག་བ། དེ་ཚོ་ཚང་མ་ལོག་ད་ལོ་རྒྱུས་ཐོག་ལ་ཡ་བྱས་པ་ཅན་མི་དེ་འདྲས་ཨ་ནི་ཁོ་ཚོ་གི་ད་གང་ཚོད་རེད། དེ་འདུ་ཚོགས་ནས་ཨ་ནི་པར་དེ་བཞག་གོ་ར། རེད་རེད། དེ་ཡིན་དུས་ཙང་ནས་ད་གང་ཟེར་དགོས་རེད། རོ་ལ་དད་པ་བྱེད་མཁན་དེ་ང་ཚོ་གཅིག་པོ་རེད་མི་འདུག་བ། རེད། ཁོ་ཚོ་སྔོན་ཐོན་ཅན་མི་ཚང་མ་རེད་འདུག་བ། རེད་རེད། རེད་རེད། དེ་ཟེར་རེད་དེ་ད་དེ་འདྲ་རུ་བཤད་དུས་རུ་ད་དེ་སོ་སོའི་གི་ཅིག་ལྟ་ཕྱོགས་རུ་བ་འཛིན་ཕྱོགས། རེད་རེད། ང་ཚོ་ད་ལྟ་མདང་དགོང་ཡིན་ནས་ད་ལྟ་ང་ཚོ་ཐང་ག་དེ་གའི་ད་ལྟ་ད་ལས་འགོ་བཙུགས་བཞག་ཡོད། དེར་ནས། ཨོ་དེ། ན་ཟུག་གི་ཡིན་རུ་བ་ཉོ་ཉན་ཡོད་དང་མེད་ཟེར་ཡ་དེ་ཚོ་ནི་ཧ་གོ་མ་སོང་ཚོང་རེད། རེད། ཡིན་ན་ཡང་ང་རའི་ངོ་ཐོག་ནས་ད་ངས་དེ་འདྲས་ཅིག་བཟོས་ཡོང་ན་མ་འོངས་པ་ལ་ཅིག་ངས་བཟོས་བཞག་པ་རེད་ཟེར་ཡ་འདྲ་པོ་ཅིག་བསྟན་ཡ་ཅིག་རག་རུ་བ། རེད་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 ཡག་པོ། འདི་ཡིན་ཟེར་ཡ་ཅིག་ཐང་ག་གང་འདྲས་ཅིག་ཡོད་པ་ལ། ཐང་ག་ད་ལྟ་ལོ་རྒྱུས་ཀྱི་མི་སྣ་འདི་གའི་ཆ་ཚང་ད་ལྟ་ལོ་རྒྱུས་ཀྱི་ནང་ལོགས་ལ་ཡོད་བསྡད་ཀྱི་མི་སྣ་གྲགས་ཅན་འདི་གའི་ཚང་མ་ལོ་མཉམ་དུ་ལ་ཨ་ནི་ཐང་ག་ཅིག་ཐང་ག་ང་ཚོ་བོད་ལུགས་རང་གི་ལམ་ཁ་ནས་བྲིས་ཡོང་། ལགས་སེ། ཨོ་དེ་གི་ལམ་ཁ་དེ་བྲིས་ཡོང་ཅིག་ཨ་ནི་དེ་གི་འོག་དེ་ལ་ཁོང་རྣམ་ཚོ་གི་མིང་དང་ཨ་ནི་ལོ་ཚིགས་དེ་ག་བརྒྱབ། ཨ་ནི་འདི་འདྲ་པོ་བཟོ་གི་ཡོད་ཞེས་གསར་པ་དེ་གི་ནང་ལོགས་ལ་ག་རེ་བཟོ་ཡོང་གི་རེད་ཟེར་དུས་ཙམ་པ་ལ་མི་དེ་ཚོ་དེ་མི་སྣ་འདི་ག་གི་ཨ་ནི་མིང་དང་ཨ་ནི་དུས་ཚོད་དང་ཁོང་རྣམ་ཚོ་གི་པར་དེ་བཟོས་ཆོག་དེ་གི་ནང་ལོགས་ལ་ཁོང་རྣམ་ཚོའི་བྱས་རྗེས་དེ་ཡི་གེ་ཐོག་ལ་བཀོད་ཅིག་ཡི་གེ་སྒང་ནས། བྱས་པ་ཆེ་ཤོས་དེ་མི་ཚེ་ནང་ལོགས་ལ་ག་འདྲ་ག་འདྲ་བྱས་པ་བཞག་ཡོད་པ། བུ་ཡོད་གི་འདྲ་གྱུར་པོ་ད་ནི། འོ་འདི་ད་ཁ་ཤས་ཀྱི་ལོ་ཐོ་བཟོ་གི་འདུག་བ་ལ། ལོ་ཐོ་དེ་ཟླ་བ་རེ་བྱས་ཕར་ཚུར་བླུག་ཡས་ཡོད་པ་དེའི་ནང་ལ་པར་དེ་འདྲ་བསྒྲིགས་བྱས་ཡང་སྙིང་རྗེ་པོ་ཞིག་བཟོ་གི་འདུག་དེ་ཚོ་འདྲ་པོ་ཅིག་ཅིག་བཟོ་གི་ང་ཁོང་རྣམ་ཚོས་ཀྱི་ཡང་བྱས་རྗེས་གཙོ་བོ་གཙོ་བོ་གཙོ་བོ་དེ་ག་ཡར་འབུར་ཐོན་འདུག་ཕལ་ཆེར་སང་། མོ་དེ་ཡག་པོ་ཡོད་ད། ཡང་16་17་ཅིག་མེད་འགྲོ། ཕལ་ཆེར་འོ་ད་འོད་ཟེར་ཅིག་ཡིན་མདོག་ཁ་པོ་ཅིག་ཡིན་མདོག་ཅིག་ཡ་ཨ་ནི་འདི་ནས་མར་གསུངས་ཞུ་ད། ཁོ་ཁྱོ་ག་སུ་ཡིན་པའི་དོན་ད། ཐང་ག་ག་རེ་ཆེན་པོ་ཡོད་རེད་ཆུང་ཆུང་རེད། ཐང་ག་རྒྱན་ག་ལ་ག་ཡ་ཆེན་པོ་རེད། ཨོ་ཨ་རེད། ད་པོ་ཏ་ལ་འདུག་བ། དེང་སང་པོ་ཏ་ལ་གྱང་ནས་ལ་སྐད་ཡས་འདི་འདྲས་ང་རང་ཚོ་གི་མ་རེད་ད་ད་དུས་ཆེན་པོ་ཞིག་འདུག་བ། ཡག་པོ་བྱས་བཟོས་ནས་ཟ་ཁང་དང་དུ་ཟུར་ཡ་ལ་ད་དེ་ཡག་ཤོས་ཡོང་དེ། དེ་དེ་བྱས་སོང་ངས་འདི་སྔོན་ལ་པོ་ཏ་ལ་དེ་གིན་ངས་དཀའ་ལས་ཞེ་པོ་བརྒྱབ་པ་རེད། ཇོ་རུ་ངས་སྐད་ཆ་བདེན་པ་ཡིན་ད། ད་དེ་རིང་ང་སྐྱག་རྫུན་མེད། ངས་དེ་དུས་ཙམ་པ་འགྲོ་སོང་ཅི་ཡས་བཏང་པ་རེད། དུས་ཚོད་ཅི་ཡས་བཏང་པ་རེད། ངས་དེ་དུས་ཙམ་པ་པོ་ཏ་ལ་གི་གྱང་སྒང་སྐད་བཟོས་པ་རེད། དེ་བཟོ་དུས་ཙམ་པ་ལ་ངས་དེ་ཡིན་ན་ཁྱད་ཆོས་ག་རེ་རེད་ཟེར་དུས་པོ་ཏ་ལ་གྱང་སྒང་སྐད་འདི་གི་སྒང་ལ་པོ་ཏ་ལའི་གི་ལོ་རྒྱུས་ཡོད་པ། ད་ལྟ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཆོས་དུང་གི་དཀར་ཆག་ཐར་གླིང་རྒྱ་མཚོ་འགྲོ་བའི་གྲུ་འཛིན་གྱི་བང་མཛོད་ཡོད་པ། དེ་གི་ནང་ལོགས་དང་འབྲེལ་བའི་གི་ཐོག་ནས་ལོ་རྒྱུས་དེ་གའི་ཚང་མ་ལོ་སྒྲ་འཇུག་བྱས་བྱས་ཟུར་དེ་ནས་འདུག་སེ་ལེན་པ་ད་ག་སྒྲ་ཉན་ཡ་ཡོད་པ་བཟོས་པ་རེད། ཨ་ཙི་གི་ཞེ་པོ་བཟོས་འདུག་བསྟན་སོ་ཞེ་པོ་ཅིག་བཟོས་པ་ཡིན་པས་གཞུག་གུ་པོ་ཏ་ལ་ནས་བཙོང་རུ་བཅུག་ཡོད་མ་རེད། ཨ་རེད། ཁོང་ཚོ་ལ་དེ་བརྙན་དང་པོ་དེ་དགོས་འདུག་དེ་བན་ཆོན་དེ་དེ་ད་བདག་དབང་ཟེར་བ་རེད། དེ་ཧྲང་པེ་དེ་བཟོ་དགོས་འདུག་ཨ། རེད་རེད་རེད། ད་འོ་རེད་རེད་རེད། བདག་དབང་དེ་ཉོ་དགོས་རེད་བ། དེ་ཡར་འགྲོ་བསྡད་དུས་ཝང་ཧོ་ཅུས་ལ་ཕྱིན་པ་ཡིན། ཝང་ཧོ་ཅུས་ལ་ཕྱིན་བྱས་ལྷ་ས་ཧྲི་ཝང་ཧོ་ཅུས་ཀྱིས་ཧ་གོ་གི་མ་རེད་ཅེས་བྱས་རྩེ་ཁྲི་ཆུ་ཝང་ཧོ་ཅུས་ལ་བཏང་བྱུང་། རྩེ་ཁྲི་ཆུ་ཝང་ཧོ་ཅུས་ནས་ཨ་རེ་བརྙན་ལ་ཁོང་ཚོས་ཀྱང་དེ་སྤྲད་གི་རེད་དེ། ད་བརྙན་དང་པོ་ལ་པོ་ཏ་ལ་ལ་འགྲོ་གི་རེད་ཟེར་འདུག་པོ་ཏ་ལ་དོ་དམ་ལས་ཁུངས། དོ་དམ་ཀྲུའུ་ལ་ར། དོ་དམ་ལས་ཁུངས་ལ་ཕྱིན་བྱས་ངས་དོ་དམ་ལས་ཁུངས་མཉམ་པོ་འབྲེལ་བ་བྱས་དེ་བྱེད་དུས་ཙམ་པ་ལ། ད་ག་སེ། ཁོང་ཚོས་ཀྱི་དེ་གི་རྒྱབ་ཆོས་ཆོས་ཡོད་མ་རེད་ཟེར་གྱི་དེ་པའོ་ཡི་ཟེར་འདུག་དེ། ཨ་ནི་གྲངས་ཚད་པུ་ཧྲི་ཡི་པན་ད་ཨ། ག་ཚོད་ཅིག་དགོས་ད། དེ་རྒྱ་བཙན་གྱི་རེད། ཨོ་ཨ་ནི་ཡ་ཡི་སྤྲད་གི་འདུག་ནི། 50万། 500 འོ་ 50། 50万། 50万 སྤྲད་གི་ནི། 50万 ཨོ་ཁེ། 50,000། དེ་ཡང་འདི་རེད་ད། གཞན་གྱིས་མི་གཞན་གྱིས་མ་བཟོས་ན་ཁྱེད་རང་གིས་རང་གཅིག་པུ་བཟོས་པ་ཡིན་ན་ 50万 ལས་ཚོང་རྒྱག་གིན་ཡོད་སྐྱོ་འདྲ་ཞིག་རེད་ད། ཨ་ནི་ང་དངུལ་འདང་ཡ་མི་འདུག་གི། ང་རང་ད་ལས་ཀ་འོ་དོ་ཚོ་འདི་རེད་ད། ང་ཚོ་བོད་གཏམ་པ་ཅིག་མེད་པས། ཨ་ནི་ཅ་ལག་རང་གི་ཅིག་བཏང་དགོས་རེད་ད་ཡང་། གོག་པོ་རང་གི་དྲན་མིག་ཚ་པོ། གོག་པོ་མིག་དྲན་ནས་གོག་པོ་རང་གི་དྲན་ཁ་ཚ་པོ་དང་མིག་དྲན་པས་ནི་མིག་ཚ་པོ་ཟེར་དེ་རེད། ཨ་ནི་ཅ་ལག་དེ་དེ་བས་ཀྱང་ཁོང་ཚོ་གི་དེ་ཅ་ལག་དེ་དེ་འདྲ་ཅིག་སྤྲད་ཚར་ནས་ལས་དེ་ཕན་མཁན་དེ་ཡང་རྙོག་དྲ་ལས་དེ་ག་རེ་རེད་ཟེར་དུས་ཡང་མ་རྩ་ཅིག་བཏང་དགོས་རེད་བ། ཨོ་རེད། ད་ལྟ་བོད་དང་བི་ཇུ་དང་དེ་ཚོ་སྒང་ལ་པོ་ཏ་ལ་རྒྱབ་སྐྱོར་དེ་ཚོ་ཡང་བཤད་ན་ཁྲི་སྐོར་ས་དང་ཁྲི་500 དང་600 དང་སྤྲད་དགོས་ཟེར། ཡིན་གྱི་རེད། འདི་ད་ཁོ་རང་གི་བདག་དབང་དེ་དཔེ་ཞེ་པོ་ཅིག་གོང་མཐོ་པོ་རེད་འདུག་བ། དེ་ཚོ་རིགས་དེ་ཚོ་ད་ཡིན་ལུགས་དེ་ལ་བྱས་པ་ཡིན་ན། ལས་ལ་མི་འདུག་ཤེས། ངས་དཀའ་ལས་ཞེ་པོ་བརྒྱབ་ཡིན། འདིའི་དོན་དག་དེ་ངའི་སྤ་རུ་དེ་ལ་དངོས་གནས་དྲང་གནས་ཁྲི་གཉིས་གསུམ་ཅིག་འཕྲོ་བརླག་ཕྱིན་སོང་། ཨོ་ཡ། དེ་གལ་སྲིད་ཁོང་ཚོས་གི་འདི་མེད་པའི་གི་པེ་རུ་ནས་བཙོང་ན། གལ་སྲིད་ཁོང་ཚོས་གི་ཧ་གོ་ད་དེ་བྱས་ལག་པ་འཐེན་ན། ཨ་ནི་བླུག་གི་རེད་ཟེར་འདུག་བ། ཉེས་ཆད། ཨོ་བ་བ་བླུག་གི་ར། བླུག་ན་ནི་ཁྲི་100་200་དེ་འདྲ་བླུག་གི་རེད་ཟེར་འདུག་གོ་དེ་བླུག་གི་རེད་ད། ད་དབང་དེ་དཔེ་ཐོག་གཅིག་ར། དེ་ཨ་ནི་བཙུགས་དེ་ད་གཡུག་ཤག་རེད་རེད། ཕོ་དགོས་པ་ལས་གཉིད་སྐྱིད་པ་དགའ། ད་ལྟ་དེ་ཨོ་ད་ལྟ་ངེ་རེ་ན་བ་ལ་དེ་པོ་ཏོ་ལ་ཆེ་ཆུང་ད་སྣ་ཁ་མང་པོ་འདུག་ཡིན་ནའི་ད་ལག་པས་བཏགས་པའི་སོང་ཅིག་འདུག་ད་ལག་པས་བཏགས་པ་ད་མ་རེད་ཤག་ཡིན་ན་མཐའ་ལ་གོ་ཆེན་བཏང་བཞག་རྒྱུ་གོ་ཆེན་ལྗིད་ཁོག་ཆེན་པོ་ཨོ་ཙི་ཡོད་རྒྱུ་ཡོད་དུས་དེའི་ཆེ་ཆུང་ཙམ་ཅིག་ཁྱེད་རང་ཞེ་སྡང་དུ་བཟོས་པ་ཡིན་ན། ཨ་ནི་ཏག་ཏག་ཡོད་ས་རེད། ད་ཡག་པོ་འདུག་ངས་ད་ལྟ་ཐང་ག་དེའི་ནང་ལ་ད་དེ་ད་ད་ལྟའི་ཐང་ག་བཟོ་ཡ་དེ་ལས་ད་ལྟ་དེ་གའི་བྲིས་ཚར་སོང་ན་བྲིས་ཡ་ལ་ཟླ་བ་གཅིག་ཙམ་ལས་ཀྱི། ལས་ད་ལས་ཨོ་ལས་ད་ལས། དེ་བྲིས་ཚར་བའི་གི་རྗེས་ལ་ད་དེ་བཟོས་ཚར་སོང་ན་བརྙན་དང་པོ་ལ་ཡང་མ་བཟོས་བྱས་གཞན་པའི་ཐོད་པ་མ་བཟོས་བྱས་ཨ་ལས་དེ་ཡར་ཁྱེར་ཨ་ནི་དེ་ལེན་དགོས་བསམ་བྱུང་ཟླ་དབང་ལགས་ཀྱིས་དེ། ཟེར་གཉིས་གཅིག་པ་ཆགས་མ་ད། རེད་རེད་རེད། ངས་ད་ལྟ་དེ་སྤྲད་ཤག་དེ་ཁྲི་4་ལྷག་ཙམ་འགྲོ་གི། འོ་དེ་དེར་འགྲོ་གི་རེད་ད་100%། མི་རེ་རེ་གི་མི་རེ་རེ་ལ་འདི་རེད་ད། མི་རེ་སྟོད་ཁོ་འདི་མ་ཤེས་བ་འདི་ནས་མ་མ་ཤེས་བ་མ་རེད་ད། མི་རེ་ལ་སྒོར་450། ཨོ་ཧོ། མི་རེ་རེ་ལ་450། ཨོ་རེད་ད་དེ་ད་ཐོབ་པ་རེད། ཨ་ནི་དེ་ནས་མ་ལ་རྒྱུ་ཆ་ད་ཨ་ནི་ཚོན་ཡག་ཏུ་བཏགས་དགོས་རེད་བ། ལ་རེད་ལ། ཨ་ནི་གཞུག་གུ་པར་ལོག་རྒྱག་དགོས་རེད་བ། གཞུག་གུ་པར་ལོག་རྒྱག་དགོས་རེད་ད། ཁ་སང་ང་ཚོས་རྩིས་རབ་བསྡུས་ཤིག་བརྒྱབ་བྱས་དེ་འདྲའི་འགྲོ་གི། ཨོ་དེ་ག་ཚོད་ཡིན་གྱི་རེད་ཏག་ཏག་དེ་པར་ལོག་རྒྱག་དུས་དེང་སང་ཡང་ཕྲུ་གུ་གི་ད་པར་ལོག་རྒྱག་ཡི་འདུག་དེ་ཡང་སོ་སོའི་ལོ་དུས་དཔེར་ན་ལོ་500འི་གོང་གི་དཔེར་ན་ཚོན་གྱི་ཅིག་ཡོད་ར་ད་འགྲོ་སྟངས་ཙམ་ཅིག་གོ་ཡོད་ཟེར་ན་ཡང་ཁོ་ཚོན་འགྲིག་གི་འདུག་བ། དེ་ཨང་གྲངས་འདྲ་བོ་ཅིག་